འོ་ལགས་སོ། ད་ང་ཚོ་ད་ལྟ་ལམ་གཙོ་རྣམ་གསུམ་དེ་མུ་མཐུད་ནས་མར་ཁྲིད་ཡ་ཡིན། ལམ་གཙོ་གི་ཤོག་གུ་30་བར་དུ་ཚར་རེད། ད་31་ཟེར་ཡ་31། ཨང་ཡ། ཤོག་གུ་31་བྱས། ཐིག་ཕྲེང་དང་པོ། དེ་ནི་ལག་པ་ལ་ཡ་སྨྱུ་གུ་གྲ་སྒྲིག་བྱས་ཨང་། གསུམ་པ། བྱང་སེམས་བསྐྱེད་པའི་ཚད། ད་བྱང་ཆུབ་ཀྱི་སེམས་སྒོམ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 ་ནས། དེ་འདྲ་རང་གི་རྒྱུད་ལ་ཡ་བྱང་ཆུབ་ཀྱི་སེམས་ཀྱི་རྟོགས་པ་མཚན་ཉིད་ཚང་བ་ཅིག་སྐྱེ་ཡ་ཅིག་ཡོང་གི་ཡོད་རེད། ད་འདི་སྐྱེས་པའི་གི་ཚད་འདི་ག་འདྲ་རེད། སྐྱེས་མ་སྐྱེས་ག་འདྲ་བལྟ་དགོས་རེད་ལབ་པ་ཡིན་ན། སྐྱེས་པའི་ཚད་ནི་གོང་གི་ངེས་འབྱུང་སྐྱེ་ཚུལ་བཤད་པ་དེའི་རིགས་འགྲེ་སྟེ་ཤེས་པར་བྱའོ་གསུངས། ལམ་རིམ་ཆེན་མོ་ནང་ལ་ཡང་རྟོགས་པ་སྐྱེ་སྟངས་འདི་ཚོ་ལ་ཡ་གཤམ་གཤམ་ལ་སླེབས་ཡོང་དུས་རིགས་འགྲེ་བཏང་གསུངས་འདུག་བ། ད་དོན་དག་མདོར་བསྡུས་ན། ངེས་འབྱུང་གི་རྟོགས་པ་སྐྱེ་བའི་ཚད་དེ། རང་གི་རྒྱུད་ལ་ངེས་འབྱུང་གི་བསམ་པ་ཨ་ནི་བས་ག་རེ་ཟེར་དགོས་རེད། རྐྱེན་འདྲ་པོ་ཅིག་འཕྲད་པ་ལ་རག་ལས་པ་མ་ཡིན་པ། རྒྱུ་མཚན་བསམ་བློ་བཏང་བ་ལ་རག་ལས་པ་མ་ཡིན་པ། གོམས་ཐག་ཆོད་ནས་རང་གི་རྒྱུད་ལ་ངེས་འབྱུང་གི་བསམ་པ་ཉིན་དང་མཚན་ལ་ཡང་རང་གི་ངང་གིས་སྐྱེ་བ་བྱུང་ན། ངེས་འབྱུང་གི་རྟོགས་པ་སྐྱེ་བའི་ཚད་ཡིན་ཟེར་ནས་གསུངས་རེད་བ། ཡ་གི་སྒང་ལ། དེ་ནང་བཞིན་བྱང་ཆུབ་ཀྱི་སེམས་སྐྱེ་ཡག་ལ་ཨ་ནི་རྐྱེན་ལ་མ་ལྟོས་པ། རྒྱུ་མཚན་བསམ་བློ་བཏང་བ་ལ་མ་ལྟོས་པ། བྱང་ཆུབ་སེམས་སྒོམ་སྒོམ་ཉིད་ཀྱིས་ཉིན་མཚན་གཉིས་ལ་ཡང་རང་གི་སེམས་ཀྱི་ནང་ལ་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་རང་གི་ངང་གིས་སྐྱེ་ཐུབ་པ་བྱུང་ན། ད་བྱང་ཆུབ་སེམས་སྐྱེས་པའི་རྟགས་མཚན་ཡིན་པ་རེད། དེ་འདྲ་ཡིན་ཙང་བྱང་ཆུབ་སེམས་སྐྱེས་པའི་ཚད་དེ་ངེས་འབྱུང་སྐྱེ་ཚུལ་ལ་ཡང་དཔེ་སྦྱར་ནས་མདོར་བསྡུས་དཔེ་སྦྱར་ཡ་ངོ་མ་དེ་བཅོས་མ་མ་ཡིན་པ་རང་གི་ངང་གིས་སྐྱེ་བ་ཟེར་དེ་རེད། འོ་དེ་འདྲ་ཅིག་བྱུང་ན་ནི་སྐྱེས་པ་རེད། གོང་གི་ངེས་འབྱུང་སྐྱེ་ཚུལ་བཤད་པ་དེའི་རིགས་འགྲེ་སྟེ་ཤེས་པར་བྱའོ། ད་པེན་སིལ་རྟགས་སྐྱོན། འདི་ཡན་ཆད་ཀྱིས་བྱང་ཆུབ་ཀྱི་སེམས་ཀྱི་སྐོར་སྙིང་བསྡུས་ཅིག་ཕྱིན་ཚར་རེད། ད་དེ་ནས་ལམ་གཙོ་རྣམ་གསུམ་གྱི་ནང་ནས་ཨ་ནི་གསུམ་པ། ཡང་དག་པའི་ལྟ་བ་སྒོམ་ཚུལ་ད་དེ་ལས་རེད། ད་ཁྱེད་རང་ཚོ་ལ་ཡང་དེ་པེན་སིལ་གྱི་ཡང་དག་པའི་ལྟ་བ་ཟེར་ལ་པེན་སིལ་གྱི་ཅིག་ཐིག་ཅིག་འཐེན་ཨ། བྱས་ཙང་ད་འདི་ནང་ལ་ཡང་དག་པའི་ལྟ་བ་ལབ་དགོས་ཡ་དེ་ག་རེ་རེད་ཟེར་ནས་ལབ་པ་ཡིན་ན། བྱས་ཙང་སྤྱིར་བཏང་གི་ལྟ་བ་ཟེར་ཡ་དེ་ལ་ཡང་དག་པ་དང་ཡང་དག་པ་མ་ཡིན་པ། སྐྱོན་དང་ཡོན་ཏན་གཉིས་ཀྱི་ལྟ་བ་ཡོད་རེད། དཔེར་ཆ་བཞག་པ་ཡིན་ན། མགོན་པོ་ཀླུ་སྒྲུབ་ཀྱིས་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར་གསུངས་འདུག་བྱས་ཙང་ལྟ་བ་ཐམས་ཅད་སྤང་བའི་ཕྱིར་ཞེས་པའི་ལྟ་བ་དེ་སྤང་བྱ་གི་ལྟ་བ་དེ་རེད་བ། བདག་ཏུ་ལྟ་བའི་ལྟ་བ། ཆོས་རྣམས་རང་ངོས་ནས་གྲུབ་པར་ལྟ་བའི་ལྟ་བ། དེ་འདྲའི་གི་ལྟ་བ་ལོག་པ་འདི་ཚོ་བྲལ་ཏེ་སྤང་བྱ་ལ་བཞེད་ནས། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར་ཞེས་པའི་ལྟ་བ་དེ་སྤང་བྱ་གི་ལྟ་བ། ལྟ་བ་སྐྱོན་ཅན། ལྟ་བ་ལོག་ལྟ་ཟེར་དེ་བྱས། ད་ལྟ་ཡང་དག་པའི་ལྟ་བ་ཟེར་དུས་སྤང་ཡག་མ་ཡིན་པ་སྐྱེ་ཡག་གི་ལྟ་བ། རང་གི་ཐོབ་ཡག་གི་ལྟ་བ། སྒོམ་ཡག་གི་ལྟ་བ། འོ་དེ་ད་ལྟ་གསུང་གི་ཡོད་རེད། དེ་ཡིན་དུས་ཡང་དག་པའི་ལྟ་བ་ཞེས་པ་དེ་ཡང་དག་པ་ཟེར་དུས་སྐྱོན་མེད་པ་རྣམ་པར་དག་པ་དེ་འདྲའི་གི་ལྟ་བ་དེ་སྒོམ་གསུང་གི་ཡོད་རེད། ཨ་ནི་ལྟ་བ་ལ་ཡང་ལྟ་བ་ཐམས་ཅད་སྤང་བྱ་མ་ཡིན་པ་བྱས་ཡང་དག་པའི་ལྟ་བ་ཟེར་མཁན་ཅིག་སྒོམ་ཡ་ཡོད་པ་ཡིན་ན། དེའི་ཁུངས་ག་པར་ཡོད་རེད་ཟེར་ན། འོ་ད་སྟོན་པ་བཅོམ་ལྡན་འདས་ཀྱི་མདོ་སྔགས་ཀྱི་གསུང་རབ་ཚང་མ་ལ་ཡོད་རེད། ལྷག་པར་དུ་ཡང་གོ་བདེ་ཤོས་ལས་སླ་ཤོས་དེ་བཅོམ་ལྡན་འདས་ཀྱིས་དེ་ནི་ང་རང་ཚོ་ཚང་མ་ལ་ཡང་ཨ་ནི་བསླབ་པ་གསུམ་གྱི་ཉམས་ལེན་དེ་འཕགས་ལམ་ཡན་ལག་བརྒྱད་ཀྱི་ཐོག་ནས་སྒོམ་ཡ་གསུངས་རེད། འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ལ་ཚུལ་ཁྲིམས་ཀྱི་བསླབ་པ་གསུངས་པ་དང་ཏིང་ངེ་འཛིན་གྱི་བསླབ་པ་གསུངས་པ་ཤེས་རབ་ཀྱི་བསླབ་པ་གསུམ་གྱི་ནང་ནས་ཤེས་རབ་ཀྱི་བསླབ་པ་གསུངས་ཡོང་དུས་ཡང་དག་པའི་ལྟ་བ། ཡང་དག་པའི་རྟོགས་པ་གཉིས་གསུངས་འདུག་བ། བྱས་ཙང་ཡང་དག་པའི་ལྟ་བ་དང་ཡང་དག་པའི་རྟོགས་པ་དེ་ཤེས་རབ་ཀྱི་བསླབ་པ་སྒོམ་ཉམས་ལེན་ནང་ལ་གསུངས་པ་ཡིན་དུས་ཡང་དག་པའི་ལྟ་བ་ཟེར་མཁན་ཅིག་མེད་ན་དེ་གསུང་ཤེས་ཀྱི་མ་རེད་པ། བྱས་ཙང་ཀ་ཡང་དག་པའི་ལྟ་བ་ཞིག་ཡོད་ཐག་ཆོད་ཡོད་རེད། དེ་ཡིན་དུས་ལྟ་བ་ཡིན་ན་སྤང་བྱ་ཡིན་པས་མ་ཁྱབ། ལྟ་བ་ལ་ཡང་དག་པའི་ལྟ་བ་ཡོད་བྱས་ནས་འདི་གཅིག་ཐུགས་ལ་བཞག་ད་འོ་ན་ལྟ་བ་ཟེར་ན་ག་རེ་ཟེར་དགོས་རེད། ད་ལྟ་བ་ཟེར་ན་སྤྱིར་བཏང་ནས་ལྟ་བ་ཟེར་དུས། སྤྱིར་བཏང་སྐད་ཆ་བཤད་ཡོང་དུས་ལྟ་བ་ཟེར་ཡ་ལ་ཨ་ནི་བྱེད་པ་པོ་ལ་སྦྱར་བ། བྱ་བ་ལ་སྦྱར་བ། བྱ་བའི་ཡུལ་ལ་སྦྱར་བ་གསུམ་ཡོད་རེད། གང་གིས་ལྟ་བ་ལབ་ན་བྱེད་པ་པོ་གང་གིས་ལྟ་སུས་ལྟ་རེད་ལབ་དགོས་དུས་ལྟ་མཁན་གྱི་བློ་ལ་ཡར་གོ་འགྲོ། ཡང་དག་པའི་ལྟ་བ་ཟེར་ལྟ་བ་དེ་ལ་སྤྱིར་བཏང་ལྟ་བ་ཟེར་དེ་ལ་གང་གིས་ལྟ་བ་ལབ་ན་ལྟ་མཁན་ལ་གོ། རེད་བ། གང་ལྟ་བ། གང་ལྟ་བ་ལབ་ན་ལྟ་ས་གི་ཡུལ་དེ་ལ་གོ། ཇི་ལྟར་ལྟ་བ་ལབ་དུས་ལྟ་བའི་བྱ་བ་དེ་ལ་གོ། དེ་འདྲ་ཡིན་པ་ཡིན་དུས་ལྟ་བ་ཟེར་ཡ་ལ་གང་གིས་ལྟ་བ། གང་དུ་ལྟ་བ། ཇི་ལྟར་ལྟ་བ་ཟེར་ནས་བྱ་བྱེད་ལས་གསུམ་དང་བྱས་ནས་བཤད་ཡ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ལྟ་བ་དེ་ལ་ཡ་གང་གིས་ལྟ་བ་དང་གང་དུ་གང་ལྟ་བ་དང་ཇི་ལྟར་ལྟ་བ་ནོར་འཁྲུལ་ཆགས་ཡོང་དུས་ལྟ་བ་ལོག་པ་ཟེར་མཁན་དེ་ཆགས་ཀྱི་ཡོད་རེད། གང་གིས་ལྟ་བ་གང་ལྟ་བ་ཇི་ལྟར་ལྟ་བ་དེ་ནོར་འཁྲུལ་མེད་པ་སྐྱོན་མེད་པ་ཡག་པོ་ཆགས་ཡོང་དུས་ལྟ་སྟངས་དེ་ཡག་པོ་ཅིག་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་ཆགས་ཡོང་དུས་ཡང་དག་པའི་ལྟ་བ་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ལྟ་བ་དེ་ལ་འདུག་སེ་བྱས། ད་ལྟ་བ་དང་འབྲེལ་ནས་སྐད་ཆ་བཤད་ཡོང་ན་ནི་གཞི་ནས་གྲུབ་མཐའ་ཟེར་མཁན་དེ་སླེབས་ཀྱི་ཡོད་རེད། ལྟ་བ་དང་གྲུབ་མཐའ། ལྟ་གྲུབ་ཟེར་མཁན་དེ། དེ་འདྲ་ཡིན་ཙང་ནང་པ་སངས་རྒྱས་པའི་གི་གསུང་རབ་ཀྱི་ནང་ལ་ཨ་ནི་ནང་པའི་ཚན་རིག་ཟེར་ཅིག་ནང་པའི་ལྟ་གྲུབ་ཟེར་ཅིག་ནང་པའི་སྒོམ་ཉམས་ལེན་ཟེར་ཅིག་སྡེ་ཚན་གསུམ་ཨ་ནི་སླེབས་ཡ་དེ་དེ་འདྲ་རེད། ད་ནང་པའི་ཚན་རིག་དང་ནང་པའི་ལྟ་བ། ནང་པའི་སྒོམ་ཉམས་ལེན་གསུམ་ནས་ནང་པའི་ལྟ་བ་ལབ་ཡ་དེ་གི་ཐོག་ནས་ཨ་ནི་གཞི་ནས་ཨ་ནི་ཅིག་གི་ནང་པའི་ལྟ་བ་དེའི་ནང་ལ་ཨ་ནི་ཅིག་གི་གྲུབ་མཐའ་སྨྲ་བ་ཉན་ཐོས་ཅིག་གང་ལྟར་ཅིག་མདོ་སྡེ་པ་དང་བྱེ་བྲག་སྨྲ་བའི་གི་ལྟ་གྲུབ། དེ་ལ་ཡང་ཉན་ཐོས་ཀྱི་གསུང་རབ་ནས་བྱུང་བ་ཡིན་དུས་ཉན་ཐོས་ཀྱི་ལྟ་གྲུབ། ད་ཡང་ཐེག་པ་ཆེན་པོའི་གསུང་རབ་ནས་བྱུང་བཞག་པའི་སེམས་ཙམ་པའི་ལྟ་བ་དང་དབུ་མ་པའི་ལྟ་བ་ཟེར་ནས་ད་ནི་དེ་དང་འབྲེལ་བའི་ལྟ་གྲུབ། ད་ནང་པའི་ལྟ་གྲུབ་ལ་ཐེག་དམན་གྱི་ལྟ་གྲུབ་ཐེག་ཆེན་གྱི་ལྟ་གྲུབ་ད་མང་པོ་ཡོད་ཡིན་པ་རེད། ད་ད་ལྟ་ལམ་གཙོ་རྣམ་གསུམ་གྱི་སྐབས་ལ་ཡང་དག་པའི་ལྟ་བ་ཟེར་ཡོང་དུས། ལམ་གཙོ་རྣམ་གསུམ་སྒོམ་མཁན་གྱི་གདུལ་བྱ་དེ་ཐེག་ཆེན་རིགས་ཅན་ཡིན་ཙང་། ཐེག་ཆེན་རིགས་ཅན་གྱི་གདུལ་བྱ་གཅིག་གིས་ངེས་འབྱུང་སྒོམ། བྱང་ཆུབ་ཀྱི་སེམས་སྒོམ། ད་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས་ཨ་ནི་སྒོམ་ཡག་གི་ལྟ་བ་དེ་ག་རེ་སྒོམ་དགོས་རེད་ཟེར་ནས་སྐད་ཆ་བཤད་ཡོང་དུས་ཨ་ནི་གཞི་ནས་ཡང་དག་པའི་ལྟ་བ་ཟེར་དེ་གསུངས་རེད། དེའི་ལྟ་བ་དེ་ཨ་ནི་སྟོང་ཉིད་ཀྱི་ལྟ་བ། ཆོས་ཐམས་ཅད་རང་བཞིན་མེད་པའི་སྟོང་པ་ཉིད་ཀྱི་ལྟ་བ། དབུ་མ་ཐལ་འགྱུར་བའི་ལུགས། ལུགས་བྱས་ན་དབུ་མ་ཐལ་འགྱུར་བའི་ལུགས་གཞིར་བཞག་དེ་གི་སྐབས་ནས་གསུངས་པའི་ཨ་ནི་ལྟ་བ། རང་བཞིན་མེད་པའི་ལྟ་བ། རང་བཞིན་མེད་པའི་ལྟ་བ་དེ་ལ་མཐའ་གཉིས་སུ་མ་ལྷུང་བ། དབུ་མའི་ལམ་བདེ་བླག་ཏུ་ཨ་ནི་འགྲོ་ཐུབ་ཡ་ཅིག་གི་ཐོག་ནས་ཨ་ནི་སྐད་ཆ་བཤད་ཡོང་དུས། རྟེན་འབྱུང་གི་ལྟ་བ་ཟེར་དེ་སླེབས་པ་རེད། རྟེན་འབྱུང་གི་ལྟ་བ། རྟེན་འབྱུང་རང་བཞིན་མེད་པའི་ལྟ་བ། རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་ལྟ་བ་ཟེར་དེ་སླེབས་རེད། དེ་འདྲ་ཡིན་པ་ཡིན་ཙང་སྐབས་འདིར་ཡང་དག་པའི་ལྟ་བ་དེ་བཤད་ཡོང་དུས་ཐལ་འགྱུར་བའི་ལུགས་ཀྱི་རང་བཞིན་མེད་པའི་སྟོང་ཉིད་བཤད་ཀྱི་རེད་དེ། བཤད་སྟངས་གཙོ་བོ་རྟེན་འབྱུང་གི་ཐོག་ནས་བཤད་ནས་རྟེན་འབྱུང་སྟོང་པ་ཉིད་ཀྱི་ལྟ་བ་དེ་གཙོ་བོ་གསུང་གི་ཡོད་རེད་ཟེར་ནས། འོ་ད་འདི་ངས། ཨ་ཡ། ད་མར་ས་བཅད་འགྲོ་གིན་གདའ། ད་གསུམ་པ་ཡང་དག་པའི་ལྟ་བ་བཤད་པ་ལ་གསུམ་བྱས། ལྟ་བ་སྒོམ་དགོས་པའི་རྒྱུ་མཚན་དང་། སྒོམ་པའི་ཚུལ། རྟོགས་པ་སྐྱེ་བའི་ཚད་དོ། དཔེ་ཡག་པོ་འདུག་བ། ཡང་དག་པའི་ལྟ་བ་སྒོམ་དགོས་ཡས་ཀྱི་རྒྱུ་མཚན་ག་རེ་རེད་ཟེར་ཡང་རྒྱུ་མཚན་ཅིག་གླེང་གི་འདུག་བ། དང་པོ་ནི་ཞེས། ད་རྒྱུ་མཚན་དེ་ཧ་ལས་པ་གི་ཟབ་པོ་གསུངས་ཡོད་རེད། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ད་བྱས་ཙང་ཨ་ལེ་འོ་བལྟས་ཆོག་བ། ཁྱེད་རང་ཚོ་དང་པོ་ང་ལ་ཡ་ཅིག་བལྟས་ཨ། ལྟ་གྲུབ་སྒང་ལ་སླེབས་ཡོང་དུས་ཙམ་པ་ཨ་ནི་ཅིག་གི་དོན་དག་གཅིག་པ་ཡིན་པ་ལ་ཚིག་བེད་སྤྱོད་བྱེད་སྟངས་མི་འདྲ་བ་མི་འདྲ་བ་མི་འདྲ་བ་དེ་འདྲ་ཡོད་རེད། དེ་ཚོ་ཡང་ཏོག་ཙམ་ཤེས་དགོས་རེད། དེ་ཡིན་དུས་ངས་སྔོན་ནས་ཅིག་ལབ་ན། ད་ལྟ་སྐབས་འདིར་ཡིན་ད་ལམ་གཙོ་རྣམ་གསུམ་གྱི་ནང་ནས་གསུངས་པའི་ཡང་དག་པའི་ལྟ་བ་ཟེར་ཡ་དེ་དངོས་སུ་ཚིག་བེད་སྤྱོད་བཏང་ཡོད་པ་བྱས། ད་ ད་ཡང་དག་པའི་ལྟ་བ་ལ་ཡང་ཚིག་གཞན་ག་རེ་བེད་སྤྱོད་བཏང་གི་རེད་ལབ་ན། གནས་ལུགས་རྟོགས་པའི་ཤེས་རབ་མི་འདོད་ན་ཟེར་ཏེ་གནས་ལུགས་ཟེར་གྱི་འདུག་བ། འོ་དེ། ད་གནས་ལུགས་མཐར་ཐུག་གི་ལྟ་བ། ཡང་དག་པའི་ལྟ་བ་ཟེར་ཡ་དང་གནས་ལུགས་མཐར་ཐུག་ལབ་པ་གཉིས་དེ་གཅིག་པ་རེད། རེད་སོང་ང་། གནས་ལུགས་མཐར་ཐུག་རྟོགས་པའི་ཤེས་རབ། སྟོང་པ་ཉིད་རྟོགས་པའི་ཤེས་རབ། འོ་དེ་ཚོ་གཅིག་པ་རེད། བྱས་ཙང་མིང་གཅིག་སྟོང་ཉིད་ལ་ཡ་མིང་གཅིག་གནས་ལུགས་མཐར་ཐུག་གནས་ལུགས་ཙམ་མ་རེད་ད། གནས་ལུགས་མཐར་ཐུག་བྱས་ནས་དེ་བྱས། ད་དེ་ལ་བརྟེན་ནས་རང་བཞིན་མཐར་ཐུག་འོ་ད་དེ་ལ་བརྟེན་ནས་ཨ་ནི་དོན་དམ་བདེན་པ། ཨ་ནི་དེ་ལ་བརྟེན་ནས་ཨ་ནི་དབུ་མའི་ལྟ་བ། དབུ་མའི་ལྟ་བ་ཟེར་རོ། ད་དེ་ལ་བརྟེན་ནས་ཨ་ནི་ཡང་དག་པའི་མཐའ། དེ་ལ་བརྟེན་ནས་ཡང་དག་པའི་དོན། དེ་ལ་བརྟེན་ནས་བདེན་པའི་དོན། བདེན་པ་ཟེར་མཁན་འདྲ་བོ། འོ་ད་དེ་འདྲའི་གི་ཐ་སྙད་མང་པོ་བེད་སྤྱོད་གཏོང་གི་འདུག་བ། མིང་འདྲ་མི་འདྲ་དོན་དག་གཅིག་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། དེ་གའི་དེ་བྱས། ད་ཡང་དག་པའི་ལྟ་བ་གི་ལོག་ཕྱོགས། ནོར་འཁྲུལ་གྱི་ལྟ་སྟངས་ཀྱི་ཐོག་ནས་མཐོང་ཡ་དེ། ཨ་ནི་ག་རེ་བཞག་གི་ཡོད་རེད་ལབ་ན། ཡང་དག་པའི་ལྟ་བ་དེ་རང་བཞིན་མེད་པའི་ལྟ་བ་དེ་ཡིན་ཙང་ཁོའི་ལོག་ཕྱོགས་རང་བཞིན་གྱིས་ཡོད་པ་ཟེར་ཏེ། རང་བཞིན་གྱིས་ཡོད་པ་ཟེར་ཏེ་ཨ་ནི་སྟོང་ཉིད་ཀྱི་དགག་བྱ། དེ་ནང་བཞིན་ངོ་བོ་ཉིད་ཀྱིས་ཡོད་པ། དོན་གྱི་ངོས་ནས་ཡོད་པ། ཅིག་གི་རང་ངོས་ནས་ཡོད་པ། དོན་དམ་པར་ཡོད་པ། ཡང་དག་པར་ཡོད་པ། དེ་ཚོ་ཚང་མ་གཅིག་པ་རེད། ད་ལྟ་བ་སྦྱར་ཡོང་དུས་རང་ངོས་ནས་ཡོད་པར་ལྟ་བ། རང་བཞིན་གྱིས་ཡོད་པར་ལྟ་བ། ངོ་བོ་ཉིད་ཀྱིས་ཡོད་པར་ལྟ་བ། བདེན་པར་ཡོད་པར་ལྟ་བ། དོན་དམ་པར་གྲུབ་པར་ལྟ་བ། ངོ་བོ་ཉིད་ཀྱིས་ཡོད་པར་ལྟ་བ། གནས་ལུགས་མཐར་ཐུག་གི་ངོས་ནས་ཡོད་པར་ལྟ་བ། དེ་ཚོ་གྲས་དེ་གཅིག་པ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། ཚིག་འདི་ཚོ་ཨམ་ཅོག་ལ་ཡར་བཞག་ད་ལྟ་འོག་ལ་དེ་ཚོ་བེད་སྤྱོད་བཏང་ཡོང་དུས། འདི་འདི་རེད་ད་འདི་རེད་ཟེར་དུས་དེ་ཕན་གྱི་རེད་བ། འདུག་ཟིན་ད། ད་དེ་མང་ཅིག་འགྲོ་ན། དང་པོ་ནི་ལམ་གཙོ་ལས། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། ཅེས་པས་བསྟན། སྤེན་ཚེའི་རྟགས་ཅིག་སྐྱོན། སྤེན་ཚེ་ཡི་རྟགས་སྐྱོན་ཨང་། ད་ངས་འདི་ལ་ཚིག་འགྲེལ་ཅིག་བརྒྱབ། གནས་ལུགས་རྟོགས་པ་ཞེས་པའི་སྐབས་འདིར་གནས་ལུགས་དེ་གནས་ལུགས་མཐར་ཐུག་གནས་ལུགས་མཐར་ཐུག་ཟེར་དུས་ཙམ་པ། ཤེས་བྱ་དེ་དང་དེ་གི་གནས་སྟངས་ཞིབ་འཇུག་བྱས་ཡོང་དུས་མཐའ་མ་བབས་ས་དེ་ལ། མཐའ་མ་མཐའ་མ་འདི་མ་གཏོགས་འགྲོ་ས་མི་འདུག་ཟེར་དེ་ལ། གནས་ལུགས་མཐར་ཐུག་གནས་སྟངས་མཐར་ཐུག་གཅིག་པ་རེད། ཤེས་བྱ་འདི་གི་གནས་སྟངས་ག་འདྲ་རེད་ཞིབ་འཇུག་བྱས་ཡོང་དུས་མཐའ་མ་བབས་ས་འདི་ལ་བབས་འགྲོ་ཡ་ཅིག་ཡོད་རེད་བ། འོ་དེ་ལ་གནས་ལུགས་མཐར་ཐུག་ཟེར་གྱི་རེད། རེད་སོང་ཨ། གནས་ལུགས་མཐར་ཐུག་ད་གནས་ལུགས་རྟོགས་པའི་ཤེས་རབ་ལབ་དུས་ཙམ་པ་གནས་ལུགས་མཐར་ཐུག་དེ་རྟོགས་པའི་ཤེས་རབ། གནས་ལུགས་མཐར་ཐུག་སྟོང་པ་ཉིད་རེད་བ། བྱས་ཙང་གནས་ལུགས་རྟོགས་པའི་ཤེས་རབ་ལབ་དུས་གནས་ལུགས་མཐར་ཐུག་སྟོང་པ་ཉིད་ལ་བཞག་ནས་དེ་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན་ཟེར་དུས་མེད་པ་ཡིན་ན། རེད་བ། མི་ལྡན། མེད་པ་ཡིན་ན། ད་ག་རེ། གནས་ལུགས་རྟོགས་པའི་ཤེས་རབ་དེ་མེད་ན། མདོར་བསྡུས་ན་སྟོང་པ་ཉིད་རྟོགས་པའི་ཤེས་རབ་མེད་ན། གོང་དུ་བཤད་པའི་ངེས་འབྱུང་གི་ལམ་ཧ་ལས་པའི་གི་ཕན་ཐོགས་ཆེན་པོ་ཡག་པོ་ཅིག་རེད། གོང་དུ་བཤད་པའི་བྱང་ཆུབ་ཀྱི་སེམས་ད་ཧ་ལས་པའི་གི་ད་ཡོན་ཏན་ཆེན་པོ་ཅིག་རེད། ཡིན་ན་ཡང་ངེས་འབྱུང་གི་བསམ་པ་དེ་དང་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་གྱི་བསམ་པ་གཉིས་པོ་དེ། ལམ་གཉིས་པོ་དེ། བདེན་པ་གཉིས་ཀྱི་ནང་ནས་ཀུན་རྫོབ་བདེན་པ་ལ་བརྟེན་པའི་ལམ་རེད་བ། ཐབས་དང་ཤེས་རབ་གཉིས་ཀྱི་ནང་ནས་ཐབས་ཀྱི་ལམ་རེད། དེ་ཡིན་དུས། ཤེས་རབ་ཀྱི་ལམ་ལ་དོ་སྣང་མ་སྤྲད་པ་བྱས། ཐབས་ཀྱི་ལམ། ཀུན་རྫོབ་བདེན་པ་ལ་བརྟེན་པའི་ལམ་དེ་ཙམ་ལ་དོ་སྣང་སྤྲད་ནས་དེ་ཙམ་བསྒོམས་པ་ཡིན་ན། སངས་རྒྱས་ཐུབ་ཀྱི་རེད་པས་ལབ་ན་སངས་རྒྱས་ཐུབ་ཀྱི་མ་རེད་ལབ་པ་རེད། སངས་རྒྱས་ཕར་བཞག་ནས་འཁོར་བའི་རྩ་བ་བདག་འཛིན་མ་རིག་པ་སྤང་ཐུབ་ཀྱི་མ་རེད་ལབ་པ་རེད། དེ་ཡིན་དུས་གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་ཟེར་ཏེ་གོང་དུ་བཤད་པའི་ངེས་འབྱུང་གི་ལམ། བྱང་ཆུབ་ཀྱི་སེམས་ཟེར་བྱང་ཆུབ་ཀྱི་སེམས་ཀྱི་ལམ། དེ་གཉིས་ ཀུན་རྫོབ་བདེན་པ་ལ་བརྟེན་པའི་ལམ་ཐབས་ཀྱི་ལམ་རེད་བ། དེ་འདྲས་དེ་གོམས་པར་བྱས་ཀྱང་ཟེར་དུས་དེ་འདྲས་པའི་ཉམས་ལེན་བྱས་པ་ཡིན་ན་ཡང་། སྲིད་པའི་རྩ་བ་ཟེར་དུས་སྲིད་པ་འཁོར་བ། སྲིད་པའི་རྩ་བ་ཟེར་དུས་འཁོར་བའི་རྩ་བ། འཁོར་བའི་གི་རྒྱུ་ཡི་གཙོ་བོ། འཁོར་བའི་རྩ་བ། འཁོར་བའི་རྩ་བ་ག་རེ། བདག་འཛིན་མ་རིག་པ་རེད་བ། བདག་འཛིན་དེས་གཅོད་པར་མི་ནུས། བཀག་དཔེར་ན་རལ་གྲི་གཅིག་གིས་ཨ་ནི་ཐག་པ་བཅད་པ་ནང་བཞིན་ཐག་པ་གཅོད་ཐུབ་ཡ་ཡོད་མ་རེད་ལབ་པ་ནང་བཞིན། སྲིད་པའི་རྩ་བ་འཁོར་བའི་རྩ་བ་བདག་འཛིན་མ་རིག་པ། གཅོད་ཐུབ་ཀྱི་མ་རེད་ལབ་པ་དང་སྤང་ཐུབ་ཀྱི་མ་རེད་ལབ་པ་གཅིག་པ་རེད། སྤང་ཐུབ་ཀྱི་མ་རེད་ལབ། གཅོད་པར་མི་ནུས་པས། དེའི་ཕྱིར་རྒྱུ་མཚན་དེ་འདྲ་ཡིན་ཙང་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། དངོས་གནས་བྱས་ན་སྟོང་ཉིད་རྟོགས་པའི་ཐབས་ལ་འབད་ལབ་པ་རེད། ཡང་ན་གནས་ལུགས་རྟོགས་པའི་ཐབས་ལ་འབད་ལབ་པ་རེད། ཡིན་ནའི་འདི་མ་གསུངས་པ་བྱས་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུང་དགོས་རྒྱུ་མཚན་ག་རེ་ལབ་ན། སྟོང་པ་ཉིད་དེ་ཆེ་མཐོང་མ་ཡིན་པ། སྟོང་པ་ཉིད་དེ་སྟོང་ཉིད་ཀྱི་ལྟ་བ་དེ་ཆེ་མཐོང་གི་སྟོང་ཉིད་ཀྱི་ལྟ་བ་མ་ཡིན་པ། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བ། ལྷག་པར་དུ་སྟོང་པ་ཉིད་རེད་ཟེར་དུས་མེད་པ་གོ་རྒྱུ་མ་ཡིན་པ། གཏན་ནས་ཡོད་ཙང་རང་དབང་གིས་མེད་ཟེར་དེ་གོ་ཐུབ་ཡག་གི་དོན་དག་ལ། སྟོང་ཉིད། སྟོང་པ་རྟེན་འབྱུང་གི་དོན་དུ་གོ་ཐུབ་ཡག་གི་ཆེད་དུ། ཨ་ནི། དེ་ཕྱིར་སྟོང་ཉིད་རྟོགས་པའི་ཐབས་ལ་འབད་མ་གསུངས་པ་བྱས་ནས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་གསུངས་པ་རེད། ད་འདི་ཁྱེད་ཚོ་མཆན་བཏགས། རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུང་ཡ་དེ་སྟོང་པ་ཉིད་ཆེ་མཐོང་དུ་མ་སོང་བར། སྟོང་པ་རྟེན་འབྱུང་གི་དོན་དུ་གོ་བའི་ཆེད་དུ་འདི་ལྟར་གསུངས། སྟོང་པ་རྟེན་འབྱུང་གི་དོན་དུ་གོ་བའི་ཆེད་དུ་གསུངས། འོ་ཡ། འགྲིག་སོང་ཨ། འོ་ད་དེ་རེད། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། ཅེས་པས་བསྟན། ད་དེ་ནས་འདི་བར་དུ། རྩ་བའི་ཚིག་འགྲེལ་དེ་ཚར་རེད། དོན་གྱི་འགྲེལ་བཤད་ཡང་ད་འོག་ལ་ཡོང་གི་རེད། ཨ་ལས་དེ་འདུག་ཨ། འདི་ལ་གཉིས། ཚིག་འགྲེལ་དང་དོན་འགྲེལ་ལོ་བྱས། དང་པོ་ནི་ད་དེ། དང་པོ་ནི་ཚིག་འགྲེལ་རེད་ད། གནས་ལུགས་མཐར་ཐུག་པ་རྟེན་འབྱུང་གི་དེ་ཁོ་ན་ཉིད། རྟེན་འབྱུང་གི་དེ་ཁོ་ན་ཉིད་ལབ་པ་དང་རྟེན་འབྱུང་སྟོང་པ་ཉིད་ལབ་པ་གཅིག་པ་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་དང་མི་ལྡན་ན། གོང་དུ་བཤད་པའི་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ལ་ཇི་ཙམ་གོམས་པར་བྱས་ཀྱང་། སྲིད་པ་འཁོར་བའི་རྩ་བར་གྱུར་པའི་བདག་འཛིན་རྩད་ནས་གཅོད་པར་མི་ནུས། རྩད་ནས་གཅོད་ཟེར་དུས་རྩ་བ་ནས་མེད་པ་བཟོས་པ། རྩད་ནས་གཅོད་ཟེར་དུས་རྩ་བ་ནས་མེད་པ་བཟོས་པ། མི་ནུས། གཅོད་པར་མི་ནུས་པས། དེའི་ཕྱིར། རྣམ་གྲོལ་དོན། རྣམ་གྲོལ་ཟེར་དུས་ཐར་པ། སངས་རྒྱས་ཀྱི་གོ་འཕང་། རྣམ་གྲོལ། དོན་གཉེར་གྱི་སྣོད་ལྡན་རྣམས་ཀྱིས། ཆོས་སྒྲུབ་པའི་སྐལ་བ་དང་ལྡན་པ་རྣམས་ཀྱིས། གཤམ་གསལ་ལྟར་གྱི་རྟེན་ཅིང་འབྲེལ་བར་འབྱུང་བའི་དེ་ཁོ་ན་ཉིད་ཀྱི་གནས་ལུགས་མཐར་ཐུག་རྟོགས་པའི་ཐབས་ལ་ངེས་པར་འབད་པར་འཚལ་ཞེས་སོ། འོ་ད་འདི་གིས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་དུས་རྟེན་འབྱུང་སྟོང་པའི་དོན་དུ་གོ་ནས། རྟེན་འབྲེལ་རྟོགས་པ་ཞེས་དེ། རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པ། དེ་འདྲའི་ཅིག་ལ་ཡང་སྦྱར། འབད་པར་འཚལ་ཞེས་སོ། དེ་བར་དུ་པིན་སི་རྟགས་སྐྱོན་ཨ། ཚིག་འགྲེལ་ཚར། ད་དོན་འགྲེལ་ཁ་ཐུག་དེ་ལ་ཡང་གནད་འགག་དེ་གསུང་གི་རེད། ད་ཡག་པོ་དོ་སྣང་སྤྲད་ཨ། གཉིས་པ་དོན་འགྲེལ་ལ་གཉིས། མདོར་བསྟན་དང་རྒྱས་བཤད་དོ། སྙིང་པོ་ནི་ཟེར་ཏེ་ནོར་བཞག་དང་པོ་ནི་ལབ་དགོས། དང་པོ་ནི། ཇི་སྐད་དུ་མདོ་ལས། སུ་ཡིས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཆོས་མཐོང་ངོ་། ད་ང་ནི་ཚིག་འདི་ཞེ་པོ་རྩ་ཆེན་པོ་མཐོང་གི་འདུག་ད་སྔོན་མ་དཔེ་ཆ་མ་ལྟ་དུས་ད། དེ་ཚོ་ཁོ་ཨ་ལས་དོན་ཕར་བཞག་ཚིག་ཁོ་རང་ག་རེ་ལབ་ཡོད་ག་རེ་ཟེར་ཧ་གོ་མ་རེད་པ། ད་དཔེ་ཆ་རྒྱུན་རིང་པོ་བལྟས་ནས་བསམ་བློ་བཏང་ནས་སྟོང་ཉིད་སྐོར་བཏང་ཡོང་དུས་ཞེ་པོ་རེད་འདུག་འདི་ཚོ། སུ་ཡིས་ཟེར་ནས་གང་ཟག་སུ་ཡིས་རྟེན་ཅིང་འབྲེལ་བར་འབྱུང་བ་སྟོང་པ་རྟེན་འབྱུང་གི་དེ་ཁོ་ན་ཉིད་མཐོང་ཐུབ་པ་བྱུང་ན། དེ་འདྲའི་མཐོང་བ་དེ་གིས་ཆོས་མཐོང་ངོ་ཟེར་དུས་བདེན་པ་བཞི་གི་ཆོས་དང་འགོག་བདེན་གྱི་ཆོས། ཐར་པའི་ཆོས་དེ་ཚོ་ཇི་མ་ཇི་བཞིན་མཐོང་གི་རེད་གསུངས། དེ་ཡིས་ཆོས་མཐོང་ངོ་ཞེས་སོགས་ལྟར། མདོ་བསྟན་གྱི་ཟེར་དུས་མདོ་དང་། ཅིག་བཀའ་འགྱུར་དང་བསྟན་འགྱུར། མདོ་དང་བསྟན་བཅོས་ཀྱི་ལུང་མང་པོ་ལས། རྟེན་འབྱུང་སྟོང་པ་ཉིད། བཤད་པ། བཤད་པ་མ་ལ་ཡ་དེ་སུབ་དང་། རྟེན་འབྱུང་སྟོང་པ་ཉིད་ཤེས་པའི་ཕན་ཡོན་དང་བྱས། དེ་ནས་མ་ཤེས་པའི་ཉེས་དམིགས་འཆད་དོ། མ་ཤེས་པས་དེ་བར་ལ་བཅུག་ཤེས་པའི་ཕན་ཡོན་དང་མ་ཤེས་པའི་ཉེས་དམིགས། དུ་མ་གསུངས་ཏེ། གནས་ལུགས་སྟོང་པ་ཉིད་ངེས་པར་དུ་ཤེས་དགོས་པའི་ཚུལ་གསུངས་པ་ལྟར། དེ་བར་དུ་པིན་སིལ་རྟགས་སྐྱོན། ད་མདོ་དང་བསྟན་བཅོས་བཀའ་འགྱུར་བསྟན་འགྱུར་ནང་ལ་ཨེ་འདྲ་མང་པོ་གསུངས་བཞག་བྱས། ད་དེ་ཚོ་ལུང་དྲངས་ཏེ་མོ་ག་བྱས་ཧ་ལས་པ་དེ་འདྲ་ཡོད་རེད། ད་དབུ་མ་དགོངས་པ་རབ་གསལ་ལྟ་མཁན་ཡིན་ན་ཚང་མ་གོ་ཡོད་རེད། ད་རྡོག་རྡོག་དེ་རེད། འདིར་རྗེ་རིན་པོ་ཆེ་ཡིན། ད་རྗེ་རིན་པོ་ཆེ་གིས་ལམ་གཙོ་སྐབས་ལ་སྟོང་ཉིད་རྟོགས་དགོས་པའི་རྒྱུ་མཚན་ག་འདྲ་གསུངས་རེད་ཟེར་ན། སྤྱིར་གནས་ལུགས་དེ། སྤྱིར་གནས་ལུགས་ཟེར་མཁན་དེ་ནི་ཡིན་ལུགས་གནས་སྟངས་ལབ་ཀྱི་ཡོད་རེད་བ། བྱས་ཙང་ཡིན་ལུགས་གནས་སྟངས་ལབ་ཡ་ལ་གཉིས་ཡོད་རེད། ཀུན་རྫོབ་ཀྱི་གནས་སྟངས་གཅིག་དོན་དམ་གྱི་གནས་སྟངས་གཅིག་གཉིས་ཡོད་རེད་བ། བྱས་ཙང་སྤྱིར་ལབ་ཡ་དེ། སྤྱིར་གནས་ལུགས་དེ་ཡིན་ལུགས་ལ་ཐ་སྙད་སྣང་ཙམ་པ་དང་ཟེར་དུས་ཀུན་རྫོབ་བདེན་པ། ཀུན་རྫོབ་བདེན་པའི་གི་གནས་ལུགས་གཅིག་སྣང་ཙམ་མ་ཡིན་པའི་དོན་དམ་པའི་གནས་ལུགས། བྱས་ཙང་སྣང་ཙམ་མ་ཡིན་མཁན་གྱི་དོན་དམ་བདེན་པའི་གི་གནས་ལུགས་གནས་སྟངས་ཡིན་ལུགས་གཉིས། དེ་གཉིས་ཀྱི་ཡིན་ལུགས། དོན་དམ་བདེན་པའི་གནས་ལུགས་དེ་ལ་གནས་ལུགས་མཐར་ཐུག་ཟེར་ནས་མིང་བཏགས། ཡ་གི་ཀུན་རྫོབ་བདེན་པའི་གནས་ལུགས་དེ་གནས་ལུགས་ཙམ། ཐ་སྙད་རེད་བ། ཐ་སྙད་བདེན་པའི་གི་གནས་ལུགས། ཁོ་ལ་གནས་ལུགས་མཐར་ཐུག་ལབ་ཀྱི་མ་རེད། དོན་དམ་བདེན་པ་དེ་ལ་གནས་ལུགས་མཐར་ཐུག་ལབ་ཀྱི། དེ་ཡིན་ཙང་སྣང་ཙམ་མིན་པའི་དོན་དམ་པའི་གནས་ལུགས་མཐར་ཐུག་གཉིས་ལས། ཕྱི་མ་ནི་ཟེར་དུས་ཙམ་པ། དོན་དམ་པའི་གནས་ལུགས་མཐར་ཐུག་དེ་ལ་གོ་དགོས་རེད་བ། ཕྱི་མ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་ཡིན་ཟེར་ད། ཤེས་བྱ་ཐམས་ཅད་ཀྱི་སྟེང་དུ་གནས་ལུགས་གཉིས་གཉིས་ཡོད། ཀུན་རྫོབ་བདེན་པའི་གི་གནས་ལུགས། ཀུན་རྫོབ་བདེན་པའི་ཤེས་བྱ་གཅིག་དོན་དམ་བདེན་པའི་གནས་ལུགས། དོན་དམ་བདེན་པའི་ཤེས་བྱ་གཉིས་གཉིས་ཡོད། དེ་གཉིས་ཀྱི་ནང་ནས་གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན་ཞེས་པའི་གནས་ལུགས་དེ་ག་རེ་ལ་གོ་དགོས་རེད་ལབ་དུས། དོན་དམ་པའི་གནས་ལུགས་མཐར་ཐུག་ལ་གོ་དགོས་རེད། འདི་རྟེན་འབྱུང་གི་དེ་ཁོ་ན་ཉིད་རེད། དེ་ཡིན་ཙང་གནས་ལུགས་རྟོགས་པའི་ཤེས་རབ་ལབ་དུས། གནས་ལུགས་རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་སུ་གོ་དགོས་རེད། དེ་འདྲ་བའི་གནས་ལུགས་ནི་ཆོས་རྣམས་ཀྱི་ཡིན་ལུགས་མཐར་ཐུག་དོན་དམ་པ་སྟོང་པ་ཉིད་ཡིན། དེ་འདྲ་བའི་གནས་ལུགས་དེ་རྟོགས་པའི་ཤེས་རབ་དང་མི་ལྡན་ན། ཐར་པའི་ཆོས་ལ་བརྩོན་འགྲུས་ཆེན་པོས་བསྒོམས་ཏེ་ཤིན་ཏུ་སྐྱེ་དཀའ་བའི་བློ་ངེས་འབྱུང་དང་ཀུན་རྫོབ་བདེན་པའི་དབང་དུ་བྱས་པའི་ཆོས་རྩ་ཆེ་ཤོས་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡི་སེམས་བསྐྱེད་ཀྱང་། ད་བྱང་ཆུབ་སེམས་རིན་པོ་ཆེ་བསྐྱེད་ཀྱང་ཟེར། ད་འདི་བར་དུ་པིན་སིལ་གྱི་རྟགས་སྐྱོན། རེད་བ། སྟོང་པ་ཉིད་མ་བསྒོམས་ན་ཡང་། ཨ་ནི་བརྩོན་འགྲུས་ཀྱི་ཐོག་ནས་ངེས་འབྱུང་དང་བྱང་སེམས་སྐྱེ་ཡ་ཡོད་རེད། ཡིན་ན་ཡང་སྐྱེས་བསྡད་པའི་ངེས་འབྱུང་དང་བྱང་སེམས་ཀྱི་ཆོས་གཉིས་དེ། ཨ་ནི་ག་རེ་རེད་ལབ་ན་ད་དེ། དེ་གཉིས་ནི་ཟེར་དུས་ངེས་འབྱུང་དང་བྱང་སེམས་གཉིས་ནི། བྱམས་སོགས་རྨོངས་དང་འགལ་མེད་ཕྱིར་ཞེས་སོགས་ལྟར་ཡིན་པས་ཟེར། པིན་སིལ་གྱི་རྟགས་སྐྱོན། ད་འདི་ཅིག་ཤེས་དགོས་རེད། ད་དང་པོ་ཉིད་ལ་ཚིག་འདི་བརྗེད་མ་བཅུག་པ། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཡ་ད་དེ་ཟེར་ཨ། ད་བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་བརྙེས་པ་ཚར་གཅད་མིན་ཟེར་ཚིག་གཉིས་དེ་སུས་གསུངས་རེད་ལབ་ན། རིགས་པའི་དབང་ཕྱུག་དཔལ་ལྡན་ཆོས་ཀྱི་གྲགས་པ་གསུངས་རེད། བྱས་ཙང་དཔལ་ལྡན་ཆོས་ཀྱི་གྲགས་པའི་གི་རྣམ་འགྲེལ་གྱི་ནང་ལ། བདག་མེད་རྟོགས་པའི་ཤེས་རབ་ཡིན་གཅིག་མིན་གཅིག་དགོས་རེད། བདག་མེད་རྟོགས་པའི་ཤེས་རབ་མེད་པ་བྱས་བྱམས་པ་སྒོམ་ཡ། སྙིང་རྗེ་སྒོམ་ཡ། བྱང་ཆུབ་ཀྱི་སེམས་སྒོམ་ཡ། དེ་ཙམ་གྱིས་འགྲིག་གི་རེད་བ་ལབ་ན་འགྲིག་གི་མ་རེད། མ་འགྲིག་པའི་རྒྱུ་མཚན་དེ་ལ། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་བརྙེས་པ་ཚར་གཅད་མིན་འདི་གསུངས་རེད། ད་འདི་རྟགས་བཀོད་ཡོང་དུས། བྱམས་པ་དང་སྙིང་རྗེ་ལ་སོགས་པའི་ཐབས་ཀྱི་ཡོན་ཏན་རྣམས་ཆོས་ཅན། ཨ་སོང་། ཤིན་ཏུ་བརྙེས་པ་ཚར་གཅད་མིན་ཟེར་དུས། ཉེས་པ་ཀུན་གྱི་རྩ་བ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་ཚར་བཅད་ཐུབ་ཀྱི་མ་རེད་ཟེར་དུས་སྤང་ཐུབ་ཀྱི་མ་རེད། ད་དོན་དག་མདོར་བསྡུས་ན་བྱམས་པ་དང་སྙིང་རྗེ་གི་བློ་དེ་རྩ་ཆེན་པོ་ག་ཚོད་ཡིན་ན་ཡང་བདག་འཛིན་མེད་པ་བཟོ་ཐུབ་ཀྱི་མ་རེད། བདག་འཛིན་སྤང་ཐུབ་ཀྱི་མ་རེད། བདག་འཛིན་སྤང་མ་ཐུབ་པའི་རྒྱུ་མཚན་ག་རེ་ལབ་ན། བྱམས་སོགས་རྨོངས་དང་འགལ་བ་མེད་པའི་ཕྱིར་ཟེར་དུས་ཙམ་པ། རྨོངས་པ་མ་རིག་པ་གི་བློ་ཡི་འཛིན་སྟངས་དེ་དང་བྱམས་པ་དང་སྙིང་རྗེ་གཉིས་འཛིན་སྟངས་འགལ་བ་ཆགས་ཀྱི་མི་འདུག། བྱམས་པ་གི་ག་རེ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་ཤོག་དེ་རེད་བ། སྙིང་རྗེ་ག་རེ། སེམས་ཅན་སྡུག་བསྔལ་ལས་བྲལ་བར་ཤོག་ལབ་རེད། སེམས་ཅན་བདེ་བ་དང་ལྡན་པར་ཤོག། སེམས་ཅན་སྡུག་བསྔལ་དང་བྲལ་བར་ཤོག་བསམ་པའི་གི་བྱམས་པ་དང་སྙིང་རྗེ་དེ། ཨ་ནི་གང་ཟག་རང་བཞིན་གྱིས་མེད་བསམ་གྱི་མི་འདུག་བ། ཆོས་རྣམས་རང་ངོས་ནས་མེད་བསམ་གྱི་མི་འདུག་བ། ཆོས་རྣམས་རང་ངོས་ནས་མེད་བསམ་གྱི་མེད་ཙང་། ཆོས་རྣམས་རང་ངོས་ནས་མེད་ཀྱི་ལོག་ཕྱོགས། ཆོས་རྣམས་རང་ངོས་ནས་ཡོད་རེད་བསམ་པ། བདག་ཡོད་རེད་བསམ་པའི་བདག་འཛིན་དེ་དང་། ཆོས་རྣམས་རང་ངོས་ནས་ཡོད་རེད་བསམ་པའི་གི་བློ་དེ། བློ་དེ་རྨོངས་པ་རེད་བ། དེ་འདྲའི་གི་བློ་རྨོངས་པ་དེ་ལ་བྱམས་པ་གིས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་ཤོག། སྡུག་བསྔལ་ལས་བྲལ་བར་ཤོག་ཟེར་བའི་བློ་དེ་གིས་ག་འདྲས་སེ་གནོད་པ་སྐྱེལ་གྱི་རེད། ཁོ་གཉིས་འཛིན་སྟངས་འགལ་མ་སོང་བ། ཆོས་རྣམས་རང་ངོས་ནས་ཡོད་རེད་བསམ་པའི་བསམ་བློ་ལ་གལ་ཏེ་གནོད་ཀྱི་ཡིན་ན། ཆོས་རྣམས་རང་ངོས་ནས་མེད་ཟེར་བསམ་བློ་བཏང་དགོས་རེད་མ་གཏོགས། ཆོས་རྣམས་རང་ངོས་ནས་མེད་བསམ་བློ་མ་བཏང་ན། ཆོས་རྣམས་རང་ངོས་ནས་ཡོད་པར་བསམ་བློ་དེ་ལ་ཨ་ནི་བྱམས་པ་དང་སྙིང་རྗེ་འདྲ་པོ་ཅིག་གནོད་ཡ་མི་འདུག་བ། བྱས་ཙང་ཀ་བྱམས་པ་དང་སྙིང་རྗེ་དེ་གིས་བདག་འཛིན་ཚར་གཅོད་མ་ཐུབ་པའི་རྒྱུ་མཚན་དེ། བདག་འཛིན་དང་འཛིན་སྟངས་འགལ་མི་འདུག་བྱས་ནས་དཔལ་ལྡན་ཟླ་བ་གྲགས་པ་ག་ས་དཔལ་ལྡན་ཆོས་ཀྱི་གྲགས་པས་གསུངས་བཞག། འདི་དཔེ་ལ་བཀོད་ནས། ཞེས་སོགས་ལྟར་ལབ་དུས་འདི་དཔེ་ལ་བཀོད་ནས། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་དེ་ཡང་། ཆོས་ཐམས་ཅད་རང་བཞིན་མེད་པའི་སྟོང་ཉིད་རྟོགས་པའི་བློ་མ་རེད། དེ་མ་ཡིན་ཙང་ཆོས་རྣམས་རང་བཞིན་གྱིས་ཡོད་པར་འཛིན་པའི་འཛིན་པ་དེ་ལ་གནོད་ཀྱི་མ་རེད་ལབ་པ་རེད། ཧ་གོ་སོང་ཨ། འོ་འདི་དཔེ་ལ་བཀོད་ནས། རེད་སོ། འདི་དཔེ་ལ་བཀོད་ནས་གནོད་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་བསྒོམ་པ་མ་ཟད། དེའི་སྒང་ལ་ཡང་དག་པའི་ལྟ་བ་སྟོང་ཉིད་རྟོགས་པའི་ཤེས་རབ་ཟུར་དུ་བསྒོམ་དགོས་རེད་ད། ཧ་གོ་སོང་ཨ། འོ་ད་དེ་རེད་དེ། དེ་ཉིད་ནས་བྱམས་སོགས་རྨོངས་དང་འགལ་མེད་ཕྱིར། འདི་འགལ་ཟེར་ཡ་དེ་འཛིན་སྟངས་འགལ་བ། འཛིན་སྟངས་འགལ་བ་མེད་པའི་ཕྱིར། ཞེས་སོགས་ལྟར་ཡིན་པས། སྡུག་བསྔལ་གྱི་འབྱུང་གནས་འཁོར་བའི་རྩ་བ་ལ། སྡུག་བསྔལ་གྱི་འབྱུང་གནས་འཁོར་བའི་རྩ་བ་བདག་འཛིན་རེད་བ། ཆོས་རྣམས་རང་ངོས་ནས་འཛིན་པའི་འཛིན་པ་དེ་རེད་བ། དེ་འདྲའི་གི་རྩ་བ་ལ་དངོས་གཉེན་བྱེད་པའི་ནུས་པ་མེད། སུ། དེ་གཉིས། ངེས་འབྱུང་དང་བྱང་སེམས་ལ། འཁོར་བའི་རྩ་བ་བདག་འཛིན་ལ་དངོས་ཀྱི་གཉེན་པོ་བྱེད་པའི་ནུས་པ་མེད། དེ་མེད་པས་འཁོར་རྩ་བདག་འཛིན་རྩ་བ་ནས་མེད་པ་བཟོ་མི་ཐུབ། སྤེན་ཚིག་གི་རྟགས་སྐྱོན། ད་ཐག་བཅད་སོང་ཨ། ངེས་འབྱུང་དང་བྱང་སེམས་གཉིས་དེ་ག་ཚོད་རྩ་ཆེན་པོ་ཡིན་ན་ཡང་འཁོར་བའི་རྩ་བ་བདག་འཛིན་ལ་གནོད་ཀྱི་མ་རེད། རེད་སོང་ཨ། བདག་འཛིན་ལ་མི་གནོད་པའི་རྒྱུ་མཚན་ག་རེ་བཤད་སོང་། བདག་འཛིན་དང་འཛིན་སྟངས་འགལ་བ་རེད་མི་འདུག། འདི་ཤེས་དགོས་ད། རྒྱུ་མཚན་དེ། བདག་འཛིན་ལ་མ་གནོད་པའི་རྒྱུ་མཚན་དེ་བདག་འཛིན་དང་འཛིན་སྟངས་འགལ་བའི་བློ་རེད་མི་འདུག། ད་དེ་ཡིན་ཙང་ད་ག་རེ་བྱེད་དགོས་རེད་ལབ་ན། དེས་ན། དེ་བས་ན། གལ་ཏེ་སྡུག་བསྔལ་མི་དགོས་ན། དེའི་རྩ་བ་བདག་འཛིན་མེད་པར་བཟོ་དགོས། དེ་ཡང་བཞི་བརྒྱ་པ་ལས། ལུས་ལ་ལུས་དབང་ཇི་བཞིན་དུ། ཞེས་སོགས་དང་། རྟེན་ཅིང་འབྲེལ་བར་འབྱུང་བ་ནི། ཞེས་སོགས་ལྟར། དེ་ཡི་གཉེན་པོ་ཟེར་དུས་ག་རེ་གི་གཉེན་པོ། འཁོར་བའི་རྩ་བ་བདག་འཛིན་གྱི་གཉེན་པོ། སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་བདག་འཛིན་སྤང་དགོས་པ་ཡིན། ཧ་གོ་སོང་ང་། སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་གཞི་ནས་བདག་འཛིན་སྤང་དགོས་རེད། ད་འདི་བར་དུ་སྤེན་ཚིག་རྟགས་སྐྱོན། ད་ཁྱེད་རང་ཚོ་གི་ད་རིང་གནད་འགག་ཅིག་ཧ་གོ་རེད་ད། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ལས་ལོགས་སུ་ཡང་དག་པའི་ལྟ་བ་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་དགོས་འདུག། སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་དགོས་པའི་རྒྱུ་མཚན་ག་རེ་རེད། སྟོང་ཉིད་རྟོགས་པའི་ཤེས་རབ་ལོགས་སུ་སྒོམ་དགོས་མ་རེད། ངེས་འབྱུང་བྱང་སེམས་སྒོམ་ན་འགྲིག་གི་རེད་བ་ལབ་ན་འགྲིག་གི་མ་རེད། ངེས་འབྱུང་དང་བྱང་སེམས་དེ་གིས་འཁོར་བའི་རྩ་བ་བདག་འཛིན་ལ་དངོས་སུ་གནོད་ཐུབ་ཀྱི་མ་རེད། འཁོར་བའི་རྩ་བ་བདག་འཛིན་ལ་གནོད་མཁན་དེ་ག་རེ་དགོས་རེད། འཁོར་བའི་རྩ་བ་བདག་འཛིན་གྱིས་ཆོས་རྣམས་རང་ངོས་ནས་ཡོད་པ་འཛིན་གྱི་ཡོད་རེད་བ། ཆོས་རྣམས་རང་ངོས་ནས་ཡོད་བསམ་པ་དེ་ལ་ཁ་གཏད་བཅག་མཁན་དེ་ཆོས་རྣམས་རང་ངོས་ནས་མེད། རང་བཞིན་གྱིས་མེད་བསམ་པའི་སྟོང་ཉིད་རྟོགས་པའི་བློ་དེ་དགོས་རེད། འོ་ད་གནད་འགག་དེ་དེ་རེད་བ། སྤང་དགོས་པ་ཡིན། ད་འོ་ན། ཡ་འགྲིག་གི་འདུག་ད། ངེས་འབྱུང་དང་བྱང་སེམས་ལས་ལོགས་སུ་ཡང་དག་པའི་ལྟ་བ་སྟོང་ཉིད་རྟོགས་པའི་ཤེས་རབ་དགོས་ཀྱི་ཡོད་པ་དེ་ཧ་གོ་སོང་། འོ་ན་སྟོང་པ་ཉིད་ཀྱི་དོན་འདི་ཨ་ནི་ཆོས་ཚང་མ་མེད་སྐྱོ་ཡོད་མ་རེད་ཡོད་མ་རེད་ཟེར་དེ་མ་རེད་པས། མ་རེད་ད། དེ་ཡང་སྟོང་པའི་དོན། ཆད་སྟོང་སོགས་ཀྱི་དོན་མ་ཡིན། ཆད་སྟོང་ཟེར་ཡ་དེ་དཔེར་ན། ང་རང་ཚོ་ཆད་པར་སྨྲ་བའི་གྲུབ་མཐའ་རྒྱང་འཕེན་པ་གིས། རྒྱང་འཕེན་པ་གིས་ག་རེ་ཟེར་གྱི་ཡོད་ལབ་ན། སྐྱེ་བ་སྔ་ཕྱི་ཡོད་མ་རེད། དཀོན་མཆོག་གསུམ་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད། ཁྱོད་རང་མི་ཚེ་ནང་ལ་ཁྱོད་རང་འདོད་པ་གང་ཡོད་བྱེད་ཟེར་གྱི་ཡོད་རེད་བ། འོ་དེ་ཚོ་དཀོན་མཆོག་གསུམ་མེད། ལས་རྒྱུ་འབྲས་མེད་ཟེར་དེ་ཆད་ལྟ་རེད། ཆད་ལྟ། ཧ་གོ་སོང་ཨ། འོ་དེ་ནང་བཞིན་ད་ལྟ་ང་རང་ཚོ་ད་ལྟ་སྟོང་པ་ཉིད་ཟེར་ཡོང་དུས་ཆོས་ཐམས་ཅད་རང་བཞིན་གྱིས་མེད་ཟེར་ནས་སྟོང་པ་ཉིད་ཀྱི་སྐད་ཆ་བཤད་ཡོང་དུས། རྒྱང་འཕེན་གྱིས་སྐྱེ་བ་སྔ་ཕྱི་མེད། ལས་རྒྱུ་འབྲས་མེད་ལབ་པ་ནང་བཞིན་ཆགས་ཀྱི་རེད་པས་ཟེར། མ་རེད་ཟེར། ཅིག་འགྲིག་སོང་ཨ། འོ་ད་དེ། སྟོང་པའི་དོན་ཆད་མཐོང་སོགས་ཀྱི་དོན་མ་ཡིན་པར། འོ་ན་སྟོང་པའི་དོན་ཆད་མཐོང་གི་དོན་མ་ཡིན་ན་སྟོང་པའི་དོན་ག་རེ་རེད་ཟེར་དུས། གཤམ་ལ་ཡ་འགྲེལ་བཤད་རྒྱག་གི་རེད། དེ་ནང་བཞིན་རེད་ལབ་ཡ་དེ། གཤམ་གསལ་ལྟར་རྟེན་འབྱུང་གི་དོན་དུ་གོ་བ་ལས། སྟོང་པ་ཤེས་ནས་སྤང་དགོས་ཟེར་དུས་བདག་འཛིན་སྤང་དགོས་པ་ཡིན་པས། དེ་ལ་བདག་འཛིན་ཆད་དོ། བདག་འཛིན་སྤང་དགོས་པ་ཡིན་པས། དེའི་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་དགོས་ཞེས་པའི་དོན་ནོ། ཡ། ཧ་ལས་པ་རེད་དོ་ད། ཨོའི། ད་ག་རེ་ཟེར་སོང་། ཁྱེད་རང་ཚོ་བདག་འཛིན་སྤང་མཁན་ཡིན་ན་སྟོང་པ་ཉིད་སྒོམ་དགོས་རེད། སྟོང་པ་ཉིད་ཟེར་ཡ་དེ་ཡང་ཆད་མཐོང་མ་རེད་ད། སྟོང་པ་རྟེན་འབྱུང་གི་དོན་དུ་གོ་བའི་ཐོག་ནས་སྟོང་ཉིད་ཀྱི་གོ་བ་ཅིག་དགོས་རེད། དེ་སླེབས་སོང་ཨ། སྟོང་པ་རྟེན་འབྱུང་གི་དོན་དུ་ཤར་བའི་སྟོང་ཉིད་ཀྱི་གོ་བ་དེ་དགོས་རེད་ད། སྟོང་པ་ཆད་མཐོང་ལ་ཤར་བའི་སྟོང་ཉིད་ཀྱིས་འགྲིག་གི་མ་རེད། ཧ་གོ་སོང་ཨ། སྟོང་པ་རྟེན་འབྱུང་གི་དོན་དུ་ཤར་བའི་སྟོང་པའི་དོན་དེ་དགོས་རེད། ད་ཞིབ་པོ་ཅིག་གསུངས་ད་དེ། སྔོན་མ་ད་ངས་འདི་འདྲ་དྲན་གྱི་མེད། ལོ་མང་པོའི་དབུ་མ་མ་ལྟ་གོང་ལ། ད་གཞུག་མ་དབུ་མ་ལྟ་སོ་སོ་དཔེ་དབུ་མ་ལྟ་དུས་ཧུར་ཐག་འབད་ཐག་བལྟས་ཡིན་ལོ་གསུམ་རེ་ཅིག་འདི་སྒང་ལ་ད་དཔེ་ཁྲིད་དགེ་རྒན་མཚན་ལྡན་བྱས་པ་ཆོས་ར་འགྲིམ་རྩོད། ང་ཡང་དབུ་མ་ལ་ཡང་ཡིག་ཚད་བཏང་ནས་ཨང་ཀི་དང་པོའི་དང་པོ་རེད་ད། ཞེ་པོ་རྩོད་ཡོད་ངེས་ཀྱི། དངོས་གནས་དྲང་གནས་པས། རྩོད་པ་བརྒྱབ་ནས་དེ་ནས་སྦྱངས་ནས་ད་དགེ་བའི་བཤེས་གཉེན་ཧ་ལས་པ་མཇལ་རེད་པ། དངོས་གནས་དྲང་གནས། དེ་ནས་བླ་མ་སྤྱན་རས་གཟིགས་རྩ་ནས་ག་འདྲ་མང་པོ་ཐོབ་པ་རེད། སྟོང་པ་ཉིད་ཀྱི་གནད། དེ་ནས་སོ་སོ་རང་ཉིད་ཀྱི་དཔེ་ཁྲིད་དགེ་རྒན་ལོ་20་བྱས་རེད། རིགས་ལམ་སློབ་གཉེར་ཁང་གཅིག་པོ་གཅིག་ལ། ཨ་ནི་མི་མང་ལ་ཁྲིད་པ་རེད། ད་ད་ལྟ་བར་དུ་ལོ་38་ཙམ་འགྲོ་གི་འདུག་བ། སྟོང་པ་ཉིད་སྐོར་ལ་བསམ་བློ་བཏང་། ད་ལྟ་དངོས་གནས་དྲང་གནས་ད་རེད་ཤག་བསམ་གྱི་འདུག་གཏིང་ནས་རེད། ད་ད་ག་ད་ཁ་ཡ་བས་མ་ད་གཏིང་ནས་དགའ་གི་འདུག་སྟོང་ཉིད་དེ། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། ཁ་ས་སྤང་དགོས་མེད། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་དགོས་ཞེས་པའི་དོན་ནོ། ཡ། དེ་བར་དུ་པིན་སིལ་གྱི་རྟགས་སྐྱོན་ཨ། ད་ཡར་གཅིག་འགྲོ་དང་། རྩ་བ་ལ་གཅིག་འགྲོ་དང་། རྩ་བ་ལ། ཡ། ད་གིན་རྟགས་རྩ་བ་དེ་ག་བ་འདུག་འོ་དེ། ཤོག་གུ་31་འགྲོ་ཨ། ཡ། ཤོག་གུ་31། འོག་ནས་ཡར་བརྩིས་པའི་རྩ་ཚིག་དེ་ཡར་རྒྱས་ཀྱི་ཀློག་གི་ཡིན་ད། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་ཟེར་དུས་འཁོར་བའི་རྩ་བ་བདག་འཛིན་མ་རིག་པ་གཅོད་པར་མི་ནུས་པས་སྤང་མ་ཐུབ་པས། དེའི་ཕྱིར། རྟེན་འབྲེལ་རྟོགས་པའི་ཐབས་ལ་འབད། ངེས་འབྱུང་གི་ལམ་དང་བྱང་ཆུབ་ཀྱི་སེམས་ཀྱི་ལམ་བསྒོམ་པ་ཙམ་མ་ཡིན་པ། དེའི་སྒང་ལ་ཁ་སྐོང་ཟུར་དུ་ཡང་དག་པའི་ལྟ་བ་སྟོང་པའི་གི་སྟོང་ཉིད་དེ་བསྒོམ། སྟོང་ཉིད་བསྒོམ་ཡོང་དུས་ཆད་མཐོང་བསྒོམ་ན་འགྲིག་གི་མ་རེད། སྟོང་པ་རྟེན་འབྱུང་གི་དོན་དུ་ཤར་བའི་སྟོང་ཉིད་བསྒོམ་དགོས་པ་ཡིན་ཙང་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། ད་ཏག་ཏག་རེད་སོང་ཨ། ད་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་དགོས་ཀྱི་ཡོད་ན། རྟེན་འབྲེལ་ཟེར་མཁན་དེ་ག་འདྲ་ཅིག་རེད། ཡག་པོ་ཤེས་དགོས། རྟེན་འབྲེལ་ཡག་པོ་མ་ཤེས་ན། ཨ་ནི་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་ཡ་དེ་ད་འབད་ཐུབ་ཡ་ཁག་པོ་རེད། ད་སྔོན་ལ་ཡ་དྲན་གསོ་དང་སྦྲགས་ནས་ཁ་སང་དེ་ཞུས་ན། ཤོག་གྲངས་31་ལ་ཡ་གཅིག་གཟིགས་ཨ། རྩ་བ་དེ་གཅིག་པོ་གཅིག་སྐྱོར་གྱི་ཡོད་ད། རེད་བ། ཨ་ལས་སྔོན་ལ་ས་བཅད་དང་རྩ་བ་དེ། གསུམ་པ། ཤོག་གུ་31་གི་ཐིག་ཕྲེང་དཀྱིལ་དེ་གཟིགས་ཨ། གསུམ་པ་ཡང་དག་པའི་ལྟ་བ་ལ་གསུམ། ལྟ་བ་སྒོམ་དགོས་པའི་རྒྱུ་མཚན་དང་སྒོམ་པའི་ཚུལ་རྟོགས་པ་སྐྱེ་བའི་ཚད་དོ། དང་པོ་ནི་ལམ་གཙོ་ལས། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། བྱས། ད་དྲན་གསོ་མདོར་བསྡུས་བཏང་ན། གང་ལྟར་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་མེད་པ་ཡིན་ན། ཡོན་ཏན་གཞན་ག་ཚོད་ཡོད་ན་ཡང་། ངེས་འབྱུང་བྱང་སེམས་ལ་སོགས་པ་དེ་ནང་བཞིན་གྱི་ད་ཡོན་ཏན་གཞན་ག་ཚོད་ཡོད་ན་ཡང་། ཨ་ནི་སྲིད་པའི་རྩ་བ། འཁོར་བའི་རྩ་བ་བདག་འཛིན་མ་རིག་པ་དེ་ཁྱོན་ནས་སྤང་ཐུབ་ཀྱི་མ་རེད། ད་བདག་འཛིན་མ་རིག་པ་དེ་སྤང་མ་ཐུབ་ན། ཨ་ནི་མ་རིག་པའི་གཞན་དབང་ལ་སོང་ནས་འཁོར་བ་ལ་འཁོར་ནས་སྡུག་བསྔལ་མྱོང་ཡ་ཉག་གཅིག་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས། ད་འཁོར་བ་ལ་འཁོར་ནས་སྡུག་བསྔལ་མྱོང་འདོད་རྩ་བ་ནས་མེད་ན། འོ་ད་འཁོར་བའི་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་དེ་བདག་འཛིན་མ་རིག་པ་དེ་ཡིན་དུས། མ་རིག་པ་དེ་མེད་པ་བཟོ་དགོས་པ་རེད། སྤང་དགོས་པ་རེད། དེ་འདྲའི་གི་བདག་འཛིན་མ་རིག་པ་དེ་མེད་པ་བཟོ་བ་ལ། མ་རིག་པ་དེ་དང་འཛིན་སྟངས་འགལ་བའི་བློ། ཁོའི་ཁ་གཏད་གཉེན་པོ་འདྲ་བ་དེ་རིག་པ་ཡེ་ཤེས། རིག་པ་ཡེ་ཤེས་ཟེར་ཡ་དེ་བདག་མེད་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་དེ་དབུ་མ་ཐལ་འགྱུར་བའི་ལུགས་ལ་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ། དབུ་མ་ཐལ་འགྱུར་བའི་ལུགས་ལ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཟེར་ཡ་གི་སྟོང་ཉིད་ཟེར་ཡ་དེ་ཡང་ཆད་སྟོང་གི་སྟོང་ཉིད་མ་ཡིན་པ། བྱས་ནས་པའི་ཉི་ཚེ་བའི་སྟོང་ཉིད་མ་ཡིན་པ། སྟོང་ཉིད་དེ་པའི་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་ཨ་ནི་ཅིག་གི་ད་གནད་ཚང་བསྡད་མཁན་དེ་ཡིན་དུས། སྟོང་པ་དེ་རྟེན་འབྱུང་གི། སྟོང་པ་རྟེན་འབྱུང་དུ་ཤར་བ་གཅིག་དང་། རྟེན་འབྱུང་དེ་སྟོང་པ་ལ་ཤར་བས། སྟོང་པའི་དོན་དེ་ཨ་ནི་ཅིག་གི་རྟེན་འབྱུང་གི་དོན་ལ་ཤར་ཐུབ་ཡག་གི་སྟོང་ཉིད་དེ་རྟོགས་དགོས་རེད། སྟོང་ཉིད་རེད་ཟེར་དུས་གང་ཡང་ཡོད་མ་རེད། ད་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས་ཆད་མཐའ་ལ་སོང་བ་མ་ཡིན་པ། སྟོང་པ་ཉིད་རེད་ཟེར་དུས་རྟག་ཆད་ཀྱི་མཐའ་གཉིས་ཀ་སྤང་ཐུབ་པ་ཅིག་གིས། གང་ལྟར་སྟོང་པའི་དོན་རྟེན་འབྱུང་ལ་ཡང་ཤར་ཐུབ་པ་ཅིག་དེ་འདྲ་ཡིན་པ་ཡིན་ཙང་། སྟོང་པའི་དོན་རྟེན་འབྱུང་ལ་ཤར་ཐུབ་པ། ཤར་བའི་ཐོག་ནས་སྟོང་ཉིད་རྟོགས་ཡ་དེ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་མཐར་ཐུག་དེ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་། སྟོང་པ་དེ་ཆད་སྟོང་མ་ཡིན་པ། སྟོང་པའི་དོན་དེ་རྟེན་འབྱུང་གི་དོན་ལ་ཤར་ཐུབ་ཡག་གི་ཆེད་དུ་ཤར་ཐུབ་པ་ཅིག་བསམ་བློ་བཏང་ནས་སྟོང་ཉིད་རྟོགས་དགོས་པ་ཡིན་ཙང་། ད་ནི་སྐབས་འདིར་དེ་ཕྱིར་སྟོང་ཉིད་རྟོགས་པའི་ཐབས་ལ་འབད་མ་གསུངས་པ་བྱས། རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུང་དགོས་པའི་རྒྱུ་མཚན་དེ་དེ་རེད། འོ་ད་འདི་ཐུགས་ལ་ངེས་ནས་ཨ་ནི་རྟེན་འབྲེལ་ཟེར་མཁན་འདི་གལ་ཆེན་པོ་ག་འདྲ་ཡིན་པའི་གི་སྐོར་རྒྱས་པ་དེ་རྟེན་འབྲེལ་བསྟོད་པའི་ཐོག་ནས་ཆ་ཚང་ཞུས་རེད། ད་མདོར་བསྡུས་ན་རྟེན་འབྲེལ་ཟེར་ཡ་དེ་ལ་རྒྱུ་དང་འབྲས་བུའི་རྟེན་འབྲེལ་གཅིག་ཨ་ནི་ཆ་ཤས་ལ་ལྟོས་པའི་རྟེན་འབྲེལ་གཅིག་ཨ་ནི་རྟོག་པས་བཏགས་པའི་རྟེན་འབྲེལ་གཅིག་བྱས་ནས་རྟེན་འབྲེལ་གསུམ། དེ་འདྲའི་རྟེན་འབྲེལ་གསུམ་དེ་ཨ་ནི་སྟོང་ཉིད་མ་རྟོགས་པའི་སྔ་རོལ་ལ་རྟོགས་དགོས་ཡག་གི་རྟེན་འབྲེལ་དེ་དེ་གསུམ་བྱས། ད་དེ་གསུམ་ལ་བརྟེན་ནས་སྟོང་པ་ཉིད་དེ་རྟོགས་ཚར། སྟོང་པ་ཉིད་རྟོགས་པའི་རྗེས་སུ་རྟེན་འབྲེལ་རྟོགས་ཡག་དེ་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་ཟེར་མཁན་དེ་བྱས། རྟོག་པས་བཏགས་ཙམ་གྱི་རྟེན་འབྱུང་ཟེར་དེ་བྱས། དེ་ཡིན་དུས་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་ཟེར་ཙམ་སྒྲ་ཡོད་ན་སྟོང་ཉིད་རྟོགས་པའི་རྗེས་སུ་རྟོགས་ཡག་གི་རྟེན་འབྱུང་རེད། རྟོག་པས་བཏགས་པའི་རྟེན་འབྱུང་ཟེར་ནས་ཙམ་སྒྲ་མེད་ན་སྟོང་ཉིད་མ་རྟོགས་པའི་སྔ་རོལ་ལ་རྟོགས་ཡག་གི་རྟེན་འབྱུང་རེད། དེ་འདྲ་ཡིན་པ་ཡིན་ཙང་། སྟོང་པ་ཉིད་མ་རྟོགས་པའི་སྔ་རོལ་ལ་རྟོགས་ཡག་གི་རྒྱུ་འབྲས་རྟེན་འབྱུང་། ཆ་ཤས་རྟེན་འབྱུང་། རྟོག་པས་བཏགས་པའི་རྟེན་འབྱུང་གསུམ་དེ་རྟེན་འབྱུང་རགས་པ། རྟེན་འབྱུང་རགས་པ་དེ་རྒྱུ་མཚན་དུ་བྱས་ནས་སྟོང་པ་ཉིད་རྟོགས་ནས་སྟོང་ཉིད་རྟོགས་པའི་རྗེས་སུ་འོ་ཆོས་ཐམས་ཅད་མིང་རྐྱང་བཏགས་ཡོད་ཙམ་རེད་འདུག་ཟེར་ནས་དེ་འདྲའི་གི་རྟེན་འབྱུང་དེ་རྟེན་འབྱུང་ཕྲ་མོ། འོ་ད་དེ་འདྲ་གི་གནད་དེ་ཤེས་ནས་ད་ལྟ་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཞེས་པའི་རྟེན་འབྲེལ་དེ་རྟེན་འབྲེལ་ཚང་མ་ཕྲ་རགས་ཚང་མ་ལ་ཁྱབ་བསྡད་མཁན་ཅིག་གསུང་དགོས་པ་རེད། ཡིན་ནའི་གཙོ་བོ་དེ་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཕྲ་མོ་དེ་ལ་ཟེར་གྱི་ཡོད་རེད། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཞེས་པའི་རྟེན་འབྲེལ་དེ་ཨ་ནི་ཞོག་ལབ་ན་ཕྲ་ཤོས་དེ་ཞོག་ལབ་ན་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཟེར་ནས་འོ་ད་དེ་རེད། འོ་ཡ། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། ད་འདི་ཁ་སང་སྔོན་མ་ཁྲིད་རྒྱུ་དེ་ལ་དྲན་གསོ་མདོར་བསྡུས་ཅིག་བཏང་། ད་ད་རིང་འདི་ཨ་ཏི་ཤོག་གཅིག་བྱས། དེ་ནས་ངས་ད་རང་ཞོགས་ཀས་སྨོན་ལམ་ཅིག་དཔག་ཏུ་མེད་པ་ཅིག་བརྒྱབ་ནས་སྤྱིར་བཏང་ང་རང་ལྟ་བ་བསམ་བློ་ནང་ལ་ཡ་རྗེ་རིན་པོ་ཆེ་ཟེར་དུས་གུ་རུ་རིན་པོ་ཆེ་གི་སྤྲུལ་པ་རང་ཤར་གྱི་ཡོད་རེད། གུ་རུ་རིན་པོ་ཆེ་ཟེར་དུས་རྗེ་རིན་པོ་ཆེའི་སྤྲུལ་པ་པོ་ཁོ་རང་གཉིས་ངོ་བོ་དབྱེར་མེད། ངས་རྫོགས་ཆེན་སྒོམ་དུས་གུ་རུ་ལ་གསོལ་བ་གཙོ་བོ་བཏབ། རྟེན་འབྱུང་གི་ལྟ་བ་སྒོམ་དུས་རྗེ་རིན་པོ་ཆེ་ལ་གསོལ་བ་བཏབ། ཡིན་ན་ཡང་གསོལ་བ་བཏབ་ས་གི་ཡུལ་དེ་ཉིད་ག་དུས་ཡིན་ན་ཡང་ངོ་བོ་གཅིག་ལ་ཡང་བལྟས་ནས་བལྟ་དགོས་པ་རེད། བྱས་ཙང་ད་རང་འདི་བསམ་བློ་བཏང་ཡོང་དུས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་ཡ་དེ་ལ་གོ་བ་ག་འདྲ་ཅིག་ཤར་སོང་ལབ་ན། མདོ་སྔགས་ཡོངས་རྫོགས་ཀྱི་ཐོག་ནས་སྐད་ཆ་བཤད་ན། རྟེན་འབྲེལ་ཟེར་དེ་རྟེན་འབྱུང་གི་དེ་ཁོ་ན་ཉིད་དེ་བདེན་གཉིས་ཟུང་འཇུག་དེ་རེད། བདེན་གཉིས་ཟུང་འཇུག་གི་གནད་དེ་ལ་བསམ་བློ་ཡག་པོ་བཏང་ཡོང་དུས། ཨ་ནི་གཞི་བདེན་གཉིས་ཟུང་འཇུག་ལམ་ཐབས་ཤེས་ཟུང་འཇུག་འབྲས་བུ་སྐུ་གཉིས་ཟུང་འཇུག་གི་གོ་བ་ཅིག་སླེབས་ཡོང་གི་འདུག་དེ་ལ་འདི་འདྲའི་སྒང་ནས་བསམ་བློ་བཏང་ཡོང་དུས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་དེ་དགོངས་པ་མཐར་ཐུག་ཐ་མ་ཐ་མ་སྔགས་དང་འབྲེལ་ནས་སྐད་ཆ་བཤད་ཡ་ཡིན་ན། རྫོགས་པ་ཆེན་པོའི་གི་ལྟ་བ་ནས་གསུངས་བཞག་པའི་གི་ཨ་ནི་རིག་སྟོང་དབྱེར་མེད་དེ་ལ་བབས་ཡོང་གི་འདུག་བ། བྱས་ཙང་འདི་ཡིན་དུས་ཙམ་པ་ཞེ་པོ་ཟབ་པོ་རེད་ཤག་སྟེ། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། སྔགས་དང་མ་སྦྱར་ན་ད་གིན་ཞུས་པ་དེ་བྱས། རྟེན་འབྱུང་གི་དེ་ཁོ་ན་ཉིད་ཁོ་རང་བཞག་སྔགས་དང་སྦྱར་ནས་སྐད་ཆ་བཤད་པ་ཡིན་ན། མདོ་སྔགས་ཡོངས་རྫོགས་ནས་གསུངས་པའི་ཨ་ནི་གཅིག་གི་གང་ལྟར་ཐབས་ཤེས་ངོ་བོ་དབྱེར་མེད་པའི་སྟོང་ཉིད་དེ་གསུངས་ཡོང་གི་འདུག་བ། འོ་ད་འདུག་སེ་རེད་ཤག་ད་འདི་བར་དུ་ད་ཅིག་གི་དེ་འདྲའི་ཅིག་བཞག་ད་དེ་ནས་མར་བྱས་ནས་འགྲོ་ན། ད་ག་པར་འདུག་གས། ད་འདི་གཞུག་གུ་དེ་དེ་སླེབས་ཡོད་རེད། ཤོག་གུ་34། དཀྱིལ་དེ་ནས་མར། ད་ད་ལྟ། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་དགོས་ཞེས་པའི་དོན་ནོ་ཟེར་ནས་མཚམས་ཟེར་བྲིས་འདུག་བ། དེ་ཡན་ཆད་ཁྲིད་ཚར་རེད། ད་ད་རིང་ང་ཚོ་འདི་ནས་མར་རེད། གཉིས་པ་དགེ་བཤེས་ལ་གསུམ་བྱས། དང་པོ། ལྟ་བ་རྟོགས་པའི་གང་ཟག་ངོས་བཟུང་བ་དང་། ལྟ་བའི་དཔྱད་པ་རྫོགས་མ་རྫོགས་ཀྱི་མཚམས་བསྟན་པ། ལྟ་བའི་དཔྱད་པ་རྫོགས་པའི་ཚད་གཞན་བསྟན་པའོ་གསུངས། དང་པོ་ནི་ཟེར་དུས་ལྟ་བ་རྟོགས་པའི་གང་ཟག་ངོས་བཟུང་། ད་སྔོན་ལ་ཡ་ཁྱེད་རང་ཚོ་འགའ་ཤས་གསར་པ་ཡིན་འགྲོ། འགའ་ཤས་མང་སྔོན་ལ་གོ་ཚར་ཡོད་འགྲོ། འདི་བློ་ལ་ངེས་ཨ། རྗེ་རིན་པོ་ཆེ་ནས་མར་བརྒྱུད་པའི་རྩ་བརྒྱུད་ཀྱི་བླ་མ་རྣམས་ཀྱི་གསུང་ཡག་ལ། སྟོང་ཉིད་ཀྱི་ལྟ་བ་རྟོགས་པའི་ཚད་དང་། སྟོང་ཉིད་ཀྱི་ལྟ་བ་ལ་དཔྱད་པ་རྫོགས་པའི་ཚད་གཉིས་ལ་ཁྱད་པར་ཡོད། སྟོང་ཉིད་ཀྱི་ལྟ་བ་རྟོགས་ན་སྟོང་ཉིད་ཀྱི་ལྟ་བ་ལ་དཔྱད་པ་རྫོགས་པས་མ་ཁྱབ། སྟོང་ཉིད་ཀྱི་ལྟ་བ་ལ་དཔྱད་པ་རྫོགས་ན་སྟོང་ཉིད་རྟོགས་པས་ཁྱབ། ཕར་ཁྱབ། མུ་གསུམ་བཞག་རེད། སྟོང་ཉིད་ཀྱི་ལྟ་བ་རྟོགས་པའི་གང་ཟག་ཡིན་ན། སྟོང་ཉིད་ཀྱི་ལྟ་བ་ལ་དཔྱད་པ་རྫོགས་པའི་གང་ཟག་ཡིན་པས་ཁྱབ། སྟོང་ཉིད་ཀྱི་ལྟ་བ་ལ་དཔྱད་པ་རྫོགས་པའི་གང་ཟག་ཡིན་ན་སྟོང་ཉིད་རྟོགས་པའི་གང་ཟག་ཡིན་པས། ག་རེ་ཟ། སྟོང་ཉིད་ལ་དཔྱད་པ་རྫོགས་པའི་གང་ཟག་ཡིན་ན་སྟོང་ཉིད་རྟོགས་པའི་གང་ཟག་ཡིན་པས་ཕར་ཁྱབ། སྟོང་ཉིད་རྟོགས་པའི་གང་ཟག་ཡིན་ན་སྟོང་ཉིད་ཀྱི་ལྟ་བ་ལ་དཔྱད་པ་རྫོགས་པའི་གང་ཟག་ཡིན་པས་ཚུར་མ་ཁྱབ། འོ་དེ་རེད། ད་འདི་ལབ་དུས། སྟོང་པ་ཉིད་ཐོག་མར་རྟོགས་པའི་གང་ཟག་ཞིག་འདུག་བ། སྟོང་ཉིད་ཐོག་མར་རྟོགས་པའི་གང་ཟག་དེ་སྟོང་ཉིད་རྟོགས་པའི་གང་ཟག་ཡིན། སྟོང་ཉིད་ཀྱི་ལྟ་བ་ལ་དཔྱད་པ་རྫོགས་པའི་གང་ཟག་མ་ཡིན། སྟོང་ཉིད་ཀྱི་ལྟ་བ་ལ་དཔྱད་པ་རྫོགས་པའི་གང་ཟག་དེ་ག་དུས་རེད་ལབ་ན། སྟོང་ཉིད་རྟོགས་པའི་རྗེས་སུ་ལབ་དགོས་རེད། སྟོང་ཉིད་རྟོགས་པའི་རྗེས་སུ་སྟོང་པ་ཉིད་ལ་གོམས་པའི་སྟོབས་ཀྱིས། རྟེན་འབྱུང་མཐོང་ཙམ་ཉིད་ནས་ཨ་ནི་སྟོང་པའི་ངེས་པ་འདྲེན་པ་དང་། སྟོང་པ་མཐོང་ཙམ་ཉིད་ནས་རྟེན་འབྱུང་ལ་ངེས་པ་འདྲེན་ཐུབ་པ། སྟོང་པ་རྟེན་འབྱུང་གི་གྲོགས་སུ་ཤར། རྟེན་འབྱུང་སྟོང་པའི་གྲོགས་སུ་ཤར་ནས་སྟོང་རྟེན་འབྱུང་གཉིས་ཨ་ནི། སྟོང་རྟེན་འབྱུང་གཉིས་འགལ་བ་མེད་པ་ཙམ་དུ་མ་ཟད་པས་སྟོང་པ་དང་རྟེན་འབྱུང་གཉིས་གཅིག་གྲོགས་སུ་གཅིག་སོང་བའི། གཅིག་གྲོགས་སུ་གཅིག་སོང་བའི་ཨ་ནི་གང་ཟག་དང་། སྟོང་པ་རྟེན་འབྱུང་གི་དོན་དུ་ཤར་བ་དང་སྟོང་པ་རྟེན་འབྱུང་གི་དོན་དུ་ཤར་བའི་གང་ཟག་འོ་དེ་འདྲའི་གི་དེ་ལ་ཨ་ནི་ལྟ་བའི་དཔྱད་པ་རྫོགས་ཟེར་ནས་འོ་ད་འདུག་སེ་བཞག་རེད། བྱས་ཙང་འདི་ཡིན་དུས་དང་པོ་ཉིད་ལ་འདི་དབྱེ་བ་ཕྱེ། དེ་ཡིན་ཙང་ད་ལྟ་ས་བཅད་གསུམ་གྱི་ནང་ནས་ས་བཅད་དང་པོ་དེ། ལྟ་བ་རྟོགས་པའི་གང་ཟག་ངོས་བཟུང་བ་ཟེར་དུས་ལྟ་བའི་དཔྱད་པ་རྫོགས་པའི་སྐད་ཆ་དེ་བཤད་དགོས་པ་མ་རེད། སྟོང་ཉིད་ཀྱི་ལྟ་བ་ཐོག་མར་རྟོགས་པའི་གང་ཟག་སྟོང་པ་ཉིད། སྟོང་པ་ཉིད་རྟོགས་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད། སྟོང་ཉིད་རྟོགས་པའི་ཚད་དེ་བཤད་དགོས་རེད། སྟོང་ཉིད་ཀྱི་ལྟ་བ་ལ་དཔྱད་པ་རྫོགས་པའི་ཚད་ཅིག་བཤད་དགོས་མ་རེད། སྟོང་ཉིད་རྟོགས་པའི་ཚད་དེ་ངོས་བཟུང་ནས་དེ་འདྲའི་རྟོགས་པའི་གང་ཟག་ལ་སྟོང་ཉིད་རྟོགས་པའི་གང་ཟག་ཟེར་གི་རེད་ཟེར་ནས་འདི་བཤད་ཀྱི་ཡོད་རེད། ས་བཅད་དང་པོ་དེ། ལྟ་བ་རྟོགས་པའི་གང་ཟག་ངོས་བཟུང་བ་ཟེར་དེ་རེད། དེ་འདྲ་ཡིན་ཙང་། ས་བཅད་འདི་གསུམ་གྱི་ནང་ནས་ང་རང་ཚོ་ལས་དང་པོ་བ་ལ་ས་བཅད་དང་པོ་འདི་གལ་ཆེ་ཤོས་རེད། ས་བཅད་དང་པོ་འདིའི་ནང་ལ་ཨ་ནི་སྟོང་པ་ཉིད་ཀྱི་ངོ་སྤྲོད་དང་སྒོམ་སྟངས་དེ་ཚོ་ཡོང་གི་ཡོད་རེད། དེ་ཡིན་པ་ཡིན་ཙང་ད་ས་བཅད་དང་པོ་དེ་མར་ཞུ་གི་ཡིན་ད། དང་པོ་ནི་ལམ་གཙོ་ལས། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་ན། ན་མ་རེད་པ་རེད། ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས་ཟེར། ཞེས་པས་བསྟན། འདི་ལ་གཉིས། ད་དང་པོ་ཉིད་ལ་ཁྱེད་རང་ཚོ་གི་ཚིག་འགྲེལ་དེ་ཡག་པོ་ཉན་ཨ། ཚིག་འགྲེལ་དེ་གཅིག་ཉན་ནས་ཚིག་གི་དོན་དག་ཏོག་ཙམ་ཤེས་པ་ཡིན་ན་ཡང་སྟོང་ཉིད་ཀྱི་དོན་དག་ཤེས་ཡ་ལ་ཕན་ཐོགས་ཞེ་དྲག་ཡོད་རེད། དེ་ཡིན་པ་ཡིན་ཙང་ད་ཚིག་འགྲེལ་དེ་ངས་ཞུ་གི་ཡོད་ད། དང་པོ་ནི་བྱས། ཁ་ས་ཞེས་པས་བསྟན། འདི་ལ་གཉིས། ཚིག་འགྲེལ་དང་དོན་འགྲེལ་ལོ། དང་པོ་ནི། ད་ཚིག་འགྲེལ། ད་དང་པོ་ཉིད་ལ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས་ལབ་ཀྱི་ཡོད་ཙང་སངས་རྒྱས་དགྱེས་པའི་ལམ་ཟེར་མཁན་འདི་དང་པོ་ངོ་ཤེས་དགོས་རེད། སངས་རྒྱས་དགྱེས་པའི་ལམ་འདི་ག་རེ་རེད། སངས་རྒྱས་དགྱེས་པའི་ལམ་ཟེར་དུས་སངས་རྒྱས་ཐུགས་མཉེས་པོ་ཡོང་བའི་ལམ། སངས་རྒྱས་ཕལ་སྐད་རྒྱག་ན། དུས་གསུམ་གྱི་སངས་རྒྱས་ཐམས་ཅད་དགའ་པོ་ཡོང་ཡག་གི་ཨ་ནི་ལམ། ལམ་ཞེས་པ་དེ་ང་རང་ཚོ་སྒོམ་ཉམས་ལེན་བྱས་ཀྱི་ལམ་ཉམས་ལེན་བྱས། ད་ལམ་ཉམས་ལེན་ལ་མང་པོ་ཡོད་པའི་ནང་ནས་སངས་རྒྱས་ཐམས་ཅད་པའི་ཐུགས་དགྱེས་པ་ཆེན་པོ་ཡོང་ཡག་གི་ལམ་འདི་ག་རེ་རེད་ཟེར་ན། ད་འདི་མ་དང་པོ་ཤེས་དགོས། འདི་ཤེས་སོང་ན་ཨ་ནི་གཞི་ནས་མི་འདི་འདྲས་ཤེས་ཀྱི་ཨ་ནི་དེ་འདྲས་དེ་འདྲས་རྟོགས་སོང་ན་ཨ་ནི་དེ་འདྲའི་མི་དེ་སངས་རྒྱས་དགྱེས་པའི་ལམ་ལ་ཞུགས་པའི་མི་རེད་ད་ཧ་གོ་གི་རེད་བ། སངས་རྒྱས་དགྱེས་པའི་ལམ་ཁོ་རང་ཧ་མ་གོ་ན་ཨ་ནི་མི་དེ་སངས་རྒྱས་དགྱེས་པའི་ལམ་ལ་ཞུགས་ཡོད་མེད་ཧ་གོ་གི་མ་རེད་བ། དེ་ཡིན་དུས་དང་པོ་སངས་རྒྱས་དགྱེས་པའི་ལམ་འདི་ཤེས་དགོས་རེད། སྤྱིར་བཏང་རྟེན་འབྲེལ་བསྟོད་པའི་སྐབས་ལ་ཞུས་ཚར། ཡིན་ནའི་ད་ལྟ་དེ་ཅིག་ཞུས་ན། དང་པོ་ནི། སངས་རྒྱས་འཇིག་རྟེན་དུ་བྱོན་ཏེ་ཆོས་གསུངས་པའི་དགོས་པ་གཙོ་བོ་ནི་འདུག་བ། དགོས་པ་ནི་ལབ་མི་འདུག་བ། དགོས་པ་གཙོ་བོ་ནི་ལབ་འདུག་བ་ད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་འདི་ནང་ལ་ཕེབས་ནས་སྐུ་ལས་ཞེ་པོ་ཅིག་བསྐྱོན་ནས་ཆོས་གསུང་ཡག་གི་དམིགས་ཡུལ་གཙོ་བོ་ག་རེ་རེད། དམིགས་ཡུལ་ག་རེ་མ་རེད་ད། དམིགས་ཡུལ་གཙོ་བོ་ག་རེ་རེད་ཟེར་ད། གཙོ་བོ་ནི་སེམས་ཅན་འཁོར་བ་དང་སྡུག་བསྔལ་ལས་གྲོལ་ཏེ་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པ་དེ་ཡིན་ལ་ཟེར་ད། དམིགས་ཡུལ་གཙོ་བོ་དེ་དེ་རེད་ལབ་པ་རེད་ད། རེད་སོང་ཨ། སེམས་ཅན་འཁོར་བ་དང་སྡུག་བསྔལ་ལས་གྲོལ་ཏེ་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པ་དེ་ཡིན་བྱས། ད་དེ་འདྲའི་གི་ཐར་པ། འཁོར་བ་ལས་ཐར་པ་ཟེར་གྱི་ཡོང་བ་ལ་འཁོར་བ་ལས་གྲོལ་དགོས་རེད་བ། ད་འཁོར་བ་ལས་གྲོལ་བར་བྱེད་པའི་ལམ་དེ་ག་རེ་ལབ་ན། གྲོལ་བྱེད་ཀྱི་ལམ་བྱས། ད་གྲོལ་བྱེད་ཀྱི་ལམ་ལ་དཔེ་མང་པོ་ཡོད་རེད། ཐབས་དང་ཤེས་རབ་ཀྱི་ལམ་དཔེ་མང་པོ་ཉམས་ལེན་བྱེད་ཡ་སྒོམ་ཉམས་ལེན་བྱེད་ཡ་མང་པོ་ཡོད་རེད། ད་དེ་ནང་ནས་ཡང་གཙོ་བོ་དེ་ག་རེ་རེད་ལབ་ཡོང་དུས་གྲོལ་བྱེད་ཀྱི་ལམ་གཙོ་བོ་བདག་མེད་རྟོགས་པའི་ཤེས་རབ་བམ། རྟེན་འབྱུང་གི་དེ་ཁོ་ན་ཉིད་དེ། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དེ་རེད། ཧ་གོ་སོང་ང་། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་འཁོར་བ་ལས་སྒྲོལ་བར་བྱེད་པའི་ལམ་གཙོ་བོ་ག་རེ་རེད་ལབ་ན་བདག་མེད་རྟོགས་པའི་ཤེས་རབ་ཀྱི་ལམ། ཡང་ན་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དེ་བྱས། ད་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་མཁན་འདི་ལ་མིང་ག་རེ་བཏགས་རེད་ལབ་ན། དབུ་མའི་ལམ་ཟེར། ད་ཁོ་ལ་དབུ་མའི་ལམ། བྱས་ཙང་དབུ་མའི་ལམ། དེ་འདྲ་ཡིན་པ་ཡིན་དུས་གང་ལྟར། དབུ་མའི་ལམ། དབུ་མའི་ལྟ་བ། ཨ་ནི་རྟེན་འབྱུང་གི་ལྟ་བ། རྟེན་འབྱུང་གི་དེ་ཁོ་ན་ཉིད། བདག་མེད་པའི་ལྟ་བ་ཟེར་ཡ་དེ་ཐལ་འགྱུར་བའི་ལུགས་གཞི་བཞག་བྱས་ན་ཚང་མ་དོན་དག་གཅིག་རེད། དེ་འདྲ་ཡིན་པ་ཡིན་ཙང་དེ་འདྲའི་གི་དབུ་མའི་ལམ་འདི་ཨ་ནི་ག་རེ་རེད། འཁོར་བ་ལས་གྲོལ་བྱེད་ཀྱི་ལམ་གཙོ་བོ་དེ་དེ་རེད། ཅིག་ཉན་ཨ། འཁོར་བ་ལས་གྲོལ་བྱེད་ཀྱི་ལམ་གཙོ་བོ་དེ་ག་རེ་རེད་ཟེར། བདག་མེད་རྟོགས་པའི་ལམ། རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པའི་ལམ་དེ་རེད། དེ་འདྲ་ཡིན་ཙང་དབུ་མའི་ལམ་ཡིན་པས་ཞེས་དེ་ཟེར་ཡ། དབུ་མའི་ལམ་ཡིན་པས་ཟེར་རྒྱུ་མཚན་བཀོད་སོང་། ཡིན་པས། དེ་ལ་ཟེར་དུས་དེ་འདྲའི་གི་དབུ་མའི་ལམ་དེ་ལ་སངས་རྒྱས་དགྱེས་པའི་ལམ་ཞེས་བྱ། ཧ་གོ་སོང་ང་། ད་སངས་རྒྱས་དགྱེས་པའི་ལམ་ཟེར་དེ་དེ་རེད། པིང་སེ་གི་རྟགས་ཀྱི་འདི་ཡན་ཆད། འདི་ཡན་ཆད་ཀྱི་ད་དང་པོ་ཉིད་ལ་སངས་རྒྱས་དགྱེས་པའི་ལམ་ག་རེ་རེད་ལབ་ན་དབུ་མའི་ལམ་དེ་རེད་འདུག་བ། དབུ་མའི་ལམ་ཟེར་དེ་ག་རེ་རེད་ལབ་ན་ཐལ་འགྱུར་བའི་ལུགས་ལ་རྟེན་འབྱུང་གི་དེ་ཁོ་ན་ཉིད། རྟེན་འབྱུང་སྟོང་པ་ཉིད་དེ་རེད་འདུག་བ། རེད་སོང་ང་། རྟེན་འབྱུང་སྟོང་པ་ཉིད་དེ་དབུ་མའི་ལམ། དེ་དངོས་གནས་དྲང་གནས་སངས་རྒྱས་དུས་གསུམ་གྱི་སངས་རྒྱས་ཐམས་ཅད་ ཐུགས་དགའ་པོ་ཡོང་ཡས་ཀྱི་ལམ་གཙོ་བོ་དེ་དེ་རེད་ད། ག་རེ་བྱས་ནས་ཐུགས་དགའ་པོ་ཡོང་དགོས་རེད་ལབ་ན། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་དམིགས་ཡུལ་དེ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་གྲོལ་དགོས་རེད། སྡུག་བསྔལ་གྱི་རྩ་བ་དེ་བདག་འཛིན་རེད། བདག་འཛིན་མེད་པ་བཟོ་ཡ་ལ་དགོས་ཡ་གི་ཆོས་ཉམས་ལེན་ཡོད་ན་མེད་ན་དེ་དབུ་མའི་ལམ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དབུ་མའི་ལམ་དེ་སངས་རྒྱས་དགྱེས་པའི་ལམ་རེད། འདི་བར་དུ་འགྲིག་སོང་ཨ། སྤེན་ཚེ་གི་རྟགས་སྐྱོན། ད་གཞི་ནས་འདི་འོག་དེ། དེ་བས་ན་ཟེར་དུས་དེ་འདྲ་སོང་ཙང་ད་ཚིག་འགྲེལ་སླེབས་ཀྱི་ཡོད་རེད་ད། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི་ཟེར་གྱི་ཚིག་འགྲེལ། གང་ཟག་གང་ཞིག་གིས་བྱས། ཨ་ནི་འཁོར་འདས་ཞེས་པའི་འཁོར་དེ་འཁོར་བ་ཀུན་ནས་ཉོན་མོངས། འདས་ཟེར་དེ་མྱང་འདས། ད་དོན་དག་མདོར་བསྡུ་ན། འཁོར་བ་དེ་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་དེ་བྱས། མྱང་འདས་ཟེར་དེ་ཐར་པ་དེ་བྱས། མྱང་འདས། རྣམ་བྱང་གིས་བསྡུས་པ། རྣམ་བྱང་གིས་བསྡུས་པ། ཉོན་མོངས་རྣམ་པར་བྱང་བའི་ཡོན་ཏན་དེ་ཡིས་བསྡུས་པའི་ཆོས་རྣམས་ཐམས་ཅད་ཀྱི་སྟེང་དུ་ལ་རེད། དེ་བར་དུ་སྤེན་ཚེ་གི་རྟགས་སྐྱོན། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི་ཟེར་གྱི་འགྲེལ་བཤད་དེ་དེ་བྱས། ད་དེ་ནས། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་ཟེར་ཏེ། སྣང་བ་ཀུན་རྫོབ་པ། རྒྱུ་འབྲས་རྟེན་འབྲེལ་གྱི་རྣམ་གཞག་དེ་རྒྱུ་འབྲས་ཟེར་དུས། སྐྱེད་བྱེད་ཀྱི་རྒྱུ་དང་། ག་ས། རྒྱུ་ལ་སྐྱེད་བྱེད་དང་འབྲས་བུ་ལ་བསྐྱེད་བྱ་ལབ་ནས། བསྐྱེད་བྱ་སྐྱེད་བྱེད་ཀྱི་རྒྱུ་འབྲས་གཅིག་པོ་མ་རེད་ད། ག་རེ་བྱས་ནས་ཟེར་ན་ཡ་གི་སྒང་ལ་འཁོར་བ་ཀུན་ཉོན་དང་ཟེར་དུས། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་འདི་བསྐྱེད་བྱ་སྐྱེད་བྱེད་རེད་བ། མྱང་འདས་རྣམ་བྱང་ལབ་དུས་ཐར་པ་དང་འབྲེལ་བའི་རྒྱུ་འབྲས་འདི་བསྐྱེད་བྱ་སྐྱེད་བྱེད་མ་རེད་བ། མྱང་འདས་རྟག་པ་རེད་བ། བྱས་ཙང་འདི་ཟེར་དུས་ད་ལྟ་རྒྱུ་འབྲས་ལབ་ཡ་དེ་ལ། བསྐྱེད་བྱ་སྐྱེད་བྱེད་ཀྱི་རྒྱུ་འབྲས་ཡང་ཡོད་རེད། ཐོབ་བྱ་ཐོབ་བྱེད་ཀྱི་རྒྱུ་འབྲས། ཐོབ་བྱ་ཐོབ་བྱེད་ཀྱི་རྒྱུ་འབྲས་ཡང་ཡོད་རེད། དེ་ཙང་རྒྱུ་འབྲས། རྟེན་འབྲེལ་གྱི་རྣམ་གཞག་ངས་མང་པོ་ལབ་ཚར་རེད། ཁྱེད་རང་ཚོ་དྲན་པ་མ་བརྗེད་ཨ། བདེན་པ་བཞི་འདུག་བ། བདེན་པ་བཞི་གི་ནང་ནས། རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བདེན་པ་འབྱུང་ཞེས་པའི་གི་རྒྱུ་ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་གཉིས་དེ་བསྐྱེད་བྱ་སྐྱེད་བྱེད་ཀྱི་རྒྱུ་འབྲས་རེད། ཧ་གོ་སོང་ང་། ད་ལམ་བདེན་ལ་བརྟེན་ནས། ལམ་བསྒོམས་ནས་ལམ་བདེན་ལ་བརྟེན་ནས་ཐར་པ་འབྱུང་ཟེར་ཡ་གི་ཐར་པ་དེ་འགོག་བདེན་རྟག་པ་རེད་བ། དེ་ཡིན་དུས་ལམ་བདེན་ལ་བརྟེན་ནས་ཐར་པ་བྱུང་ཟེར་དུས་ལམ་བདེན་དེ་སྐྱེད་བྱེད་ཀྱི་རྒྱུ་བྱས། ཐར་པ་དེ་བསྐྱེད་བྱ་ཡི་འབྲས་བུ་བཞག་ནས་བསྐྱེད་བྱ་སྐྱེད་བྱེད་ཀྱི་རྒྱུ་འབྲས་མ་རེད་བ། ད་དེ་ག་རེ་རེད། ལམ་བདེན་འདི་ཐོབ་བྱེད་ཀྱི་རྒྱུ། ཐར་པ་ཐོབ་བྱེད་ཀྱི་རྒྱུ་དེ་ལམ་བདེན། ལམ་བདེན་ལ་བརྟེན་ནས་ཐོབ་པར་བྱ་བའི་འབྲས་བུ་གྲུབ་འབྲས་དེ་ཐར་པ་འགོག་བདེན། དེ་འདྲ་ཡིན་ཙང་ལམ་བདེན་དང་འགོག་བདེན་གཉིས་དེ་ཐོབ་བྱ་ཐོབ་བྱེད་ཀྱི་རྒྱུ་འབྲས། འོ་འདུག་བྱས་ནས་གཉིས་ཀ་སྣང་བ་ཀུན་རྫོབ་རྒྱུ་འབྲས་རྟེན་འབྲེལ་གྱི་རྣམ་གཞག་ཟེར་ཏེ། འོ། བསྐྱེད་བྱ་སྐྱེད་བྱེད་ཀྱི་རྒྱུ་འབྲས་དང་ཐོབ་བྱ་ཐོབ་བྱེད་ཀྱི་རྒྱུ་འབྲས་གཉིས་ཀ་ལ་བསམ་བློ་བཏང་ནས་འགྲོ་དགོས་རེད། ཨ་ནི་ཁྱབ་ཆེན་པོ་ཡོད་རེད། སྣང་བ་ཀུན་རྫོབ་པ་རྒྱུ་འབྲས་རྟེན་འབྲེལ་གྱི་རྣམ་གཞག་བྱས། ནམ་ཡང་བསླུ་བ་མེད་པ། སྐབས་འདི་ལ་བསླུ་བ་མེད་པ་ཟེར་ཡ་དེ་ཡང་དག་པ་མ་ནོར་བ། ནམ་ཡང་བསླུ་བ་མེད་པ་སྟེ། ད་བསླུ་བ་མེད་སྟངས་ག་རེ་རེད་ཟེར་ན། དཔེར་ན་ཀུན་རྫོབ་བདེན་པའི་གི་ཤེས་བྱ་ནང་ལ་རིགས་འདྲ་མི་འདྲ་ཡོད་པ་དེ་དངོས་གནས་རེད། ཁྱད་པར་འདྲ་མི་འདྲ་ཡོད་པ་དེ་དངོས་གནས་རེད། རྗེས་སུ་འགྲོ་ལྡོག་ཟེར་དུས་ཨ་ནི་རྒྱུ་དེ་སྔོན་ལ་འགྲོ་ན་འབྲས་བུ་དེ་ཡོང་བ། རྒྱུ་དེ་ལྡོག་ན་འབྲས་བུ་དེ་ལྡོག་པ། དངོས་གནས་རེད། དེ་ཡིན་ཙང་ནམ་ཡང་བསླུ་བ་མེད་པ་དེ་རིགས་དང་ཁྱད་པར་དང་རྗེས་སུ་འགྲོ་ལྡོག་སོགས། མི་བསླུ་བ་ཟེར། མི་བསླུ་བ་ཟེར་དུས་ཡང་དག་པ། ཐ་སྙད་བདེན་པར་མཐོང་ལབ་དུས་ཀུན་རྫོབ་བདེན་པར་མཐོང་ཡ་དེ་རེད། བྱས་ཙང་ཀ་རི་བོང་རྭ་ལ་སོགས་པ་དང་། ཨ་ནི་གཅིག་གི་ནམ་མཁའི་མེ་ཏོག་ལ་སོགས་པ་དང་མིག་ལ་མཛུབ་གུ་བཙུགས་ནས་ཟླ་བ་གཉིས་མཐོང་ཡ་དེ་ཚོ་འཁྲུལ་ནས་མཐོང་རེད་མ་གཏོགས། དེ་ཀུན་རྫོབ་བདེན་པ་མ་རེད་བ། ཐ་སྙད་བདེན་པ་མ་རེད་བ། མི་བསླུ་བ་མ་རེད་བ། དེ་ཚང་མ་བསླུ་བ་རེད་བ། ཡིན་ན་ཡང་ཟླ་བ་གཅིག་ལ་གཅིག་ཡིན་པ་མཐོང་བསྡད་ཡ་དང་གཅིག་ཨ་ནི་ང་རང་ཚོ་གི་ཀ་བ་བུམ་པ་དང་གཅིག་བདག་དང་གཞན་དང་ཨ་ནི་མིའི་རིགས་འདྲ་མི་འདྲ་དང་ཨ་ནི་གཅིག་གི་ཁྱད་པར་འདྲ་མི་འདྲ། ཨ་ནི་མེ་བཏང་སོང་ན་དུ་བ་ཡོང་ཡ། མེ་འགག་ན་དུ་བ་ལྡོག་འགྲོ་ཡ། དེ་ཚོ་གྲས་དེ་ཚང་མ་ཡང་གཅིག་གི་ག་རེ་ཟེར་དགོས་རེད། འཇིག་རྟེན་ཐ་སྙད་ལ་ཡོད་བསྡད་པ་ཅིག་རེད་བ། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་དེ་ལ་ཐ་སྙད་བདེན་པ་ཟེར་ཡ་དེ་འཇིག་རྟེན་ཐ་སྙད་དུ་བདེན་པ་ཡིན་མཁན། ཧ་གོ་སོང་བ། ཐ་སྙད་བདེན་པར་མཐོང་ཞིང་བྱས། དེ་ལྟར་ སྣང་བ་བསྙོན་དུ་མེད་པ། བསྙོན་དུ་མེད་པ་ཟེར་དུས་མངོན་སུམ་གྱི་ཐོག་ནས་སྐྱག་རྫུན་བཤད་ས་མེད་དེ་ཉིད། མིག་ཁོ་རང་གིས་མཐོང་ཡ་ཡོད་རེད་བ། རེད་བ། གཟུགས་སྒྲ་དྲི་རོ་རེག་བྱ་ལབ་ན། དེ་འདྲ་ཡིན་ཙང་གཟུགས་སྒྲ་དྲི་རོ་རེག་བྱ་འདི་གི་དེ་མིག་གིས་མཐོང་གི་མཐོང་གི་ལ་མེད་ལབ་ན་མངོན་སུམ་ལ་བསྙོན་པ་ཟེར་མཁན་དེ་རེད། ད་ལྟ་དེ་མིག་གིས་མཐོང་གི་མཐོང་གི་ཡོད་རེད་ལབ་ན་མངོན་སུམ་ལ་བསྙོན་དུ་མེད་པ་མ་བསྙོན་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་ལྟར་སྣང་བ་བསྙོན་དུ་མེད་པ། རྟེན་འབྱུང་མཐོང་བ། རྟེན་འབྱུང་མཐོང་བ་དེ་འགྲིག་སོང་། ད་འདི་ནང་ལ་གཅིག་ནོར་ཤག་ཁོ་ནས་རྟེན་འབྱུང་ཟེར་གྱི་འདུག་བ། འདི་ཐོས་པ་རེད་ཤག་འདི་བསུབ་བཞག་ན། ཁོ་ན་ཡི་རྟེན་འབྱུང་ཟེར་གྱི་ཚིག་འདི་མར་བསུབ། ཨོ། ད་གཞི་ནས་སྒང་ལ་འགྲོ་བ། ད་གིན་རྟེན་འབྱུང་མཐོང་བ་སླེབས་སོང་བ། རྟེན་འབྱུང་མཐོང་བ་དེ་ཟེར་ད་དུང་པོ་དེ་སླེབས་སོང་བ། དེ་བསུབ་དུས། རྟེན་འབྱུང་མཐོང་བ་དེ་ཟེར་བྱས། ད་དེ་ལ་ཡང་ལ་ཟེར་དེ་ཡང་ནོར་ཤག་ག་ཚ་རྟེན་འབྱུང་མཐོང་བ་དེ་རྒྱུ་མཚན་ལ་བཀོད་དགོས་ར། དེ་ཡིན་དུས། རྟེན་འབྱུང་མཐོང་བ་དེ་རྒྱུ་མཚན་དུ་བྱས་ཏེ་ལབ་དགོས་རེད། རྒྱུ་མཚན་དུ་བྱས་ཏེ་ཟེར་ཏེ་ཅིག་བྲིས་དང་། རྒྱུ་མཚན་དུ་བྱས་ཏེ། རྟེན་འབྱུང་མཐོང་བ་དེ་རྒྱུ་མཚན་དུ་བྱས་ཏེ། རྒྱུ་མཚན་དུ་བྱས་ཏེ་བྱས། ད་འདི་བར་དུ་འདི་རེད་ད། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། ད་འདི་བར་དུ་འགྲིག་སོང་། ད་གཟིགས་ཡ། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ་ཟེར་དེ་དེ་རེད་དེ། རང་གི་མཚན་ཉིད་ཀྱིས་གྲུབ་པའི་མཚན་འཛིན་གྱི་དམིགས་པའི་གཏད་སོ། རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་བློ་དེ་བདེན་འཛིན་རེད། དེ་འདྲའི་གི་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་བློ་བདེན་འཛིན་དེ་གི། ཨ་ནི་བདེན་འཛིན་དེ་གི་དམིགས་པ་ག་རེ་ལབ་ན་བདེན་གྲུབ་རེད། ཧ་གོ་སོང་། བློ་བདེན་འཛིན་དེ་གི་དམིགས་པ་ག་རེ། བདེན་གྲུབ་རེད། ད་བདེན་འཛིན་དེ་གི་དམིགས་པ་བདེན་གྲུབ་ཡིན་ཙང་བདེན་འཛིན་དེ་དམིགས་པ་བདེན་གྲུབ་དེ་ལ་ལྟ་བསྡད་ཡོད་པ་ཡིན་ཙང་། བདེན་གྲུབ་དེ་བདེན་འཛིན་གྱི་དམིགས་པའི་གི་གཏད་ས་དེ་ཆགས་ཡོད་རེད། དེ་འདྲའི་གི་བདེན་འཛིན་གྱི་དམིགས་པའི་གཏད་ས་དེ་བདེན་གྲུབ་ཡིན་ཙང་ཁོ་མར་བཀག་པ་ལ་ཞིག་པ་ལབ་པ་རེད། དེ་ཞིག་སོང་ན་བདེན་གྲུབ་མེད་པ་ཆགས་རེད་བ། བདེན་གྲུབ་ཀྱི་སྣང་བ་ལོག་འཛིན་པ་ལོག་འགྲོ་གི་ཡོད་རེད་བ། དེ་ཡིན་ཙང་། འདི་ཡང་ཁྱེད་རང་ཚོར་ངས་འདི་ནན་པོ་ལབ་ཀྱིན། དམིགས་པའི་གཏད་སོ་དམིགས་པའི་གཏད་སོ་ལབ་ཡ་དེ་དཔེ་གལ་ཆེན་པོ་རེད་ད། ང་ལ་ཚུར་ཅིག་བལྟས་ད། འདི་སྨྱུ་གུ་རེད་བ། ད་སྨྱུ་གུ་འདི་ལ་ངས་མ་བལྟས་ན། ངེད་ཀྱི་མིག་ཤེས་དེ་གི་དམིགས་པ་ལ་སྨྱུ་གུ་མི་འདུག་ཨ། ད་སྨྱུ་གུ་མདུན་ལ་བཞག་ནས་སྨྱུ་གུ་ཁོ་རང་བལྟས་ན། སྨྱུ་གུ་འདི་མཐོང་མཁན་གྱི་བློ་ཟེར་མིག་ཤེས་དེ་བྱས། མིག་ཤེས་དེ་གི་དམིགས་པའི་གཏད་ས་དེ་ག་བ་རེད་ལབ་ན། མིག་ཤེས་དེ་གི་ལྟ་བསྡད་ས་དེ་ག་བ་རེད་ལབ་རེད་བ། བྱས་ཙང་མིག་ཤེས་དེ་གི་ལྟ་བསྡད་ས་དེ་སྨྱུ་གུ་རེད་བ། དེ་ནང་བཞིན་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་གྱི་ལྟ་བསྡད་ས་དེ་བདེན་གྲུབ་རེད། རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པ་གི་བློ་དེ་གི་ཨ་ནི་དམིགས་བསྡད་ས་དེ་རང་གི་མཚན་ཉིད་གྲུབ་པ་རེད་བ། དེ་འདྲ་ཡིན་ཙང་དམིགས་པའི་གཏད་སོ་ཟེར་དུས་བདེན་འཛིན་གྱི་དམིགས་པ་གཏད་ས། བདེན་འཛིན་གྱི་འདི་རེད་ཟེར་ནས་བསམ་བློ་བཏང་བསྡད་དེ་བདེན་གྲུབ་རེད་བ། འོ་འདི་ཞིག་པ། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ་ཟེར་ཡ་དེ་དེ་རེད་ད། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་ནས། མེད་པར་རྟོགས་ཐུབ་ན་མ་ལབ་པ་བྱས། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ་ཟེར་པ་དེ་ཡོད་ཙང་། མེད་པར་རྟོགས་ཐུབ་པ་ལབ་པ་རེད། མེད་པར་རྟོགས་ཐུབ་པ་ན་གི་ཚབ་ལ་པ་བྲིས། མེད་པར་རྟོགས་ཐུབ་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས་པ་ཞེས་བྱའོ་ཞེས་སོ། འགྲིག་སོང་བས། ཨོ་ཡ། ད་ངེད་ཀྱིས་ཚིག་འགྲེལ་འགྲེལ་པའི་སྒང་ནས་གཅིག་ད་ལྟ་ཞུས་ཚར་ཡིན། ད་རྩ་བ་སྒང་ནས་གཅིག་ཞུ་གི་ཡིན། ད་འདི་གལ་ཆེ་ཤོས་དེ་ཡིན་ཙང་། ལམ་གཙོ་གི་ནང་ནས་གལ་ཆེ་ཤོས་དེ་འདི་ཡིན་ཙང་རྩ་བ་སྒང་ནས་གཅིག་ཞུ་གི་ཡིན་ད། ད་རྩ་བ་གཟིགས་ཨ། ཤོག་གུ་34། འོག་ནས་ཡར་བརྩིས་པའི་ཐིག་ཕྲེང་གཉིས་པ་གཟིགས་ཨ། ད་འདི་ནས་ཁྱེད་རང་ཚོ་དེ། ཚིག་འདི་ལ་ཚིག་འགྲེལ་ཡང་ཡོང་གི་རེད། དེ་དང་མཉམ་དུ་ཨ་ནི། དཔྱད་སྒོམ་བྱེད་མཁན་གཅིག་ལ་ཡ་རྒྱུ་མཚན་གྱི་རྟགས་བཀོད་སྟངས་དེ་ཡང་ཡོང་གི་རེད། དེ་མ་གཅིག་ཞུ་གི་ཡིན་ད། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི་ལབ་སོང་བ། དེ་ཟེར་དུས། སྐྱེ་བོ་གང་ཞིག་གིས་ཡང་ན་མི་སུ་ཞིག་གིས་མི་གང་ཞིག་གིས། འཁོར་འདས་འཁོར་ཞེས་པ་འདི་གིས་འཁོར་བའི་ཆོས། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གིས་མཚོན་པའི་འཁོར་བའི་ཆོས། འདས་ཟེར་ཡ་དེ་ཨ་ནི་ཐར་པ་མྱང་འདས་ཀྱི་ཆོས། འདས་ཟེར་ཡ་དེ་ཐར་པ་མྱང་འདས་ཀྱི་ཆོས། འགོག་བདེན་དང་ལམ་བདེན། འོ་ད་གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། ད་དེས་བསྡུས་པའི་ད་ཆོས་ཡོངས་རྫོགས། ཆོས་རྣམས་ཐམས་ཅད་ཀྱི་ཟེར་དེ་བར་དུ་འགྲིགས། དེ་བར་དུ་གསལ་པོ་འགྲིག་སོང་ཨ། ད་འདི་ང་ཚོ་དཔྱད་སྒོམ་བྱེད་ཡོང་དུས་རྒྱུ་མཚན་བཀོད་དགོས་རེད་བ། དཔེར་ན་ཆ་བཞག་ན་བུམ་པ་ཆོས་ཅན། རང་དབང་གིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་ཟེར་དུས་ཆོས་ཅན་བུམ་པ་ཅིག་དགོས་རེད་བ། དེའི་ཚོད་དེ་དེ་རེད་ད། གང་ཞིག་ཟེར་ཡ་དེ་དཔྱད་པ་བྱེད་མཁན་གྱི་ད་མི་གང་ཞིག་རེད་བ། ད་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི་ཟེར་དུས་ཙམ་པ་ཆོས་ཅན་དེ་རེད། བུམ་པ་ཆོས་ཅན་ལབ་པ་ནང་བཞིན་འཁོར་འདས་ཀྱི་ཆོས་རྣམས་ཐམས་ཅད་ཆོས་ཅན་ཟེར་ནས་ད་ཆོས་ཅན་དེ་རེད་ད། དེ་གི་རྩོད་གཞི་ཆོས་ཅན་བྱས། ག་དུས་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། དེ་ཀྱི་ལབ་དུས་དེ་འདྲའི་དེ་ཆོས་ཅན་ལ་བཞག་ནས་ཆོས་ཅན་དེའི་སྟེང་དུ་ཨ་ནི་ག་རེ་རྟོགས་དགོས་རེད། སྟོང་ཉིད་རྟོགས་དགོས་རེད། སྟོང་ཉིད་རྟོགས་པ་ལ་སྟོང་ཉིད་རྟོགས་ཐུབ་པར་བྱེད་ཡས་ཀྱི་རྒྱུ་མཚན་རྟགས་རྟེན་འབྱུང་དེ་རྟོགས་དགོས་རེད། དེ་འདྲ་ཡིན་ཙང་ཆོས་ཅན་གྱི་སྟེང་དུ་དང་པོ་རྟགས་རྟེན་འབྱུང་རྟོགས། རྟགས་རྟེན་འབྱུང་དེ་རྒྱུ་མཚན་ལ་བཀོད་ནས་ཨ་ནི་བསྒྲུབ་བྱ་སྟོང་པ་ཉིད་དེ་རྟོགས་དགོས་རེད། དེ་འདྲ་ཡིན་ཙང་རྟགས་རྟེན་འབྱུང་གི་ཚུལ་དེ་འདི་རེད། རྒྱུ་འབྲས་ནམ་ཡང་བསླུ་བ་མེད་ཟེར་ཡ་དེ་རྟགས་རྟེན་འབྱུང་དེ་རེད། ཧ་གོ་སོང་ཨ། ཨོ། རྒྱུ་འབྲས་ནམ་ཡང་བསླུ་བ་མེད། དེ་འདྲའི་གི་རྒྱུ་འབྲས་ནམ་ཡང་བསླུ་བ་མེད་ཟེར་དེ་དེ། བུམ་པ་ཆོས་ཅན་ག་ས། འཁོར་འདས་ཀྱི་ཆོས་རྣམས་ཐམས་ཅད་ཆོས་ཅན། རང་བཞིན་གྱིས་མེད་དེ། ཨོ། རྒྱུ་འབྲས་ནམ་ཡང་བསླུ་བ་མེད་པ་ཡིན་པའི་ཕྱིར་ཟེར་དུས་རྟེན་འབྱུང་ཡིན་པའི་ཕྱིར། རྟེན་འབྱུང་མི་བསླུ་བ་ཡིན་པའི་ཕྱིར། དེ་རྟགས་ལ་བཀོད་དགོས་རེད་སོང་བ། རྒྱུ་འབྲས་ནམ་ཡང་བསླུ་བ་མེད་ཟེར་ཡ་དེ་ག་རེ་རེད། རྟེན་འབྲེལ་གྱི་གཏན་ཚིགས་དེ་རེད། མཐོང་ཟེར་དེ་ག་རེ་བྱས་ནས་ལབ་རེད། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ག་ས་ཟེར་ན། བྱས་ཙང་ཀ་སྟོང་ཉིད་ལ་དཔྱད་པ་བྱེད་ཡོང་དུས་དང་པོ་ཆོས་ཅན་གྱི་སྟེང་དུ་རྟེན་འབྲེལ་གྱི་གཏན་ཚིགས་དེ་མཐོང་དགོས་རེད། རྟེན་འབྲེལ་གྱི་གཏན་ཚིགས་དེ་དང་པོ་རྟོགས། ཨ་ནི་དེའི་གཞུག་གུ་ལ་བསྒྲུབ་བྱ་རྟོགས་དགོས་པ་ཡིན་ཙང་རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་ཟེར་དེ་རེད། འདི་བར་དུ་རྟེན་འབྲེལ་གྱི་གཏན་ཚིགས་དེ་བྱས། ད་འདི་ལ་ངས་ད་གིན་ཞུས་ཡིན་པ། རྒྱུ་འབྲས་ཟེར་དེ་ནམ་རྒྱུན་ང་ཚོ་སྐད་ཆ་སྐད་ཆ་གི་རྒྱུ་འབྲས་གཅིག་པོ་མ་རེད་ད། གང་འདི་ལ་འཁོར་འདས་ཆོས་རྣམས་འདུ་བ། འཁོར་བའི་ཆོས་ཀྱི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་ད་སྐད་ཆ་སྐད་ཆའི་རྒྱུ་འབྲས་རེད། འཁོར་འདས་ཟེར་འའོ་ད་ས་འདས་དེ་མྱང་འདས་ཟེར་གོ་རེད་བ། མྱང་འདས་ཟེར་དུས་ཐར་པ་རེད་བ། ཐར་པ་དང་ཐར་པ་ཐོབ་བྱེད་ཀྱི་རྒྱུ་ལམ་བདེན་གཉིས། ཐར་པ་འགོག་བདེན་དང་བདེན་པ་བཞི་གི་ནང་ནས་ཐར་པ་འགོག་བདེན་དང་ཐར་པ་འགོག་བདེན་ཐོབ་བྱེད་ཀྱི་རྒྱུ་ལམ་བདེན་གཉིས་དེ། སྐད་ཆ་སྐད་ཆ་གི་རྒྱུ་འབྲས་མ་རེད་བ། ཐོབ་བྱ་ཐོབ་བྱེད་ཀྱི་རྒྱུ་འབྲས་རེད། དེ་འདྲ་ཡིན་པ་ཡིན་ཙང་རྒྱུ་འབྲས་ནམ་ཡང་ཞེས་པའི་རྒྱུ་འབྲས་དེ་ལ་སྐད་ཆ་སྐད་ཆ་གི་རྒྱུ་འབྲས་དང་ཐོབ་བྱ་ཐོབ་བྱེད་ཀྱི་རྒྱུ་འབྲས་ཚང་མ་བསམ་བློ་བཏང་ནས། འདི་ཚང་མ་པའི་ཕན་ཚུན་ལྟོས་ནས་གྲུབ་པའི་ལྟོས་གྲུབ་རྟེན་འབྲེལ་རྐྱང་རྐྱང་རེད་བ། དེ་འདྲ་ཡིན་ཙང་རྒྱུ་འབྲས་ཞེས་པ་དེ་གི་རྟེན་འབྱུང་ཞེས་པའི་དོན་བྱས། བསླུ་བ་མེད་ཟེར་དུས་རྟེན་འབྱུང་མི་བསླུ་བ། རྟེན་འབྱུང་ཡང་དག་པ། བརྟེན་ནས་འབྱུང་བ་ཡིན་པ་འདི་ཐ་སྙད་བདེན་པའི་ཐོག་ནས་འཇིག་རྟེན་ཐ་སྙད་དུ་དངོས་གནས་རེད་ད་ཟེར་ཅིག་གིས་ཨ་ནི་མི་བསླུ་བ། དེ་འདྲ་ཅིག་རྟོགས་དགོས་རེད། ཧ་གོ་སོང་ཨ། འོ་ཡ། ད་འདི་གི་རྟགས་དེ་བྱས། ད་རྩོད་གཞི་ཆོས་ཅན། འཁོར་འདས་ཆོས་རྣམས་ཐམས་ཅད་ཀྱི་སྟེང་དུ། རྟགས་རྒྱུ་འབྲས་ནམ་ཡང་བསླུ་བ་མེད་པ་རྟེན་འབྱུང་མི་བསླུ་བ་དེ་རྟོགས་ནས། རྟེན་འབྱུང་མི་བསླུ་བ་དེའི་གི་རྒྱུ་མཚན་ལ་བཀོད་ནས་ད་ག་རེ་རྟོགས་དགོས་རེད། སྟོང་ཉིད་རྟོགས་དགོས་རེད་བ། ད་སྟོང་ཉིད་རྟོགས་ཡ་དེ་ལ། དམིགས་པས་གཏད་སོ་གང་ཡིན་ཀུན་ཞིག་པ་ཟེར་ད། དམིགས་པས་ཟེར་དུས་བདེན་འཛིན་གྱི་དམིགས་པ། བདེན་འཛིན་གྱི་དམིགས་པ་གཏད་ས་གི་གཞི། དམིགས་པས་གཏད་སོ། ད་བདེན་འཛིན་གྱི་དམིགས་པས་གཏད་སོ་དེ་ག་རེ་རེད། བདེན་གྲུབ། བདེན་གྲུབ། ཧ་གོ་སོང་ངས། བདེན་འཛིན་གྱི་དམིགས་པ་གཏད་ཡ། བདེན་འཛིན་གྱི་འཛིན་ཡ་དེ་དམིགས་པས་གཏད་སོ་ག་རེ་རེད། ཨོ་བདེན་གྲུབ། གང་ཡིན་པ་ཟེར་དུས་བདེན་གྲུབ་གང་ཡིན་པ། ཆོས་ཅན་བདེན་གྲུབ་ཡིན་ན་ཡང་འདྲ། ཆོས་ཉིད་བདེན་གྲུབ་ཡིན་ན་ཡང་འདྲ། ཀ་བ་བུམ་པ། ད་དཔེ་འཁོར་འདས་ཆོས་རྣམས་ཟེར་དུས་ཙམ་མང་པོ་ཡོད་རེད་བ། ཆོས་ཅན་ཐམས་ཅད་ཀྱི་སྟེང་དུ་བདེན་གྲུབ་ཡིན་ཚད་ཚང་མ་ཕར་བཀག་ནས། དམིགས་པས་གཏད་སོ་བདེན་གྲུབ་གང་ཡིན་པ་ཐམས་ཅད། གང་ཡིན་པ་ཀུན། ཞིག་པ་ཟེར་དུས་མེད་པ་བཟོས་པ། བཞག་རྒྱུ་གི་ཞིག་ག་ཞིག་པ་ལབ་དུས་དེ་འདྲའི་གི་བདེན་གྲུབ་ཐམས་ཅད་བཀག་པ། ཧ་གོ་སོང་ང་། བདེན་གྲུབ་ཐམས་ཅད་ག་རེ་བཀག་པ། བྱས་ཙང་ཀ་ད་རྡོག་རྡོག་ག་རེ་རེད་འདུག་ཆོས་ཅན་དེ་ཡང་རྟེན་འབྱུང་ཡིན་དགོས་རེད། ཆོས་ཅན་རྟེན་འབྱུང་གི་སྟེང་དུ་རྒྱུ་མཚན་དེ་ཡང་རྟེན་འབྱུང་ཡིན་པ་དེ་རྒྱུ་མཚན་ལ་བཀོད་དགོས་རེད། རྒྱུ་མཚན་དེ་ལ་བརྟེན་ནས་བཀག་ཡག་དེ་ག་རེ་བཀག་དགོས་རེད་ལབ་ན། དགག་བྱ་བདེན་གྲུབ་དེ་བཀག་དགོས་རེད། བདེན་གྲུབ་དེ་བཀག་ན་བདེན་པར་མེད་པ་དེ་རྟོགས་རེད་བ། རེད་སོང་བ། དེ་འདྲ་ཡིན་པ་ཡིན་ཙང་དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ་ཞེས་པ་དེ་གིས་ཨ་ནི་དགག་བྱ་བཀག་པའི་ཐོག་ནས་བསྒྲུབ་བྱ་སྒྲུབ་པ་དེ་བསྟན་གྱི་ཡོད་རེད། དེ་ཡིན་དུས་བསྒྲུབ་བྱ་བསྟན་ལབ་པ་རེད། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ་ཞེས་པས་ག་རེ་བསྟན། བསྒྲུབ་བྱ་བསྟན། བསྒྲུབ་བྱ་སྟོང་ཉིད་དེ་བསྟན། འགྲིག་སོང་ཨ། དེ་འདྲའི་གི་དེ་ག་འདྲ་སྙིང་རྗེ་པོ་གསུངས་འདུག་བ། རྗེ་རིན་པོ་ཆེ་གིས། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། སྟོང་པ་ཉིད་རྟོགས་ས་ཀྱི། སྟོང་པ་ཉིད་གཏན་ལ་དབབ་སའམ་སྟོང་ཉིད་རྟོགས་ས་ཀྱི་གཞི་དེ་ལ། ཁྱད་གཞི་དེ་ལ། ཨ་ནི་རི་བོང་རྭ་ལ་སོགས་པ་དེ་འདྲས་མེད་བསྡད་མཁན་དེ་འགྲིག་གི་མ་རེད། སྟོང་པ་ཉིད་རྟོགས་ས་ཀྱི་གཞི་དེ་ལ་ཡོད་བསྡད་མཁན་གྱི་རྟེན་འབྱུང་ཅིག་ཡིན་དགོས་རེད་བྱས་ནས། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི་ཞེས་པ་དེ་གིས་སྟོང་ཉིད་རྟོགས་ས་ཀྱི་གཞི་ཆོས་ཅན་དེ་བསྟན། ཧ་གོ་སོང་ཨ། རྒྱུ་འབྲས་རྣམ་མེད་བསླུ་བ་མེད་མཐོང་ཞིང་ཟེར་དུས་དེ་འདྲའི་གི་གཞི་ཆོས་ཅན་གྱི་སྟེང་དུ་ཀ་བ་བུམ་པ་ལ་སོགས་པ། ཨ་ནི་བདེན་པ་བཞི་ལ་སོགས་པ་དེ་འདྲའི་གི་ཆོས་ཅན་གྱི་སྟེང་དུ་ཨ་ནི་ག་རེ་ཨ་ནི་མཐོང་དགོས་རེད་ལབ་ན། རྟེན་འབྱུང་མི་བསླུ་བ་དེ་མཐོང་དགོས་རེད། རྟེན་འབྱུང་མི་བསླུ་བ་མཐོང་། རྟེན་འབྱུང་མི་བསླུ་བ་དེ་མཐོང་ནས་རྟེན་འབྱུང་ཡིན་ཙང་ཟེར་ནས་རྒྱུ་མཚན་དེ་བཀོད་ནས་ད་ག་རེ་བཀག་ནས་སྟོང་ཉིད་རྟོགས་དགོས་རེད་ལབ་དུས། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། བདེན་འཛིན་གྱི་དམིགས་པའི་གཏད་སོ་ཨ་ནི་བདེན་གྲུབ་གང་ཡིན་པ་དེ་ཀུན་ཞིག་པར་བྱས། མེད་པར་བཟོས་ཟེར་དུས། དགག་བྱ་བདེན་གྲུབ་བཀག་ཙམ་གྱི་སྟོང་པ་དེ་བསྟན་རེད། དགག་བྱ་བདེན་གྲུབ་བཀག་པའི་ཨ་ནི་སྟོང་པ་མེད་དགག་དེ་བསྟན་པ་རེད། དགག་བྱ་བདེན་གྲུབ་བཀག་པའི་སྟོང་པ་མེད་དགག་སྟོང་སང་ངེ་བྱས་ནས། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་འདྲ་གི་རྟེན་འབྱུང་རྒྱུ་མཚན་ལ་བཀོད་ནས་སྟོང་པ་ཉིད་རྟོགས་ཡོང་དུས། དེ་འདྲའི་སྟོང་ཉིད་དེ་ལ་རྟེན་འབྱུང་སྟོང་པ་ཉིད་ཟེར་གྱི་ཡོད་རེད། རྟེན་འབྱུང་རྒྱུ་མཚན་ལ་བཀོད་ནས་སྟོང་ཉིད་རྟོགས་ཡོང་དུས། རྟེན་འབྱུང་རྒྱུ་མཚན་ལ་བཀོད་པ་ཡིན་ཙང་རྟེན་འབྱུང་མི་བསླུ་བ་དེ་ཧ་གོ་བ་ཡིན་དུས་ཆད་མཐའ་བཀག་རེད། དེའི་སྒང་ལ། རྟེན་འབྱུང་རྒྱུ་མཚན་དུ་བྱས་ནས་སྟོང་པ་དེ་རྟོགས་ཡོང་དུས་དགག་བྱ་བདེན་གྲུབ་བཀག་པ་ཡིན་པ་ཡིན་ཙང་རྟག་མཐའ་བཀག་རེད། དེ་འདྲའི་གི་རྟག་མཐའ་དང་ཆད་མཐའ་གཉིས། གཉིས་ཀ་བཀག་ཡོང་དུས་ཨ་ནི་ལམ་དབུ་མ། དབུ་མའི་ལམ་ཟེར་མཁན་དེ་ལ་སླེབས་རེད། དེ་འདྲའི་གི་དབུ་མའི་ལམ་དེ་ལ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས་ཟེར་ནས་དེ་འདྲ་རྟོགས་མཁན་གྱི་གང་ཟག་དེ། དུས་གསུམ་གྱི་སངས་རྒྱས་ཐམས་ཅད་དགྱེས་པའམ་དགའ་པོ་ཡོང་ཡག་གི་ལམ་ལ་ཞུགས་པ་རེད་ད། རེད་སོང་བས། འགྲིག་སོང་བས། ཨོ་ཡ། ད་ཁྱེད་རང་ཚོ་སངས་རྒྱས་དགྱེས་པའི་ལམ་ལ་ཞུགས་འདུག་ཞུགས་མི་འདུག་དེ་སོ་སོ་ལྟ་དགོས་ཀྱི་རེད། ད་སངས་རྒྱས་དགྱེས་པའི་ལམ་ལ་ཞུགས་མེད་ན་ད་ཞུགས་དགོས་བྱས་ད་ཟེར་མཁན་དེ་རེད། ད་ཞུགས་ཡག་གི་འབད་བརྩོན་བསྟེན་དགོས་ཀྱི་འདུག་བ། ཨ་ཡ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། ད་དོན་དག་མདོར་བསྡུས་ན་དེ་ཟེར་ཡ། ད་དུང་ངས་སྙིང་རྗེ་པོ་ཞིག་ལབ་ན། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་སོང་ན་སངས་རྒྱས་དགྱེས་པའི་ལམ་ལ་ཞུགས་སོང་ཨ། དམིགས་པའི་གཏད་སོ་གང་ཡིན་ཀུན་མ་ཞིག་པ་བྱས། དམིགས་པའི་གཏད་སོ་གང་ཡིན་ད་ག་རང་ཞིག་ཡག་ཕར་བཞག་ནས་ད་ག་རང་རེད་ད། ད་དེ་ག་རང་ང་ལ་དགོས་ཀྱི་འདུག་ཟེར། བདེན་པར་གྲུབ་པ་འདི་དངོས་གནས་རེད་ད། བདེན་པར་གྲུབ་པ་འདི་ང་ལ་དགོས་ཀྱི་འདུག་ཟེར་ནས་ཁོ་ལ་ཡང་ཟིན་བསྡད་པ་ཡིན་ན་སངས་རྒྱས་དགྱེས་པའི་ལམ་མ་རེད་ད། སངས་རྒྱས་མི་དགྱེས་པའི་ལམ་འགྲོ་གི་ཡོད་རེད། དེ་ཡིན་པ་ཡིན་དུས་ང་ཚོ་བདེན་འཛིན་གྱི་གཡོག་པོ་རང་བྱས་ནས་བསྡད་ནས་ལ་ལགས་སོ་ལགས་སོ་བྱས་ནས་བསྡད་བསྡད་ན་སངས་རྒྱས་དགྱེས་པའི་ལམ་ལ་ཞུགས་ཡོད་མ་རེད་ད། སངས་རྒྱས་མི་དགྱེས་པའི་ལམ་ལ་ཞུགས་ཡོད་རེད། བདེན་འཛིན་གྱི་དམིགས་པ་བདེན་གྲུབ་དེ་ཕར་བཀག་ནས་བྱུང་སོང་ན་ཨ་ནི་སངས་རྒྱས་ཐུགས་མཉེས་པོ་ཡོང་གི་རེད། རེད་སོང་ཨ། འོ་ད་དེ་གནད་འགག་གཅིག་འདུག་དེ་ཤག་ད་འདི་བར་དུ་ངས་རྐང་བཙུགས་ནས་འགྲེལ་བཤད་གཉིས་བརྒྱབ་ནས་ཚིག་འགྲེལ་གཉིས་རྒྱག་ཡ་དེ་གལ་ཆེན་དོན་ཆེན་ཡིན་ཙང་། ལྷག་པར་དུ་ལས་དང་པོ་བ་ལ་དཔེ་གལ་ཆེན་པོ་ཡིན་ཙང་འདི་ཞུས། ད་ང་ཚོ་དོན་འགྲེལ་ལ་མར་འགྲོ་གི་ཡིན་ད། ད་དོན་འགྲེལ་མར་འགྲོ་དུས་ཏོག་ཙམ་མར་ཕྲ་རུ་འགྲོ་གི་རེད། ཡ་ད་ཤོག་གུ་36་ཟེར་ཡ་ཐིག་ཕྲེང་ལྔ་པ། གཉིས་པ་དོན་འགྲེལ་ནི། འདིར་སྟོང་ཉིད་བསམ་པ་ལ། བླ་མ་རིན་པོ་ཆེ་ཡིས། བླ་མ་སྤྱན་རས་གཟིགས་ཀྱིས། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་རྩ་ཤེའི་སྟེང་ནས་སྟོང་ཉིད་བསམ་བློ་གཏོང་སྟངས་གསུང་སྐབས། ཐོག་མར་རབ་བྱེད་26་པའི་ཐོག་ནས་མ་རིག་པའི་ཕུང་ཚུལ་དང་། རབ་བྱེད་26་པ་སློབ་སྦྱོང་ཐོས་བསམ་བྱས་ནས་མ་རིག་པའི་ཕུང་ཚུལ། དེ་ནས་རབ་བྱེད་18་པའི་ཐོག་ནས་མ་རིག་པ་མེད་པ་བཟོ་བར་སྟོང་ཉིད་ཤེས་དགོས་པ་ཞིག་ཤེས་པར་བྱས། དེ་ནས་རབ་བྱེད་24་པའི་སྟེང་ནས་སྟོང་ཉིད་ཀྱི་གོ་དོན། སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པའི་དོན་གྱི་གོ་དོན་མཐའ་དཔྱོད་པའི་ཚུལ་གྱིས་ཤེས། དེ་ནས་རབ་བྱེད་22་པའི་ཐོག་ནས་ རྟེན་འབྲེལ་དང་བརྟེན་ནས་བཏགས་པའི་ངོས་འཛིན་ཅུང་གསལ་བར་ཤེས་པ་རྣམས་ཤེས་པ་བྱེད་དགོས་ཞེས་གསུངས་པ་ལྟར། ད་བླ་མ་སྤྱན་རས་གཟིགས་ཀྱི་རྩ་ཤེས་དང་འབྲེལ་ནས་དེ་ནས་སྟོང་པ་ཉིད་ལ་འཇུག་སྟངས་དེ་དེ་འདྲ་ཅིག་བཀའ་སློབ་གནང་དགོས་པ་རེད། ད་འདི་ངས་ཡང་ད་ལུང་འདྲེན་ཙམ་བྱས་པ་རེད། ད་ང་ཚོ་འདི་གའི་རང་ལ་འགྲོ་ན་རྒྱས་པོ་ཞེ་པོ་ཆགས་ཀྱི་རེད་བ། ད་འདི་ནང་བཞིན་བྱས། ད་རྩ་བ་ཤེས་རབ་རབ་བྱེད་26 18། 24 22། དེ་ཚོ་རྩ་བ་ཤེས་རབ་ཀྱི་རབ་བྱེད་བཞི་པོ་འདི་གི་སྙིང་བསྡུས་དེ་ད་ད་ལྟ་ལམ་གཙོ་རྣམ་གསུམ་གྱི་སྟོང་ཉིད་ངོ་སྤྲོད་དང་སྒོམ་ཚུལ་དེ་རེད་བ། བྱས་ཙང་ད་འདི་མ་གང་ནས་འགྲོ་ན་ཞེས་གསུངས་པ་ལྟར། འདིར་ཡང་སྟོང་ཉིད་ལ་འཇུག་ཚུལ་གོ་རིམ་ཞིག་བཤད་ན། ད་སྟོང་པ་ཉིད་ལ་སློབ་སྦྱོང་བྱེད་མཁན་ཚོ་གིས་དང་པོ་ཉིད་ལ་དང་པོ་བསམ་བློ་ག་རེ་བཏང་། གཉིས་པ་ག་རེ་བཏང་། གསུམ་པ་ག་རེ་བཏང་། བཞི་པ་ག་རེ་བཏང་འདུག་བསམ་པ་གོ་རིམ་ཅིག་ཤེས་དགོས་རེད། དེ་ཡིན་དུས་གོ་རིམ་ཞིག་བཤད་ན། དང་པོ། ཐོག་མར་རང་གཞན་ཀུན་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་ཚུལ་བསམ་ཟེར་ཙང་། སྟོང་པ་ཉིད་ལ་བསམ་བློ་མ་བཏང་གོང་ལ་དང་པོ་ཉིད་ལ་རང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད་ད་བཤད། དེ་ཡང་ད་དུང་སྤྱོད་འཇུག་ནས། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ་ཟེར་ནས་གསུངས་པ་ནང་བཞིན་རེད། དེ་མཉམ་དུ་ནི་སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་ཟེར་ཞིག་འདུག་བ། དེ་ཚིག་དེ་ཞེ་པོ་ནུས་པ་ཆེན་པོ་རེད། དེ་ཡིད་ཆེས། ད་དེ་ནི་གཉིས་པ། དེ་ནི་གཉིས་པ། རང་གཞན་ཀུན། ད་རང་ཡིན་ན་གཞན་ཡིན་ན་སེམས་ཅན་ཐམས་ཅད། དབུ་མ་འཇུག་པ་ལས། ཉོན་མོངས་སྐྱོན་རྣམས་མ་ལུས། ཡ་མ་ལུས་བྲིས་ཤག་ག་དེ་ཡོད་མ་རེད། མ་ལུས། ཉོན་མོངས་སྐྱོན་རྣམས་མ་ལུས། འཇིག་ཚོགས་ལ་ཞེས་སོགས་དང་། ལམ་གཙོར་ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར་ཞེས་སོགས་བསམས་ཏེ། རང་གཞན་སྡུག་བསྔལ་གྱི་རྩ་བ་བདག་འཛིན་ལ་ཐུག་ཚུལ་བསམ། དེ་རེད། ད་ད་ལྟ་ཁྱེད་རང་ཚོ་ལ་རྟེན་འབྲེལ་ཡན་ལག་12ཀྱི་སྐུ་པར་ཡོད་བ། འོ་འདི་སོ་སོའི་མདུན་ལ་མར་བཞག་ནས། ཨ་ནི་ད་ལྟ་ཨང་ཀི་གཉིས་པ་དེ་ལ་ཡ། དང་པོ་ངེད་ལ་རང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད་བསམ། ད་འདི་གཞུག་གུ་རང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད་དེ། དངོས་ཡོད་གནས་ཚུལ་གྱི་གནས་སྟངས་དེ་ག་འདྲས་འདུག་བ་ཟེར་ནས། ཨ་ནི་གཉིས་པ་དེ་ལ་ཡ། ལམ་གཙོར་ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར་ཟེར་གྱི་རྩ་བ་དེ་འདྲས། ཨ་ནི་ཕ་གིའི་རི་མོ་དེ་བལྟས་ནས་སོ་སོ་ག་བ་ནང་ལ་འདུག་ཁམས་གསུམ་གྱི་ནང་ནས་ག་བ་ལ་འདུག་འགྲོ་བ་རིགས་དྲུག་གི་ནང་ནས་ག་བ་འདུག་སྐྱེ་གནས་བཞི་གི་ནང་ནས་ག་བ་འདུག་ད་དེ་ལ་ཡོད་ན་དེ་ལ་སྐྱེ་བ་ལེན་པ་ཡིན་ཙང་རྟེན་འབྲེལ་ཡན་ལག་12འདུག་སྐོར་ར་ཅིག་བརྒྱབ། དེ་སྐོར་ར་ཅིག་བརྒྱབ་ནས་ད་དེ་འདྲའི་འཁོར་བ་ལ་སྐྱེ་ཡ་གི་རྩ་བ་དེ་སུས་བྱས་འདུག་ཟེར་དུས་ཨང་ཀི་དང་པོ་མ་རིག་པ་དེ་གིས་བྱས་ཤག་ཟེར་ཏེ་ར་ཅིག་འཕྲོད་དགོས་པ་རེད། འོ་ད་དེ་རེད་ད། ད་འདི་གཞུག་གུ་དེ་གསུམ་པ། བདག་འཛིན་དེ་བཀག་པར་དེའི་འགལ་ཟླ་བདག་བཀག་སྟེ་བདག་གིས་སྟོང་པའི་སྟོང་ཉིད་རྟོགས་དགོས། བདག་འཛིན་དེ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་བཀག་པ་ལ། ཨ་ནི་བདག་དེ་བཀག་དགོས་རེད། བདག་མེད་ལབ་དུས་བདག་ཡོད་པ་དེ་བཀག་དགོས་རེད། བདག་དེ་བཀག་དགོས་རེད། ག་ས་བདག་གིས་སྟོང་པའི་སྟོང་ཉིད་རྟོགས་དགོས། དེ་ལ་དགག་བྱ་བདག་དགག་དགོས། ཡང་བདག་ཅེས་པ་ཡང་སྤྱིར་བདག་དང་གཞན་ཅེས་པའི་བདག་དེ་མ་ཡིན་པར། དེ་ནི་ད་འདི་གལ་ཆེན་པོ་ཆགས་སོང་ང་། ད་ལྟ་བདག་བཀག་ཟེར་གྱི་བདག་མེད། བདག་མེད་ཟེར་གྱི་མེད་ཞེས་པའི་ཚིག་དེ་དང་མེད་བསམ་པའི་བློ་ཤེས་རབ་ཀྱིས་བཀག་ཡག་གི་བདག་དེ་ག་རེ་རེད། ནམ་རྒྱུན་ང་ཚོའི་བདག་གཞན་ཟེར་གྱི་བདག་དེ་རེད་པས་ཟེར་ན་མ་རེད་ལབ་པ་རེད་ད། ཨ་ནི་བདག་མེད་ཟེར་གྱི་བཀག་ཡག་གི་བདག་དེ་ག་རེ་རེད་ཟེར་ན་སྤྱོད་འཇུག་ལས། ཇི་ལྟར་མཐོང་ཐོས་ཤེས་པ་དག། འདི་ནི་དགག་པར་བྱ་མིན་ཏེ། འདི་ནི་སྡུག་བསྔལ་རྒྱུར་གྱུར་པ། བདེན་པར་རྟོག་པ་ལྡོག་བྱ་ཡིན། ཅེས་གསུངས་པ་ལྟར་ད་སྤྱོད་འཇུག་སྦྱངས་ན་འདི་ཚོ་ལས་སླ་པོ་ཆགས་རེད། བྱས་ཙང་མིག་གིས་མཐོང་ལག་རྣ་བས་ཐོས་བསྡད་པའི་གི་ཤེས་བྱ་ཡོད་བསྡད་མཁན་དེ་དགག་བྱ་མ་རེད། སྟོང་པ་ཉིད་ཀྱི་བཀག་ཡག་གི་དགག་བྱ་དེ་བདེན་པར་རྟོག་པ་བདེན་འཛིན་གྱི་ཡུལ་གྱི་བདེན་གྲུབ་དེ་རེད་གསུངས་ད། ཅེས་གསུངས་པ་ལྟར། བདེན་པར་གྲུབ་པའི་བདག་གམ། བདག་རང་དབང་གིས་ཡོད་པ། བདག་རང་བཞིན་གྱིས་ཡོད་པ། གཞན་གཞན་ལ་རག་མ་ལས་པའི་ངོ་བོ་དེ་དགག་བྱར་བཞག་ནས་དགག་དགོས་པས། རྗེ་ཙོང་ཁ་པས་དགག་བྱའི་བདག་ཅེས་པ་དེ། རྗེ་ཡི་ལུང་རིགས་མང་པོ་ལ་བརྟེན་ནས་དགག་བྱའི་ཁྱད་པར་སྦྱར་ནས་གསུངས་པ་ལྟར་ཡིན་པས་དེ་དགག་དགོས། ད་དོན་དག་མདོར་བསྡུས་ན་བདག་གཞན་གཉིས་ཀྱི་ནང་ནས་བདག་དེ་དགག་བྱ་མ་རེད། ད་ག་རེ་དགག་བྱ་རེད་ལབ་ན་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གྱིས་འཛིན་པ་ལྟར་གྱི་ཨ་ནི་བདག། དེ་བདག་དེ་ལ་མིང་ག་རེ་བཏགས་དགོས་རེད་ལབ་ན། རང་བཞིན་གྱིས་གྲུབ་པའི་བདག། བདེན་པར་གྲུབ་པའི་བདག་དེ་བཀག། བདེན་པར་གྲུབ་པའི་བདག་དེ་བཀག་ཡ་ཡིན། བདག་གཞན་གཉིས་ཀྱི་བདག་དེ་བཀག་ཡ་མ་ཡིན། བདེན་པར་གྲུབ་པའི་བདག་དེ་བཀག་ཡ་ཡིན། རང་ངོས་ནས་གྲུབ་པའི་བདག་དེ་བཀག་ཡ་ཡིན། རང་དབང་གིས་གྲུབ་པའི་བདག་དེ་བཀག་ཡ་ཡིན། ངོ་བོ་ཉིད་ཀྱིས་གྲུབ་པའི་བདག་དེ་བཀག་ཡ་ཡིན། འོ་དེ་བློ་ལ་ངེས་དགོས་འདུག་དེ། ངོ་བོ་ཉིད་ཀྱིས་གྲུབ་པའི་བདག། རང་བཞིན་གྱིས་གྲུབ་པའི་བདག་དེ་ཚོ་གྲས་དེ་བཀག་ཡ་ཡིན་བྱས། ད་འདི་ལ་ཡ་ཚིག་གཞན་ཅིག་བེད་སྤྱོད་བཏང་ཡ་ཡིན་ན། རྫས་ཡོད་ཀྱི་བདག་བཀག་ཡ་ཡིན། བདག་གཞན་གཉིས་ཀྱི་ནང་གི་བདག་ཟེར་ཡ་དེ། རྫས་ཡོད་ཀྱི་བདག་མ་རེད། བཏགས་ཡོད་ཀྱི་བདག་རེད། བྱས་ཙང་བཏགས་ཡོད་ཀྱི་བདག་དེ་བཀག་ཡ་མ་ཡིན། རྫས་ཡོད་ཀྱི་བདག་དེ་བཀག་ཡ་ཡིན། ད་འདི་ཡིན་གཅིག་མིན་གཅིག་དབྱེ་བ་ཕྱེ་དགོས་རེད་ད། རེད་སོང་བ། འོ་ད་འདི་རེད། དེ་དགག་དགོས། དེ་ལ་དེ་ཁོ་ན་ཉིད་སྒྲུབ་པའི་རིགས་པ་ལ་བརྟེན་དགོས་པས་དེའི་ཚུལ་བསམ་ད་ཟེར་ཡ་དེ། ཨ་ལས། བདག་མེད་པ་ཟེར་མཁན་དེ་རྟོགས་པ་ལ། བདག་མེད་པའི་སྟོང་པ་ཉིད་རྟོགས་པ་ལ་བདག་བཀག་དགོས་ཀྱི་འདུག་ད་བདག་བཀག་ཟེར་ཡ་དེ། ཨ་ནི་བདག་འགོག་བྱེད་ཀྱི་རིགས་པ། བདག་མེད་སྒྲུབ་པའི་རིགས་པ་ཞིག་ལ་བརྟེན་ནས་བཀག་དགོས་ཀྱི་འདུག་ཟེར་ནས་དེ་བར་དུ་བསམ་བློ་བཏང་། ད་དེ་ནས་འདི་ཞུ། ཨང་ཀི་བཞི་པ། དེ་འདྲའི་རིགས་པ་དེ་དག་མདོ་ལས། དེ་འདྲའི་རིགས་པ་དེ་དག་མདོ་ལས་བསྟན་ཀྱང་གོ་དཀའ་བས་ལུང་བསྟན་བརྙེས་པའི་དཔལ་མགོན་ཀླུ་སྒྲུབ་ཀྱིས་བསྟན་འགྱུར་རིགས་ཚོགས་སྤྱི་དང་ཁྱད་པར་རྩ་ཤེ་ལས་བསྟན་པ་ལྟར་རྟོགས་དགོས་ཚུལ་བསམ། ད་བདག་མེད་པ་སྟོང་པ་ཉིད་སྒྲུབ་པའི་རིགས་པ་སྒང་ལ་སླེབས་ཡོང་དུས། བདག་མེད་འགྲེལ་བཤད་རྒྱག་མཁན་རྒྱ་གར་གྱི་གྲུབ་ཆེན་མཁས་པ་མང་པོ་ཡོད་རེད་བ། ཚང་མའི་ཞལ་ལས་ཉན་བསྡད་ན་འཁྲུག་འགྲོ་གི་རེད། དེ་ཡིན་ཙང་ད་ཟབ་མོ་སྟོང་པ་ཉིད་ཀྱི་སྐོར་ལ་སླེབས་ཡོང་དུས། ཟབ་མོ་སྟོང་པ་ཉིད་བསམ་བློ་གཏོང་སྟངས་ཀྱི་རིགས་པ་འདི་ཚོ་དེ་གཙོ་བོ་མགོན་པོ་ཀླུ་སྒྲུབ་ལ་བརྟེན་དགོས་ཀྱི་རེད། གང་ཡིན་ཟེར་ན། བཅོམ་ལྡན་འདས་རང་ཉིད་ཀྱིས་ལུང་བསྟན་གནང་ནས་མ་འོངས་པ་ལ་ཁྱེད་རང་ཚོ་ཟབ་མོ་སྟོང་པ་ཉིད་ཀྱི་སྐོར་ཨ་ནི་སྒྲོ་འདོགས་གཅོད་ཀྱི་ཡིན་ན། མ་འོངས་པ་ཟབ་མོ་སྟོང་པ་ཉིད་ཀྱི་སྐོར་འགྲེལ་བཤད་ཨ་ནི་བས་མ་ནོར་བ་ཡང་དག་པ་རྒྱག་མཁན་མགོན་པོ་ཀླུ་སྒྲུབ་ཕེབས་ཀྱི་རེད་ཟེར་ནས་ལུང་བསྟན་གནང་ཡོད་རེད། འོ་ད་མགོན་པོ་ཀླུ་སྒྲུབ་ལ་བརྟེན་དགོས་རེད། ཁྱད་པར་རྩ་ཤེ་ལས་བསྟན་པ་ལ་རྟོགས་དགོས་ཚུལ་བསམ། ད་དེ་རེད། ལྔ་པ། དེ་དག་ལས་གསུངས་པའི་དབུ་མའི་རིགས་པ་མང་པོ་ཡོད་ཀྱང་། ད་རྩ་བ་ཤེས་རབ་ཀྱི་ནང་ལ་རིགས་པ་བརྒྱ་ཕྲག་གི་སྒོ་ནས་སྟོང་ཉིད་སྒྲུབ་ཀྱི་ཡོད་དུས་རིགས་པ་འདྲ་མི་འདྲ་ཡོད་རེད་བ། དེའི་ནང་ནས་རིགས་པ་ཡག་ཤོས། རིགས་པའི་རྒྱལ་པོ་ནང་བཞིན་དེ་ག་རེ་རེད་ཟེར་ན། དེ་དག་ལས་གསུངས་པའི་དབུ་མའི་རིགས་པ་མང་པོ་ཡོད་ཀྱང་། འདིར་ནི་ཕྲ་བའི་དགག་བྱའི་བདག་ཁེགས་ན་རགས་པའི་དགག་བྱ་བདག་ཞར་ལ་ཁེགས་པ་དང་། དེ་ཡང་རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་ལ་བརྟེན་ན་ཐ་སྙད་བདེ་བླག་ཏུ་སེལ་བས། ད་རིགས་པ་ཐམས་ཅད་ཀྱི་ནང་ནས། རྒྱུ་མཚན་ཐམས་ཅད་ཀྱི་ནང་ནས་ཨ་ནི་རྟེན་འབྱུང་རྒྱུ་མཚན་ལ་བཀོད་ནས་སྟོང་ཉིད་རྟོགས་ཡ་དེ་རིགས་པའི་རྒྱལ་པོ་དེ་རེད་གསུངས། ད་ཐ་སྙད་བདེ་བླག་ཏུ་སེལ། ཐ་སྙད་རྟག་མཐའ་དང་ཆད་མཐའ་གཉིས་བདེ་བླག་ཏུ་སེལ། སེལ་བས། བཀའ་འགྱུར་བློ་གྲོས་རྒྱ་མཚོས་ཞུས་པའི་མདོ་ལས། གང་རྣམས་རྟེན་ཅིང་འབྲེལ་བར་འབྱུང་། དེ་རྣམས་ངོ་བོ་ཉིད་ཀྱིས་མེད། ཅེས་སོགས་ལྟར། རྩ་ཤེས་རབ་བྱེད་24ལས། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་གདགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། ཞེས་སོགས་ཀྱིས་བསྟན་པ་ལྟར་བསམ་གལ་ཆེ་ཚུལ་བཅས་ཐོས་བསམ་གྱི་ངེས་ཤེས་རྙེད་དགོས། འདི་བར་དུ་པིན་སིལ་རྟགས་སྐྱོན། ཨོ་ཡ། བསམ་གཏོང་སྟངས་དེ་འདྲ་ཡིན་པ་རེད། དེའི་ཆེད། ད་འདི་བར་དུ་ཨང་ཀི་ལྔ་ཕྱིན་ཚར་རེད། ད་དེ་ནས་ཨང་ཀི་དྲུག་པ་དེ་ལ་ཡ། ད་རྟེན་འབྱུང་གི་རྟགས་ལ་བརྟེན་ནས་ད་ནི་སྟོང་པ་ཉིད་བསམ་བློ་གཏོང་དགོས་ཡ་ཅིག་ཡིན་ན། འོ་ད་རྟེན་འབྱུང་གི་རིགས་པ་ག་འདྲ་རེད་ཟེར་ད་དེ་རེད། དེ་ནས་དངོས་གཞི། ད་དངོས་གཞི་ལབ་དགོས་དེ་རེད། ད་གིན་དེ་ཚོ་སྔོན་འགྲོ་བྱས། བསམ་བཏང་ཡ་གི་སྔོན་འགྲོ་བྱས། ད་དངོས་གཞི། རྟེན་འབྱུང་ལ་བརྟེན་ནས་སྟོང་ཉིད་བསམ་བློ་བཏང་སྟངས་དེ་ལ། དངོས་གཞི་རྟེན་འབྱུང་གི་རིགས་པ་ལ་བརྟེན་ནས་སྟོང་པ་ཉིད་བསམ་སྐབས། དང་པོ་དགག་བྱ་ངོས་འཛིན་དགོས་པ་ནི་སྤྱོད་འཇུག་ལས། བཏགས་པའི་དངོས་ལ་མ་རེག་པ། དེ་ཡི་དངོས་མེད་འཛིན་མ་ཡིན། ཅེས་གསུངས་པ་ལྟར་རོ། པིན་སིལ་གྱི་རྟགས་སྐྱོན། ད་དེ་ནས་དགག་བྱ་ངོས་འཛིན་ཞེས་པའི་དགག་བྱ་གི་སྐོར་དེ་ལ། དགག་བྱ་དེ་ལ་ཡང་འདིར་རྟེན་འབྱུང་སྟོང་པ་ཉིད་དབུ་མའི་དོན་གཏན་ལ་འབེབས་དགོས་པས། དགག་བྱ་དེ་ལ་མཐའ་གཉིས་ཡོད་པ་དེ་ངོས་འཛིན་དགོས་པ་ཡིན་ཏེ། པིན་སིལ་རྟགས་བརྒྱབ། ད་དགག་བྱ་དེ་ལ་མཐའ་གཉིས་ཡོད་རེད་ད། དགག་བྱ་དེ་ལ་ག་རེ་ཡོད་རེད། མཐའ་གཉིས། རེད་སོང་ང་། ང་རང་ཚོ་སྟོང་པ་ཉིད་རྟོགས་ཡོང་དུས་ཙམ་པ། སྟོང་པ་ཉིད་རྟོགས་ཡག་གི་ཐོག་ལ་ཡ། ངེས་པར་དུ་བཀག་དགོས་ཡག་གི་དགག་བྱ་དེ་ལ་གཉིས་ཡོད་ཟེར་བ་ད། དགག་བྱ་མཐའ་གཉིས་ཡོད་པ་དེ་ངོས་འཛིན་དགོས་པ་ཡིན་ཏེ་ཟེར། ད་དེ་ནས་ལམ་རིམ་ཆུང་ངུ་ལས། ད་དེ་ལ་ཁྱེད་ཚོ་ཚོད་ལྟ་བྱས་པེན་སིལ་གྱིས་རྟགས་ཅིག་སྐྱོན། ཨོ་ཡ། ད་ངས་འདི་ག་རེ་བྱས་ནས་ཁྱེད་རང་ཚོ་འདི་ཞུས་པ་ཡིན་ལབ་ན། ད་ལྟ་ལམ་གཙོ་ཁྲིད་ཀྱི་ཡོད་རེད། ད་ལམ་གཙོ་དེ་རྗེ་རིན་པོ་ཆེ་གིས་མཛད་པ་ཡིན་ཙང་། རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོ་དང་ལམ་རིམ་ཆུང་ངུ་གཉིས་བརྩམས་ཡོད་རེད། དེ་གཉིས་ཀྱི་ནང་ནས་ཡང་ལམ་རིམ་ཆུང་ངུ་དེ་རྗེས་སུ་བརྩམས་པ་ཡིན། དེ་འདྲ་ཡིན་ཙང་ལམ་རིམ་ཆེན་མོ་སྐབས་ལ་སྤྲོས་པ་མང་པོ་ཡོད་པ་དེ། སྒོམ་རྒྱག་མཁན་གཅིག་གི་ངོས་ནས་སྤྲོས་པ་མང་པོ་མ་དགོས་པར་སྒོམ་རྒྱག་ཡ་ཐག་ཆོད་པའི་ཚུལ་གྱིས་རྗེ་རིན་པོ་ཆེ་ཁོ་རང་གི་ཉམས་མྱོང་ཡོད་བསྡད་པ་ཆ་ཚང་གསུངས་བསྡད་དེ་ལམ་རིམ་ཆུང་ངུ་དེ་ཡིན་གསུངས་རེད། དེ་འདྲ་ཡིན་པ་ཡིན་ཙང་ལམ་རིམ་ཆུང་ངུ་གི་ནང་ལ་ཡོད་པའི་ལུང་དེ་དྲང་དགོས་པའི་རྒྱུ་མཚན་དེ་རེད། ལམ་རིམ་ཆུང་ངུ་ལས། འདིར་ལྟ་བ་རྣམ་དག་ལྟ་བ་རྣམ་དག་ཟེར་དུས་ད་ལྟ་ཡང་དག་པའི་ལྟ་བ། སྟོང་པ་ཉིད་རྟོགས་པའི་ཤེས་རབ་རེད་བ། ཡང་དག་པའི་ལྟ་བ། ལྟ་བ་རྣམ་དག་གིས་བྱས། གེགས་ཟེར་དུས་ལྟ་བ་རྣམ་དག་རྒྱུད་ལ་སྐྱེ་ཡ་ལ་བར་ཆད་བྱེད་མཁན་གྱི་གེགས། གོལ་ས་ཟེར་དུས་ནོར་ས། གཙོ་བོ་ནི་གཉིས། ཧ་གོ་སོང་བ། གཉིས་ཏེ། གཅིག་ནི། ཆོས་རྣམས་ལ་བདེན་པར་འཛིན་པའི་བདེན་འཛིན་གྱི་དམིགས་གཏད་ཅན་གྱི་རྟག་ལྟ་དང་སྒྲོ་འདོགས་ཀྱི་ལྟ་བའོ། དེ་རེད་ད། བྱས་ཙང་ད། དགག་བྱ་གཅིག་དེ་ག་རེ་རེད་ལབ་ན། ཨ་ནི། བློ་དང་བཅས་པའི་ཐོག་ནས་སྐད་ཆ་བཤད་ན། བདེན་པར་གྲུབ་པར་འཛིན་པའི་བདེན་འཛིན་དེ་དགག་བྱ། ཡུལ་ཡང་བཤད་ན་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་ཁོ་རང་དང་ཁོ་རང་གི་ཡུལ་དམིགས་གཏད་བདེན་པར་གྲུབ་པ་གཉིས་དེ་ཨ་ནི་ག་རེ་རེད། དགག་བྱ་རེད། ད་འདི་དགག་བྱ་དེ་ག་རེ་རེད་ལབ་ན་རྟག་མཐའ་ཡི་དགག་བྱ་ལབ་པ་རེད། བྱས་ཙང་བདེན་པར་གྲུབ་པ་དེ་རྟག་མཐའ། བདེན་པར་གྲུབ་པར་འཛིན་པའི་འཛིན་པ་དེ་རྟག་མཐར་འཛིན་པའི་ལྟ་བ་ཡིན་ཙང་རྟག་ལྟ། ར་ཏ་བཏགས་རྟ་ག་རྟག་མའོ་ཐ་ག་མཐའ་ཟེར་དུས་ཡུལ་དེ་ལ་གོ། ར་ཏ་བཏགས་རྟ་ག་རྟག་ལ་ཏ་བཏགས་ལྟ་ཟེར་ན་ཡུལ་དེ་འཛིན་མཁན་གྱི་བློ་དེ་ལ་གོ། དེ་ཡིན་དུས། ར་ཏ་བཏགས་རྟ་ག་རྟག་ཨ་ནི་མའོ་ཐ་མཐའ་ཞེས་པའི་རྟག་མཐའ་དེ་བདེན་གྲུབ་བཞག་ར་ཏ་བཏགས་རྟ་ག་རྟག་ལ་ཏ་བཏགས་ལྟ་ཟེར་དུས་བློ་ལ་ཡང་སྦྱར་ཡོང་དུས་བདེན་གྲུབ་འཛིན་པའི་བློ་བདེན་འཛིན་ལ་བཞག་དེ་འདྲ་ཡིན་ཙང་བདེན་འཛིན་དང་བདེན་འཛིན་གྱི་དམིགས་གཏད་བདེན་གྲུབ་གཉིས་ཀ་ཨ་ནི་དགག་བྱ་རེད། རེད་སོང་བ། འོ་འདི་ཡིན་པ་ཡིན་དུས། ཁྱེད་རང་ཚོ་ངོ་ཤེས་པ་བྱེད་ཨ། དགག་བྱ་དེ་ལ་རྟག་ལྟ་ཟེར། རྟག་ལྟ་ཟེར་ལ་ཏ་བཏགས་ལྟ་འདུག་བ། ལ་ཏ་བཏགས་ལྟ་དེ་ག་རེ། རྟག་པར་ལྟ་བ་ལབ་རེད་བ། ལྟ་མཁན་གྱི་བློ། རྟག་པར་ལྟ་བ་ལབ་རེད་བ། བྱས་ཙང་རྟག་པར་ལྟ་བ་ཟེར་བ་དང་ཡོད་མཐར་ལྟ་བ་གཉིས་གཅིག་པ་རེད། དེ་ཡིན་དུས་རྟག་པར་ལྟ་བ་ཟེར་དེ་རྡོག་རྡོག་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་བྱས། ལྟ་ཡག་གི་ཡུལ་དེ་ག་རེ་བདེན་གྲུབ་བྱས། བདེན་གྲུབ་དེ་ལ་རྟག་མཐའ། བདེན་འཛིན་དེ་ལ་རྟག་མཐའ་དེ་ཉིད་ལྟ་བའི་ལྟ་བ་ཡིན་ཙང་རྟག་ལྟ། འོ་ཡ། བདེན་འཛིན་གྱི་དམིགས་གཏད་ཅན་གྱི་རྟག་ལྟ་དང་བྱས། གཅིག་པ་རེད། སྒྲོ་འདོགས་ཀྱི་ལྟ་བ། སྒྲོ་འདོགས་ཟེར་དུས་མེད་ས་གཅིག་ལ་ཡོད་པ་སྣོན་པ་བརྒྱབ་ནས་ཡིན་དུས་སྒྲོ་འདོགས། སྒྲོ་འདོགས་པར་བྱེད་མཁན་གྱི་བློ་ཡིན་ཙང་སྒྲོ་འདོགས་ཀྱི་ལྟ་བ། སྒྲོ་འདོགས་ཀྱི་ལྟ་བའོ། ཡ། དེ་བར་དུ་པེན་སིལ་གཅིག་སྐྱོན། ངོ་སྤྲོད་གསལ་པོ་ཞུས་ཚར། གཉིས་པ་འདི་ཟེར་དུས་ད་དགག་བྱ་གཉིས་པ་དེ་ག་རེ་རེད་ལབ་ན། དགག་བྱའི་ཚད་མ་ཟིན་པར་ཐལ་དྲགས་ནས། ད་བྱས་ཙང་ཤེས་རབ་སྙིང་པོ་ནང་ལ་གཟུགས་མེད་གསུངས་འདུག་བ། བྱས་ཙང་ད་གཟུགས་རང་བཞིན་གྱིས་མེད་པ་ཟེར་གཅིག་པོ་མ་རེད། གཟུགས་རང་བཞིན་གྱིས་མེད་པ་དང་གཟུགས་མེད་པ་གཅིག་པ་གཅིག་རྐྱང་རེད་ལབ་ནས། དགག་བྱ་དེ་པས་གཟུགས་རང་བཞིན་གྱིས་ཡོད་པ་འདི་བཀག་ཡོང་དུས་གཟུགས་ཡང་བཀག་ཡིན་ན་ཐལ་དྲགས་པ་རེད་བ། ཆོས་རྣམས་རང་བཞིན་གྱིས་ཡོད་པ་བཀག་ཡོང་དུས་ཆོས་རྣམས་བཀག་སོང་ན་ཐལ་དྲགས་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་དགག་བྱའི་ཚད་འདི་ཏག་ཏག་ཅིག་ངོས་འཛིན་མ་བྱས་པ་བྱས། དགག་བྱའི་ཚད་མ་ཟིན་པར་ཐལ་དྲགས་ནས། རྒྱུ་འབྲས་རྟེན་འབྱུང་གི་ངེས་པ་རང་ལུགས་ལ་དྲང་དུ་མེད་པར། རྒྱུ་འབྲས་རང་བཞིན་གྱིས་མེད་ན་རྒྱུ་འབྲས་མེད་དགོས་རེད། བྱས་ནས་རྒྱུ་འབྲས་གཏན་ནས་འབྱུང་བ་བཞག་མ་ཐུབ་པ་མེད་པ་ལ་ཡང་སོང་། རྒྱུ་འབྲས་རྟེན་འབྱུང་གི་ངེས་པ་རང་ལུགས་ལ་དྲང་དུ་མེད་པར་སོང་ནས། འདི་ཡིན་དང་འདི་མ་ཡིན་གྱི་ངོས་བཟུང་བྱ་ས་མེད་པར་ཆད་ལྟ་དང་སྐུར་འདེབས་ཀྱི་ལྟ་བའོ་གསུངས། ད་དེ་ཆད་ལྟ་སླེབས་སོང་ང་། ཆ་ད་ཆད། ལ་ཏ་བཏགས་ལྟ་ལབ་ན། ཆད་ལྟ་ལབ་ན་ཆད་པར་འཛིན་པའི་ལྟ་བ་བློ་དེ་ལ་གོ། ཧ་གོ་སོང་ངས། ཆད་ལྟ་ཟེར་ལ་ཏ་བཏགས་ལྟ་བྲིས་ན་ག་རེ་ཟེར། ཆད་པར་འཛིན་པའི་ལྟ་བ། ཆད་པར་འཛིན་པའི་ལྟ་བ་བློ་དེ་ལ་གོ། ད་བློ་དེ་ཞོག་ལབ་ན་ཆོས་རྣམས་མེད་བསམ་པའི་བློ་དེ། ཧ་གོ་སོང་ངས། ཆོས་རྣམས་མེད་པར་འཛིན་པའི་བློ་དེ་ག་རེ་རེད། ཆད་ལྟ། ཆད་ལྟ་རེད་ད། ཆད་ལྟ། ཆོས་རྣམས་མེད་པར་འཛིན་པའི་བློ་དེ་ཆད་ལྟ། ད་ཆད་ལྟ་དེ་བློ་ཡིན་ཙང་བློ་དེ་གི་འཛིན་ཡས་ཀྱི་ཆོས་རྣམས་མེད་པ་ཅིག་ཡོད་རེད་བ། མེད་པ་དེ་ག་རེ་རེད། ཆད་མཐའ། མའོ་ཐ་མཐའ། ཆད་མཐའ། འོ་དེ་རེད། འོ་མའོ་ཐ་མཐའ། ཆད་མཐའ། འོ་འགྲིག་སོང་ཨ། འགྲིག་སོང་ཨ། འོ་ད་དེ་ཡིན་ད། འོ་ད་དེ་ཡིན། ངས་ཁྱེད་རང་ཚོ་ལ་ད་རིང་གསལ་པོ་ཞུས་ཡོད་ད། སྟོང་པ་ཉིད་སྒྲུབ་པའི་སྐབས་ལ་དགག་བྱ་ག་རེ་རེད་ལབ་དུས་དགག་བྱ་དེ་ལ་རྟག་ལྟ་ཡི་དགག་བྱ་གཅིག་ཆད་ལྟ་ཡི་དགག་བྱ་གཅིག་རྟག་ལྟ་མཉམ་དུ་རྟག་པར་འཛིན་པའི་བློ་གཅིག་དང་ཡུལ་གཅིག་གཉིས། ཆད་ལྟ་མཉམ་དུ་ཆད་ལྟ་འཛིན་པའི་བློ་གཅིག་དང་ཡུལ་གཅིག་གཉིས། འོ་ཚང་མ་ལ་རེད། ད་རྡོག་རྡོག་དེ་ག་རེ་རེད་ལབ་ན་ཡུལ་གྱི་ཐོག་ནས་སྐད་ཆ་བཤད་ན། རྟག་ལྟ་འཛིན་པའི་བློའི་ཡུལ་གྱི་ཐོག་ནས་སྐད་ཆ་བཤད་ན་བདེན་པར་གྲུབ་པ་དེ་དགག་བྱ་གཅིག་ཆད་ལྟ་འཛིན་པའི་བློའི་ཡུལ་གྱི་ཐོག་ནས་སྐད་ཆ་བཤད་ན་རྩ་བ་ཉིད་ནས་མེད་ལབ་ཡ་དེ་དགག་བྱ་གཅིག་ཧ་གོ་སོང་། རྩ་བ་ནས་མེད་ཟེར་ཡ་དེ་མེད་པ་དེ་དགག་བྱ་གཅིག་བདེན་པར་ཡོད་ལབ་ཡ་བདེན་པར་གྲུབ་ལབ་ཡ་དེ་དགག་བྱ་གཅིག་འོ་ཡ། ད་གཞི་ནས་དེ་འདྲའི་གི་དགག་བྱ་གཉིས་དེ་ཨ་ནི། རྟེན་འབྱུང་རྒྱུ་མཚན་ལ་བཀོད་ནས་སྟོང་པ་ཉིད་སྒྲུབ་ཡོང་དུས་བཀག་ཐུབ་ཡ་དེ་ག་འདྲ་རེད་ལབ་ན། དེ་གཉིས་ནི། རྒྱུ་རྐྱེན་འདི་ལས་འབྲས་བུ་འདི་འབྱུང་ལ། ག་ས། རྒྱུ་རྐྱེན་འདི་ལས་འབྲས་བུ་འདི་འབྱུང་ལ་ངེས་པ་དྲངས་པའི་གཏན་ཚིགས་ལ་བརྟེན་ནས་རང་བཞིན་གྱིས་གྲུབ་པ་བཀག་པ་ན་མ་ལུས་པར་སྤོང་བ་ཡིན་ཏེ། སྤེན་ཚེ་གི་རྟགས་སྐྱོན། ད་འདི་ལ་དུས་གཏན་ཚིགས་ཅིག་བཀོད་དགོས་རེད་བ། ཨ་ལེ་ང་ཚོ་གོ་བདེ་པོ་བཤད་ཀྱི་ཡིན་ད་རེད་བ། བུམ་པ་ཆོས་ཅན། རང་དབང་གིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར། ད་རྟགས་དེ་བཀོད། ད་བུམ་པ་ཆོས་ཅན་རང་དབང་གིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་རྟགས་བཀོད་ཡོང་དུས། རྟེན་འབྱུང་རྒྱུ་མཚན་ལ་བཀོད་ནས་ཨ་ནི་བུམ་པ་རང་དབང་གིས་མེད་པ་དེ་རྟོགས་ཡོང་དུས་ཤེས་ཡོང་དུས། རྟག་ལྟ་དང་ཆད་ལྟ་གཉིས་ཀ་བཀག་འགྲོ་གི་རེད་ལ། ཧ་གོ་སོང་ཨ། ཟེར་ཨ། རྟེན་འབྱུང་རྒྱུ་མཚན་ལ་བཀོད་ནས་རང་དབང་གིས་མེད་པ་རྟོགས་ཡོང་དུས་ཆད་ལྟ་དང་རྟག་ལྟ་གཉིས་ཀ་བཀག་འགྲོ་གི་རེད། བཀག་ཐུབ་ཀྱི་རེད། རེད་སོང་ཨ། ག་འདྲས་ལབ་ན་དེ་འོག་དེ། གཏན་ཚིགས་ཀྱི་ངེས་པས་ནི་ཆད་ལྟ་དང་ཟེར་དང་སྒྲ་བསྡུས་པ་རེད་བ། ཆད་ལྟ་སེལ། ཆད་ལྟ་བཀག་དམ་བཅས་པའི་དོན་ངེས་པས་ནི། དམ་བཅས་པའི་དོན་ཟེར་དུས་བསྒྲུབ་བྱ་རེད། དམ་བཅས་པའི་དོན་ངེས་པས་ནི་རྟག་ལྟ་རྩ་བ་ནས་སུན་འབྱིན་པའི་ཕྱིར་རོ། རྟག་ལྟ་དེ་བཀག་ཐུབ་ཀྱི་རེད་ལབ་པ་རེད། སུན་འབྱིན་པའི་ཕྱིར་རོ་ཞེས་དང་། ང་ལ་ཡ་གཅིག་གཟིགས་དང་། ང་ལ་ཡ་གཅིག་གཟིགས་ཨ། ངས་མཛུབ་གུ་གསུམ་བེད་སྤྱོད་བཏང་། ད་འདི་ཆོས་ཅན་འདི་ཡིན་ད། བུམ་པ་ཆོས་ཅན། ད་ང་ཚོ་ད་ཨ་ལེ་ད་བུམ་པ་ཆོས་ཅན་ལ་འདི་རེད། མྱུ་གུ། མྱུ་གུ་ཆོས་ཅན་ཟེར་ཡ་འདི་ཆོས་ཅན་བྱས། མྱུ་གུ་ཟེར་ཏེ། ད་དེ་ནས་རང་བཞིན་གྱིས་མེད། བདག་ཏུ་མེད། རང་དབང་གིས་མེད། ངོ་བོ་ཉིད་ཀྱིས་མེད་ཟེར་ཏེ། རང་བཞིན་གྱིས་མེད་པ་ཟེར་ཡ་དེ་བསྒྲུབ་བྱའི་ཆོས་བྱས། རང་བཞིན་གྱིས་མེད་དེ། རྟེན་འབྱུང་ཡིན་པའི་ཕྱིར་ཟེར་ཡ་དེ་རྒྱུ་མཚན། ད་འདི་ཟེར་དུས། མྱུ་གུ་དེ་རྟེན་འབྱུང་ཡིན་པའི་རྒྱུ་མཚན་གྱིས་རང་བཞིན་གྱིས་མེད་ལབ་ཀྱི་འདུག་བ། མྱུ་གུ་དེ་རྟེན་འབྱུང་ཡིན་པའི་རྒྱུ་མཚན་གྱིས་རང་བཞིན་གྱིས་མེད་ལབ་ཀྱི་འདུག་བ། བྱས་ཙང་ད་མྱུ་གུ་དེ་རང་བཞིན་གྱིས་མེད་པའི་རྒྱུ་མཚན་ག་རེ་ཟེར་ན། རྟེན་འབྱུང་ཡིན་པའི་ཕྱིར་ཟེར་དུས། མྱུ་གུ་དེ་རྟེན་འབྱུང་ཡིན་པ་ཧ་གོ་ཡོང་དུས་མྱུ་གུ་དེ་བརྟེན་ནས་འབྱུང་བ་ཧ་གོ་གི་རེད་བ། བརྟེན་ནས་འབྱུང་བ་ཧ་གོ་དུས་གཞན་ལ་བརྟེན་ནས་བྱུང་བ་རེད་ཧ་གོ་རེད་བ། གཞན་ལ་བརྟེན་ནས་བྱུང་བ་རེད་ཧ་གོ་དུས་གཞན་ལ་བརྟེན་ནས་ཆགས་པ་ཡོད་པ་དེ་ཧ་གོ་གི་རེད་བ། ཡོད་པ་དེ་ཧ་གོ་ཡོང་དུས་མེད་པ་དེ་བཀག་གི་མ་རེད་བས། བྱས་ཙང་རྟེན་འབྱུང་ཆོས་ཅན་དེ་མྱུ་གུ་དེ་རྟེན་འབྱུང་ཡིན་པ་རྟགས་རྒྱུ་མཚན་རྟེན་འབྱུང་ཡིན་པ་ཤེས་ཡོང་དུས་ཆད་ལྟ་བཀག་གི་རེད་ལབ་ཡ་དེ་མེད་པ་དེ་བཀག་ཐུབ་ཀྱི་ཡོད་རེད། བརྟེན་ནས་འབྱུང་རེད་ཟེར་དུས་བརྟེན་ནས་ཡོད་རེད་གོ་གི་མི་འདུག་བས། བརྟེན་ནས་ཡོད་རེད་ཟེར་དུས་མེད་པ་བཀག་སོང་ཨ། བཀག་སོང་བས། འོ་ཆད་ལྟ་བཀག་ཟེར་དེ་དེ་བྱས། ད་དེ་ནས་ང་ལ་ཡང་ཟེར་ཡ། མྱུ་གུ་འདི་ཆོས་ཅན། རང་བཞིན་གྱིས་མེད་དེ་ལབ་རེད་བ། བྱས་ཙང་། རྟེན་འབྱུང་ལ་བརྟེན་ནས་མྱུ་གུ་དེ་རང་དབང་གིས་མེད་པ་ཐག་ཆོད། རང་བཞིན་གྱིས་ཡོད་མ་རེད་ཟེར་ནས་རང་བཞིན་གྱིས་མེད་པ་དེ་ཧ་གོ་ཡོང་དུས། རང་བཞིན་གྱིས་མེད་པའི་ལོག་ཕྱོགས་རང་བཞིན་གྱིས་ཡོད། རང་དབང་གིས་ཡོད་ཟེར་དེ་བཀག་གི་ཨ་རེད། བྱས་ཙང་རང་དབང་གིས་ཡོད་པ་དེ་རྟག་མཐའ་རེད་བ། བྱས་ཙང་ཀ་རྟག་མཐའ་ཡང་བཀག་རེད་སོང་བ། ད་བློ་ལ་ཡག་པོ་ངེས་ཨ། བློ་ལ་ཡག་པོ་ངེས་ཨ། ག་རེ་ཟེར་སོང་། ཆོས་ཅན་མྱུ་གུ་དེ། རྟེན་འབྱུང་། རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར། རྟེན་འབྱུང་ཡིན་པའི་ཕྱིར་ཟེར་གྱི་རྟགས་དེ་ཡིན་པ། མྱུ་གུ་དེ་རྟེན་འབྱུང་ཡིན་པ་ཤེས་ཡོང་དུས། ཨ་ནི་ཆད་ལྟ་བཀག་གི་རེད། མ་བྱ། མྱུ་གུ་དེ་བརྟེན་ནས་འབྱུང་བ་ཤེས་ཡོང་དུས་ཆད་ལྟ་བཀག་གི་རེད། འགྲིག་སོང་ང་། དེ་ཆད་ལྟ་བཀག་གི་རེད་ཟེར་དེ་ག་རེ། མེད་པ་དེ་བཀག་ བརྟེན་ནས་འབྱུང་རེད་ཟེར་དུས་བརྟེན་ནས་ཡོད་པ་དེ་ཧ་གོ་དགོས་རེད་བ། བརྟེན་ནས་ཡོད་ཙང་མེད་པ་མ་རེད། མེད་པ་བཀག་སོང་བ། ད་རྟེན་འབྱུང་ཡིན་ཙང་རང་བཞིན་གྱིས་མེད་ལབ་དུས། རང་བཞིན་གྱིས་མེད་ལབ་དུས་རང་བཞིན་གྱིས་ཡོད་པ་དེ་བཀག་སོང་བ། རང་བཞིན་གྱིས་ཡོད་པ་དེ་ག་རེ་རེད། རྟག་མཐའ། དེ་འདྲ་ཡིན་ཙང་མྱུ་གུ་ཆོས་ཅན། རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་ཞེས་པའི་རྒྱུ་མཚན་ནམ་རྟགས་དེ། རྟག་མཐའ་དང་ཆད་མཐའ་གཉིས་ཀ་བཀག་ཐུབ་མཁན་གྱི་རྟགས་རེད་འདུག་བ། དེ་འདྲ་ཡིན་ཙང་རྟག་ཆད་ཀྱི་མཐའ་གཉིས་བདེ་བླག་ཏུ་སེལ་ཐུབ་པའི་རྟགས་ཡིན། རྒྱུ་མཚན་ཡིན། རིགས་པ་ཡིན། དེ་འདྲ་ཡིན་ཙང་རིགས་པའི་རྒྱལ་པོ་ཟེར་མཁན་དེ་ད། རིགས་པའི་རྒྱལ་པོ་ཟེར་དགོས་རྒྱུ་མཚན་དེ་གཅིག་རེད་སོང་བས། འོ་ཡ། འོ་ད་དེ་ཟིན་ད། ད་མང་ཅིག་འགྲོ། ཞེས་དང་། འཇམ་དཔལ་ཞལ་ལུང་ལས། རེད་ཨ། དེ་ཆོག་དེ་བྱས། ད་དེ་ནས་ད་ལྟ་དེ་རྟག་ཆད་ཀྱི་མཐའ་དང་རྟག་མཐའ་དང་ཆད་མཐའ་གཉིས་ཀ་བཀག་ཡ་རེད་བ། ད་ནམ་རྒྱུན་ང་རང་ཚོ་སྒོམ་རྒྱག་དུས་དང་པོ་གང་ཟག་གི་བདག་མེད་རྟོགས་དགོས་དུས་ང་ང་ང་ཟེར་ཡ་དེ་བློ་ལ་ཤར་ཡོང་དུས་རང་དབང་གིས་ཡོད་པ་ཤར་གྱི་ཡོད་རེད། དེ་བཀག་དགོས་རེད། དེ་ཡོང་དུས་ང་ཡི་སྟེང་དུ་བདག་ཏུ་གྲུབ་པར་འཛིན་པའི་འཛིན་པ་འདི་ག་འདྲ་རེད་ལབ་ན་དེ། འཇམ་དཔལ་ཞལ་ལུང་ལས་ཟེར་དུས་གོང་ས་ལྔ་པ་ཆེན་པོས་མཛད་པའི་ལམ་རིམ་འཇམ་དཔལ་ཞལ་ལུང་ལས། རེས་ལུས་ཀྱི་སྟེང་ན་ཡོད་པ་འདྲ་བ། རེས་སེམས་ཀྱི་སྟེང་ན་ཡོད་པ་སོགས་ནས། དེས་ན་བདག་ཕུང་འོ་ཆུ་འདྲེས་པ། འོ་མ་དང་ཆུ་འདྲེས་འདྲེས་བཏང་བ་ནང་བཞིན་བདག་དང་ཕུང་པོ་གཉིས་དེ་འདྲེས་འདྲེས་བཏང་ནས། བདག་ཕུང་འོ་ཆུ་འདྲེས་པ་ལྟ་བུའི་ངང་། ཕུང་པོའི་ངོས་ནས་ཚུགས་ཐུབ་ཀྱི་ང་ཡི་སྣང་བ་ཤར་བ་དེ་ཉིད་དགག་བྱའི་སྣང་ཚུལ་དང་། དེ་ལྟར་དུ་གྲུབ་པར་འཛིན་པ་དགག་བྱའི་འཛིན་ཚུལ་ཡིན་ཞེས་གསུངས། ཞེས་གསུངས་པ་ལྟར་རོ། དེ་བཞག་ད་དེ་ཡ། ཁྱེད་རང་ཚོ་ང་ལ་ཅིག་གཟིགས་དང་། བློ་གཟུ་བོར་གནས་ནས་ཁྱེད་རང་ཚོ་གིས་བསམ་བློ་བཏང་ཨ། བྱས་ཙང་དཔེར་ན་ཁྱེད་རང་ཚོ་ཚང་མ་གིས་ང་ལ་འདུག་སེ་བལྟས་ཡོང་དུས་ཙམ་པ། ཁྱེད་རང་ཚོ་གིས་དངོས་གནས་བྱས་ན་ང་ཟེར་ཡ་འདི། ད་དགེ་བཤེས་བློ་བཟང་ཟླ་བའི་གི་ལུས་དང་སེམས་ལ་བརྟེན་ནས་བཏགས་པ་ཅིག་རེད་བ། ཡིན་ནའི་ཁྱེད་རང་ཚོ་གི་མིག་གིས་མཐོང་ཡོང་དུས་ནས་བསམ་བློ་ལ་འཁོར་ཡོང་དུས་ནས་ཁྱེད་རང་ཚོ་གིས་ཨ་ནི་བཞུགས་ཁྲི་འདི་གི་སྒང་ལ་ཨ་ནི་དགེ་བཤེས་བློ་བཟང་ཟླ་བ་འདུག་པས་ཟེར་དུས་ཁྱེད་ཚོ་ག་རེ་འཁོར་གི་འདུག་འདུག་ཟེར་དུས་འཁོར་གི་འདུག་བ། བྱས་ཙང་ཁྱེད་རང་ཚོ་གིས་དགེ་བཤེས་བློ་བཟང་ཟླ་བ་ཟེར་དུས་ངོས་འཛིན་འདི་ག་པར་བྱེད་ཀྱི་འདུག་ལྟ་དང་། ངེད་ཀྱི་ལུས་འདི་དང་ང་གཉིས་གཅིག་ཏུ་འདྲེས་ནས། དགེ་བཤེས་བློ་བཟང་ཟླ་བ་ཟེར་ན་ཡིན་འདྲ། དགེ་བཤེས་བློ་བཟང་ཟླ་བའི་གཟུགས་པོ་ཟེར་ན་ཡིན་འདྲ། ཚང་མ་འོ་མ་དང་ཆུ་འདྲེས་འདྲེས་བཏང་བ་ནང་བཞིན་བྱས་ནས། དགེ་བཤེས་བློ་བཟང་ཟླ་བ་དང་དགེ་བཤེས་བློ་བཟང་ཟླ་བའི་གཟུགས་ཕུང་གཉིས་འདྲེས་ནས་རྡོག་རྡོག་འདྲ་བོ་ཅིག་བློ་ལ་ཤར་གྱི་མི་འདུག་ཨེ། འདུག་བ། བྱས་ཙང་ང་ཁྱེད་རང་ཚོ་ལ་སྐད་ཆ་དྲིས་པ་ཡིན་ན། དགེ་བཤེས་བློ་བཟང་ཟླ་བ་ག་པར་འདུག་ལབ་ན། ལམ་སང་དགེ་བཤེས་བློ་བཟང་ཟླ་བའི་གི། དགེ་བཤེས་བློ་བཟང་ཟླ་བ་དང་དགེ་བཤེས་བློ་བཟང་ཟླ་བའི་གཟུགས་པོ་ཕུང་པོ་དེ་ཚོ་སྤྲད་ནས་ཕ་གིར་འདུག་ཟེར་མཛུབ་བཙུགས་ཀྱི་རེད་བ། མཛུབ་བཙུགས་ཀྱི་རེད་བ། མཛུབ་བཙུགས་ཀྱི་འདུག་བ། འོ་དེ་ག་རེ་བྱས་ནས་མཛུབ་བཙུགས་ཀྱི་རེད་ལབ་ན། བློ་ལ་དགེ་བཤེས་བློ་བཟང་ཟླ་བ་བདེན་པར་གྲུབ་པ་འཛིན་ཡོད་རེད་ད། བདེན་པར་གྲུབ་པ་འཛིན་ཡིན་ཙང་ཕ་གི་འདི་ལབ་ནས་ཁོ་རང་ལུས་སེམས་ཚོགས་པའི་སྒང་ལ་མཛུབ་གུ་བཙུགས་རེད། ཧ་གོ་སོང་བ། ད་ཕ་གི་འདི་ལབ་པའི་ཁ་ཐུག་ལ་ངས་ཁྱེད་རང་ཚོ་ཡང་བསྐྱར་དྲན། ཨ་ཡ་ཁྱེད་རང་མཛུབ་གུ་བཙུགས་འདུག་ཚུར་ཤོག་དང་མཛུབ་གུ་ག་པར་བཙུགས་ག་སྐད་བཏང་ན། ཁྱེད་རང་ཚོ་ངའི་གཟུགས་པོ་ལ་ཡ་མཛུབ་གུ་བཙུགས་ཀྱི་རེད་བ། འདི་ངའི་མ་རེད། ངའི་གཟུགས་པོ་རེད་ལབ་ན་ཁྱེད་ཚོ་ལམ་སང་དོགས་པ་ཟ་གི་རེད། ད་ཡ་གཟུགས་པོ་ཚང་མ་འདི་མ་རེད་འདི་མ་རེད་འདི་མ་རེད་ལབ་ན་ད་སེམས་འདི་རེད་ནི་ལབ་ཐུབ་ཀྱི་མ་རེད་བ། བྱས་ཙང་ཀ་མཛུབ་གུ་བཙུགས་ས་ཚང་མ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ལ་ག་འདྲས་ཤར་བ་ནང་བཞིན་འདི་རེད་འདི་རེད་བཙུགས་ཀྱི་ཡོད་རེད། ཡིན་ན་ཡང་ཕ་གི་དོན་གྱི་ངོས་ནས་ཕ་ནས་ཚུར་ཡོད་མ་རེད། རེད་སོང་ཨ། འོ་ད་དེ་འདྲ་ཡིན་ཙང་། བདག་འཛིན་ལབ་ཡས་ཀྱི་བློ་དེ་གི་འཛིན་སྟངས་ཀྱི་ཡུལ་དུ་གྱུར་པའི་བདག་དེ། བློ་ལ་ཤར་སྟངས་ག་འདྲས་ཅིག་ཤར་གྱི་འདུག་ཤར་བ་ནང་བཞིན་བློ་ཡི་འཛིན་སྟངས་ག་འདྲས་འཛིན་གྱི་འདུག་བསམ་བློ་བཏང་ན་འདུག་སེ་ཧ་གོ་དགོས་ཡ་རེད། རེད་སོང་ཨ། འོ་ད་དོན་དག་མདོར་བསྡུས་ན། བླ་མ་སྤྱན་རས་གཟིགས་ཀྱི་གསུང་ཡ་དེ་གོ་བདེ་ཤོས་རེད། གང་ལྟར་བདག་འཛིན་བདག་འཛིན་ཟེར་དེ་གཞན་དག་ག་ཡོད་མ་རེད། ཆོས་ཅན་ཤེས་བྱ་ག་འདྲ་ཅིག་ཡིན་ན་ཡང་བློ་ལ་སྣང་ཡོང་དུས་ནས་ཕ་གི་ནས་ཚུར་ཡོད་པ་འདྲ་བ་ཅིག་བློ་ལ་སྣང་གི་འདུག་བ། སྣང་བའི་རྗེས་ལ་སེམས་ཀྱི་ཐོག་ནས་ཕ་གི་རང་རེད། བསྟན་འཛིན་སུ་རེད། ཕ་གི་དེ་རེད། སྨྱུ་གུ་ག་རེ་རེད། འདི་རེད། ཅི་ཅི་ག་རེ་འདི་རེད་ཟེར་ནས་མཛུབ་གུ་བཙུགས་ས་ཡོད་པ་འདྲ་བ་ཅིག་འཛིན་གྱི་འདུག་བ། འོ་ད་ག་རང་ལ་བདག་འཛིན་ཟེར་གྱི་ཡོད་རེད། རེད་སོང་བས། ཚིག་དེ་དོ་སྣང་སྤྲད་དང་། མཛུབ་གུ་བཙུགས་ས་ཡོད་པ་འདྲ་པོ། ཧ་སོང་ཨ། བདག་འཛིན་ཞེས་པའི་དོན་དེ་ག་རེ་རེད་ལབ་ན། ཆོས་ཅན་དེ་དང་དེ་གང་རེད་ཟེར་དུས་ཆོས་ཅན་དེ་དང་དེ་ཁོ་རང་གི་ གང་ལྟར་གདགས་གཞི་ཟེར་ནའི་འདྲ། ཡན་ལག་ཟེར་ནའི་འདྲ། དེའི་སྒང་ནས་མཛུབ་མོ་འཛུགས་ས་ཡོད་པ་འདྲ་པོ་ཅིག་གི་འཛིན་པ་དེ་ལ་བདག་འཛིན། འགྲིག་སོང་བ། འོ་ཡ། འོ་ད་འདུག་སེ་བྱས། ཞེས་གསུངས་པ་ལྟར་རོ། དེ་བར་དུ་བཞག་ད་ཨ་ལི་ཉེར་མར་འགྲོ་ཨ། ད་གཉིས་པ་དེ་ནས་རྟེན་འབྱུང་གི་རིགས་པ་དངོས་ལ་བསམ་དགོས་པ། དེ་ཡང་གོང་གི་མདོ་དོན་གྱི་ལུང་དང་བསྟན་བཅོས་ལས། དེ་ཡང་ཀུན་ཏུ་མེད་པ་དང་། རང་བཞིན་གྱིས་ནི་ཡོད་པའི་མིན། ལྟོས་མེད་ནམ་མཁའི་མེ་ཏོག་བཞིན། དེ་རྣམས་མ་བརྟེན་ཡོད་མ་ཡིན། ངོ་བོས་གྲུབ་ན་དེ་གྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པ་ཡང་། དེ་ཕྱིར་བརྟེན་ནས་འབྱུང་བ་ལས། མ་གཏོགས་ཆོས་འགའ་ཡོད་མིན་པས། རང་བཞིན་གྱིས་ནི་སྟོང་པ་ལས། མ་གཏོགས་ཆོས་འགའ་མེད་པར་གསུངས། ཞེས་པས་བསྟན་པ་ལྟར། ད་མདོར་བསྡུས་ན། རིགས་པ་མར་བཀོད་ཡོང་དུས་བདག་ཆོས་ཅན། ངོ་བོ་ཉིད་ཀྱིས་སམ་རང་བཞིན་གྱིས་མེད་དེ། ད་སམ་ཟེར་དེ་བསྡུས་པའི་ཚིག་རེད་བ། བདག་ཆོས་ཅན། ངོ་བོ་ཉིད་ཀྱིས་མེད་དེ། ཡང་ན་རང་བཞིན་གྱིས་མེད་དེ། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པའི་ཕྱིར། ད་ཚིག་བསྡུས་བརྒྱབ་ན་རྟེན་འབྱུང་ཡིན་པའི་ཕྱིར་ཞེས། དཔེར་ན་གཟུགས་མཐོང་གློག་བརྙན་བཞིན། ཞེས་པ་ལ་བསམས་ཏེ་མཐའ་གཉིས་འགོག་པ་ཡིན། ད་ད་གིན་ངས་ཁ་ནས་མར་མཛུབ་མོ་གསུམ་བཙུགས་ནས་འགྲེལ་བཤད་བརྒྱབ་ཚར་རེད། ད་ཡིག་ཐོག་ནས་ཞུས་ན་དེ་ཡང་། ཕྱོགས་ཆོས་སྐབས་རྟེན་འབྱུང་གསུམ་སྟེ། རྒྱུ་འབྲས་རྟེན་འབྱུང་། ཆ་ཤས་རྟེན་འབྱུང་། གསུམ་པ་རྟོག་པས་བཏགས་པའི་རྟེན་འབྱུང་གསུམ་ལེགས་པར་བསམས་ཏེ། གཏན་ཚིགས་ངེས་པས་ནི་ཟེར་དུས་རྒྱུ་མཚན། གཏན་ཚིགས་ཟེར་དུས་རྒྱུ་མཚན། རྒྱུ་མཚན་ཡང་ད་ག་རེ་བཀོད་རེད། རྟེན་འབྱུང་ཡིན་པའི་ཕྱིར་ལབ་རེད་བ། བྱས་ཙང་རྟེན་འབྱུང་ཡིན་པ་དེ་ཤེས་ཡོང་དུས། རྟེན་འབྱུང་ངེས་པས་ནི། གཏན་ཚིགས་ངེས་པས་ནི། ཆད་མཐའ་ལས་བྲལ་ཟེར། ད་ཆད་མཐའ་དེ་ག་རེ་མེད་རེད་ཟེར། རྩ་བ་ནས་མེད་པ་དེ་རེད་བ། མེད་པ་ལས་བྲལ། སྤེན་ཚིག་གི་རྟགས་གཅིག་གྱོན། རྗེས་ཁྱབ་སྐབས། རྟེན་འབྱུང་ཡིན་ན་རང་བཞིན་གྱིས་མ་གྲུབ་དགོས་པ། བྱས་ཙང་རྗེས་ཁྱབ་ཟེར་ཡ་དེ་སྐད་ཆ་གོ་བདེ་པོ་བཤད་ན་རྗེས་ཁྱབ་ཟེར་དུས་ཆོས་ཚིག་རེད་བ། ནང་པའི་གི་གཞུང་ཆེན་མོའི་གི་ཚིག་རེད་བ། དོན་དག་དེ་སྐབས་འདིར་བདག་ཆོས་ཅན་རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་དུ། རྟེན་འབྱུང་ཡིན་ན་རང་བཞིན་གྱིས་མེད་དགོས་པ་བསམ་བློ་བཏང་ཡ་དེ་རྗེས་ཁྱབ། རྟེན་འབྱུང་ཡིན་ན་རང་བཞིན་གྱིས་མ་གྲུབ་དགོས་པ་དང་། ལྡོག་ཁྱབ་ཟེར་དེ་གཞུང་གི་ཚིག་རེད། དཔེ་ཆ་ཚིག་རེད། ཡིན་ན་ཡང་དོན་དག་དེ་མར་འགྲོ་དུས། སྟོང་ཉིད་70་པར། དངོས་རྣམས་རང་བཞིན་གྱིས་ཡོད་ན། སྟོང་ཉིད་མཐོང་བས་ཅི་ཞིག་བྱ། རྟོག་པས་མཐོང་བས་འཆིང་བ་སྟེ། ཞེས་གསུངས། འདིའི་རྟོག་པ་དེ་ཕྱིན་ཅི་ལོག་གི་རྟོག་པ་བདེན་འཛིན་ཡིན། དེ་བས་ན། ཆོས་ཀུན་རང་བཞིན་གྱིས་མེད་པའི་སྟོང་པ་ཡིན་པ་ལ། དེ་ལས་ལྡོག་སྟེ། ད་རྡོག་རྡོག་འདི་རེད་དེ། གལ་ཏེ། བདག་སོགས་རང་བཞིན་གྱིས་གྲུབ་ན་རྟེན་འབྱུང་མ་ཡིན་དགོས་པ། སྤེན་ཚིག་གི་རྟགས་བཀོད་དང་ཨང་ཀི་གཉིས་བྲིས། ད་ལྡོག་ཁྱབ་ལྡོག་ཁྱབ་ཟེར་དེ་ག་རེ་རེད། རང་བཞིན་གྱིས་ཡོད་ན་རྟེན་འབྱུང་མ་ཡིན་དགོས་པ་དེ་ལྡོག་ཁྱབ་རེད་སོང་ཨ། དགོས་པའི་ཚུལ་ལེགས་པར་བསམས་ཏེ། དམ་བཅས་པའི་དོན་གང་ཟག་རང་བཞིན་གྱིས་མེད་པ་ངེས་པས་ནི་རྟག་མཐའ་དང་བྲལ་ཏེ་མཐའ་གཉིས་སྤངས་པའི་དབུ་མ། རྟེན་འབྱུང་གི་དེ་ཁོ་ན་ཉིད་ངེས་པ་ཡིན། དེ་བས་ན་འདིར་རྟེན་འབྱུང་མི་བསླུ་བའི་མེད་མཐའ་དང་ཟེར་དང་སྒྲ་བསྡུས་པ་རེད། མེད་མཐའ་སེལ། རྟེན་འབྱུང་མི་བསླུ་བའི་ལབ་འདུག་བ། རྟགས་རྟེན་འབྱུང་མི་བསླུ་བ་དེ་ཤེས་ཡོང་དུས་རྩ་བ་ནས་མེད་ཟེར་དེ་བཀག་ཐུབ་ཀྱི་ཡོད་ཙང་མེད་མཐའ་སེལ་བྱས། བདེན་འཛིན་གྱི་དམིགས་གཏད་ཞིག་པས་ད། བདག་ཆོས་ཅན། རང་བཞིན་གྱིས་མེད་ཟེར་དུས། རང་བཞིན་གྱིས་ཡོད་པ་བཀག་ཡོང་དུས་རང་བཞིན་གྱིས་ཡོད་པར་འཛིན་པའི་འཛིན་པའི་གི་དམིགས་གཏད་རང་བཞིན་གྱིས་ཡོད་པ་བཀག་རེད་བ། དེ་ཡིན་དུས་བདེན་འཛིན་གྱི་དམིགས་གཏད་ཞིག་པས་ཡོད་མཐའ་སེལ་བར་གསུངས་པ་ཡིན་ནོ། སྤེན་ཚིག་རྟགས་སྐྱོན་ཨ། ད་ད་ལྟ་འདི་ག་རེ་ཟེར་དགོས་རེད། སྟོང་པ་ཉིད་བསམ་བློ་བཏང་པའི་སྐབས་ལ་གོ་རིམ་འདི་འདྲ་འདི་འདྲ་འདི་འདྲ་བྱས་ནས་བཏང་དགོས་རེད་ཟེར་ནས་ངོ་སྤྲོད་འདི་བྱས།